ལྷ་དང་ལྷ་མིན་མི་དང་མི་མ་ཡིན་དབང་པོ་དང་། རྒྱལ་ཆེན་སྣ་ཚོགས་ཆར་གྱི་ཤུགས་ལ་སྤྱོད་པ་བྱེད་པ་རྣམས། སངས་རྒྱས་སུ་མ་ཐོབ་ཉིད་ཤེས་ཤིང་། འགྲོ་བའི་རྒྱུད་ཡོད་གྱུར་པ་དེ་དག་ཤེས་ཀྱིས་རྣམ་པའི་ཆོས་ཉིད་ཤེས་ན་དེ། དེ་ཡི་ཚེ་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ། བདེ་གཤེགས་སྙིང་པོ་འདི་ནི་མཆོག་ཏུ་བདེ་ཞིང་ཀུན་ནས་བདེ་བའི་ལྷག་པའི་སྙིང་རྗེ་ཆེ་ན་ཅུང་ཟད་ཡོང་མེད་པའི་དབང་པོ་འདི་ན་ཡང་ཁོ་ཐུབ་ན་ཐུབ་པའི་གསུང་ཉིད། སྟོན་པའི་ཞིང་ནི་བརྗོད་པའི་ཕྱི་མའི་ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་འདྲེན་ཞིང་། འབྱུང་གནས་སེམས་ལ་འཇུག་བྱེད་གང་ཞིག་འདི་ནི་རུས་ཆེན་ཀུན་གྱི་རྣ་བའི་བདུད་རྩི་དང་། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པ་དེ་འདྲའི་ཡང་དག་ཟབ་པ། རྒྱུད་སྡེ་རྣམས་ཀྱི་སངས་རྒྱས་གསུང་ལ་སྤྱི་བོས་བླངས་ཏེ་རབ་ཏུ་མཉན་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ལགས་སོ། དེ་ནི་མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཐུགས་རྗེ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེ་བའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ནས་དེ་ཡང་དེ་ནས། མ་མགོན་འཕགས་པ་ཀླུ་སྒྲུབ་ཀྱི་གསུང་ལས་དེ་ནས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཆགས་པ་བགྱིས་པ་དེ་ཡིས་ཀྱང་གསུངས། དེས་ཀྱང་གང་ཞིག་དེ་ནས་མི་རིགས་བསྟེན་ནས་དེ་ནས་མི་དགེ་ལས་ཨ་ནི་བགྱིས་པ་ཕྱིན་པར་རློམ་པ་ལ་སོང་བ་ཡིན་ནས་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་རེས་དེ་ནི་ཐུགས་དང་དེ་ནི་མི་ལུས་རྣམ་པར་དག་པ་ཞིག་ཐོབ་པ་རེད་དེ། འོ་ད་ལུས་རྟེན་རྣམ་པར་དག་པ་ཐོབ་པ་དེ་ང་རང་ཚོས་ཡག་པོ་ཞིག་ངོ་མ་འཕྲོད་པ་བྱས་ནས། འོ་ད་ལུས་རྟེན་འདི་འཕྲོ་བརླག་རུ་ཕྱིན་ནས་འགྲོ་གི་ཡོད། འདི་དེ་ནི་བེད་སྤྱོད་ཡག་པོ་ཞིག་བཏང་མ་ཤེས་པ་བྱས། འོ་ད་དེ་ནི་དལ་འབྱོར་ལ་སྙིང་པོ་ལེན་མ་ཐུབ་པ་བྱས་ནས་ད་འཕྲོ་བརླག་ཏུ་ཕྱིན་ནས་དེ་འདྲའི་གཅིག་གི་ཐོག་ནས་ད་མི་ཚེ་རྫོགས་འགྲོ་ཡ། ཨ་ནི་ད་ལྟ་དཔེ་གསུངས་པ་ནང་ལྟར་བྱས་ནས། གང་ཞིག་གསེར་སྣོད་རིན་ཆེན་སྤྲས་པ་ཡིས། ངན་སྐྱུགས་ཆགས་པ་བགྱིས་པ་དེ་ཡིས་ཀྱང་གསུངས། དཔེར་ན་རིན་པོ་ཆེ་ནི་ད་གསེར་ར་དེ་འདྲའི་གི་སྣོད་ཅིག་རིན་པོ་ཆེ་རིན་ཐང་དང་བྲལ་བའི་ཨ་ནི་ཕྲ་རྒྱན་ཕུན་སུམ་ཚོགས་པ་ཡོད་དེ་འདྲའི་གི་རིན་ཐང་དང་བྲལ་བའི་དེ་ནི་སྣོད་དེ་ལ་ཡང་ཨ་ནི་བེད་སྤྱོད་བཏང་མ་ཤེས་པ་བྱས་ནས་ཕུལ་བས། དེ་ནས་ངན་སྐྱུགས་ཟེར་བ་སྐྱུག་པ་རུ་བ་བཙོག་པ་རུ་བ་དེ་འདྲ་ཕྱི་སྲིད་དང་བཙོག་པ་རུ་བ་དེ་འདྲ་ཕོ་གསར་གྱི་ད་བེད་སྤྱོད་རུ་བ་བཏང་བསྡད་བསྡད་ན་དེ་ལ་ཨ་ནི་མི་ཚང་མ་རུ་བ་ཨ་ནི་བླུན་པོ་བརྩི་གི་རེད་བ་ཟེར། རང་ལྐུགས་པ་རེད་བ་ཟེར། ད་ག་ཡིན་མ་ཤེས་པའི་རྗེས་ནས་སྣོད་ཆས་བཟང་པོ་དེ་འདྲས་ཤིག་པའི་གསེར་དང་དངུལ་ལས་གྲུབ་པའི་ད་ག་ནང་བཞིན་གྱི་རིན་པོ་ཆེ་ནི་དེ་ནི་རྒྱན་ལ་སོགས་པ་དེ་འདྲས་ཡོད་དེ་བས་ཀྱི་རྩ་ཆེན་པོ་དེ་གི་བེད་སྤྱོད་བཏང་མ་ཤེས་པའི་ཆེད་དུ་ཨ་ནི་བཙོག་ཕྱི་ས་དང་གད་སྙིགས་ཕྱི་ས་དང་གད་སྙིགས་ཕོ་གསར་རུ་བ་དེ་འདྲས་བྱས་དེ་ན་བླུན་པོ་བརྩི་གི་ཡོད་རེད། དེས་ཀྱང་ཨ་ནི་ང་རང་ཚོ་ད་རེས་ལུས་རྟེན་རྣམ་པར་དག་པ་ཞིག་ཐོབ་པ་དེ་ཨ་ནི་ལུས་རྟེན་དེ་འཕྲོ་བརླག་ཕྱིན་ནས། ལུས་རྟེན་འདི་ཡི་དོན་དུ་དེ་ནི་ང་རང་ཚོ་ལས་ངན་མི་དགེ་བའི་ལས། དགེ་བའི་ལས་བསགས་པ་ཕར་ཚུར་བཞག་ནས་ནི་མི་དགེ་བའི་ལས་རྐྱང་རྐྱང་བསགས་བྱས་ནས་རང་རྒྱལ་གཞན་ཕམ་དེ་འདྲའི་གི་ཐོག་ནས་ཕྲག་དོག་ང་རྒྱལ་འགྲན་སེམས་དེ་འདྲའི་རྐྱང་རྐྱང་གཅིག་གི་ཐོག་ནས་ནི་ལུས་རྟེན་འདི་འཕྲོ་བརླག་འགྲོ་བ་རེད། དེ་ཡང་ནི་ཧ་ཅང་གི་བླུན་པོ་རེད། ཆེས་རབ་བླུན་པ་ལ་ཟེར། ཆེས་དེ་ནི་བླུན་པོ། ཧ་ཅང་གི་དེ་ནི་ཕམ་པོ་རེད་གསུངས་པ་ཡིན། དེ་འདྲ་ཡིན་ཙང་ད་ད་རིང་དངོས་གནས་དྲང་གནས་ཀྱི་བྱང་ཆུབ་དེ་ནི་ཆོས་ཉམས་ལེན་བྱས་ནས། ད་སོ་སོའི་ལུས་རྟེན་དེ་ལུས་རྟེན་རྩ་ཆེན་པོ་ཡིན་པ་ངོ་འཕྲོད་པ། རྩ་ཆེན་པོ་ཡིན་པའི་རྒྱུ་མཚན་དེ་ནི་དལ་འབྱོར་དེ་ནི་རྙེད་དཀའ་བ་དང་དོན་ཆེ་བ་དེ་ཚོ་བསམ་བློ་བཏང་ཡོང་དུས་གང་ནི་དེ་ད་རེས་ཨ་ནི་ཐུབ་པ་དེ་ཞེ་དྲག་གི་བི་ད་སྐལ་བ་བཟང་པོ་དང་དེ་ནི་མཆོག་ཏུ་གྱུར་པ་ཞིག་རེད་བསམ་པ་དེ་ནི་ངོ་འཕྲོད་པ། ངོ་འཕྲོད་པའི་སྟེང་ནས་ད་ལུས་རྟེན་འདི་ཨ་ནི། ཚེ་འདི་ལ་ང་རང་ཚོས་ད་ལུས་རྟེན་འདི་ཐོག་ནས་འོ་ད་སྐྱེ་བ་ཕྱི་མ་ཕན་ཆད་ཀྱི་དོན་དག་སྒྲུབ་ཡ་ཆ་ཚང་ཡོད་དེ་ཅིག་ཡིན་དུས་དེ་ཡང་ནི་ངོ་འཕྲོད་པའི་ཐོག་ནས་ད་ལུས་རྟེན་འདི་བེད་སྤྱོད་ཡག་པོ་ཅིག་གི་ཐོག་ནས་བཏང་དགོས་ཡ། དེ་མ་བྱུང་བ་ཡིན་ན་ལུས་རྟེན་འདི་ནི་ག་དུས་འཇིག་འགྲོ་བ་གོ་གི་མ་རེད། ནམ་མཁའི་གློག་དང་འདྲ་བ་ཞིག་ནི་ག་ ཁ་སང་ཞུས་པ་ནང་བཞིན་སྐད་ཅིག་སྐད་ཅིག་ལ་འཇིག་འགྲོ་ཡ་དེ་འདྲ་ཅིག་ཡིན་པ་ཡིན་ཙང་། ད་ཆ་ཡིན་ང་རང་ཚོས་ད་གོ་སྐབས་ཡོད་པ་འདི་གོ་སྐབས་སོ་སོས་བདག་པོ་རྒྱག་བྱས། དུས་ཚོད་སོ་སོས་དམ་འཛིན་བྱེད། གོ་སྐབས་སོ་སོས་དམ་འཛིན་བྱེད་པ་མ་གཏོགས་དུས་ཚོད་ཀྱིས་རང་ཉིད་ཚུར་འཚོལ་ཡོང་ཡ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་པ་ཙང་ད་དེ་འདྲ་ངོ་འཕྲོད་པའི་ཐོག་ནས་ད་ལུས་རྟེན་འདི་ཡི་དོན་དུ་ད་དལ་འབྱོར་གྱི་དེ་ནས་ད་ག་རེ་ཟེར་དགོས་རེད། དལ་འབྱོར་དོན་ཆེན། རྙེད་དཀའ་བ་དང་དེ་ནས་དོན་ཆེ་བ་དེ་ཚོ་བསམ་བློ་ཡག་པོ་ཅིག་འཁོར་བའི་ཐོག་ནས་དམ་པའི་ཆོས་རྣམ་པར་དག་པ་ཅིག་སྒྲུབ་དགོས་ཀྱི་འདུག་བསམ་པ་ཞིག་ད་དམ་པའི་ཆོས་རྣམ་པར་དག་པ་ཅིག་བསྒྲུབས་ནས་རང་དང་གཞན་ཚང་མ་ལོག་གི་དེ་ནས་དོན་དག་ཡོངས་སུ་འགྲུབ་པ་དེ་ཨ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སྒྲུབ་ཡ། འོ་དེ་ད་ལྟ་ཉིད་ནས་ང་རང་ཚོས་ཡ་ཆོས་ཉམས་ལེན་རིམ་པ་བྱས་ནས་ད་སྐས་ཀྱི་རིམ་པ་ནང་ལྟར་བྱས་ནས་ལམ་གྱི་རིམ་པ་དེ་ཡ་ཉམས་ལེན་རིམ་པས་བྱས་ནས་དགོས་རེད་མ་གཏོགས། ཐོག་མ་ཉིད་ནས་ལམ་སང་བར་ནས་ནི་ལམ་མཐོན་པོ་ཅིག་ལ་སླེབས་དགོས་ཡ་སོགས་ཧ་ཅང་ཁག་པོ་ཡིན། དེ་འདྲ་ཡིན་པ་ཡིན་ཙང་། ལམ་གྱི་རྐང་གྲངས་མ་ནོར་བ་དང་ལམ་གྱི་རིམ་པ་དེ་ཚོ་མ་འཁྱུག་པ་བྱས་ནས་སྦྱང་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ། དེ་འདྲ་ཡིན་པ་ཡིན་ཙང་ནི་བྱང་ཆུབ་ལམ་གྱི་རིམ་པ་ཟེར་བྱས་ནས་ད། དེ་ལ་དེ་ནི་བས་ད་རིང་གི་སྐབས་སུ་བབས་པའི་བྱང་ཆུབ་ལམ་གྱི་རིམ་པ་དེ་ཉམས་ལེན་བྱས་ནས་འདི་ལ་དེ་ནི་ས་བཅད་ཡང་དུ་བྱས་པ་ཡིན་ན། འོ་ད་དེ་ནི་བས་ད་ང་ཚོ་དངོས་གཞི་ཉམས་ལེན་བྱེད་ཀྱི་ཡིན་ཙང་འདི་ལ་དེ་ནི། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ་ཟེར་ནས་ད་འདི་ལ་ཁོ་རང་གི་ས་བཅད་ནང་འདི་འདྲ་ཞིག་ཡོད་རེད། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་བསྟེན་ནས་བློ་ཇི་ལྟར་སྦྱང་བའི་རིམ་པ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དེ་ལ་ཨ་ནི་ཐུན་གྱི་ངོ་བོ་ལ་ཇི་ལྟར་བྱ་བ་དང་ཐུན་མཚམས་སུ་ཇི་ལྟར་བྱ་བ། ཐུན་གྱི་ངོ་བོ་དེ་ལ་དེ་ནི་སྦྱོར་བའི་སྒོ་ནས་དེ་ནི་ཉམས་སུ་བླང་ཚུལ་དང་དངོས་གཞི་ཇི་ལྟར་བྱ་བ་མཇུག་ཏུ་ཇི་ལྟར་བྱ་བའི་རིམ་པ་ཡོད་པའི་ནང་ནས་སྦྱོར་བ་ཟེར་དེ་ནི་ད་སྦྱོར་བའི་ཆོས་དྲུག་འོ་ཟེར་དེ་ནི་ད་ཁ་སང་ང་ཚོས་ཞུ་བསྡད་ཡག་གི་སྦྱོར་བའི་ཆོས་དྲུག་སྦྱོར་བའི་ཆོས་དྲུག་དེ་དེ་ནི། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་བཀྲམ་པ་དང་མཆོད་པ་གཡོ་མེད་པར་མཛད་པ་བཀོད་པ་མཛེས་པར་བྱས་པ་སྟན་བདེ་བ་ལ་བཀོད་ནས་དེ་ནི་དགེ་སེམས་ཁྱད་པར་ཅན་གྱི་ངང་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞིའི་རྒྱུད་དུ་འདྲེས་ངེས་སུ་བྱ་བ་ཟེར། འོ་ད་དེ་ཡིན་གཅིག་གི་དེ་ནི་སྦྱོར་བའི་ཆོས་དྲུག་གི་ནང་ནས་ད་ཁ་སང་ཞུས་པའི་རིམ་པ་དེ་གསུངས་པ་བྱས་ནས། ད་དེ་རིང་དེ་ནི་འོ་ད་སྐབས་སུ་བབས་པའི་ཁ་སང་གི་དེ་ནི་བས་ཞུ་ས་གི་མཚམས་དེ་ཉིད་མ་དེ་ནི་གཟིགས་པ་རེ་ཞུ་བ་བྱས། འོ་དེ་ནས་དེ་ནི། འོ་དེ་ཡང་ཐོག་མ་དེ་ནས་ནི་བསྟན་པའི་འཇུག་སྒོ། ད་ཁ་སང་གི་མཚམས་འདི་ནས་ཡིན་པ། ད་ཀུན་སློང་བཅོས་པ་དེ་ཤིན་ཏུ་གལ་ཆེ་བས་དེ་ལ་ནན་ཏན་ཆེན་པོ་བྱེད་དགོས་པར་གསུངས་སོ་ཟེར་ཏེ་འདི་ཡིན་གྱི། ད་དེ་ནས་དེ་ཡང་ཐོག་མར་བསྟན་པའི་འཇུག་སྒོ། འོ་ད་དེ་ནས་གཅིག་པུར་གྱུར་པ་ནས། བསྟན་པའི་འཇུག་སྒོ་གཅིག་པུར་གྱུར་པ་ནས། བླ་མ་དང་དཀོན་མཆོག་ལ་སྐྱབས་སུ་འགྲོ་ཞིང་སེམས་བསྐྱེད་པ་གང་ཆེ་ག་རེ་གལ་ཆེ་བས་ན་སྐྱབས་ཡུལ་གསལ་བཏབ་ནས་བླ་མ་དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་གཏིང་ནས་སྐྱབས་སུ་འགྲོ་བར་བྱའོ་སྙམ་པ་སོགས་ཀུན་སློང་དེ་ནས་རྒྱུད་ཁུར་ལེགས་པར་བཅོས་ན། ཀུན་སློང་ཙམ་ལ་ཡང་དེ་ནས་ལམ་གྱི་དེ་ནས་ལམ་རིམ་གྱི་དོན་ཚང་བ་ཡིན་ཞེས་མཁས་གྲུབ་དམ་པ་རྣམས་ཀྱིས་གསུངས་སོ། འོ་ད་ཀུན་སློང་དེ་ནས་འོ་དེ་ནས་སྐྱེས་བུ་ཆུང་འབྲིང་གི་ལམ་དང་འབྲེལ་བའི་སྒོ་ནས་ཨ་ནི་ཀུན་སློང་བཅོས་བྱས་བྱུང་བ་ཡིན་ན། ཨ་ནི་དེ་ནང་ལ་ཀུན་སློང་བཅོས་པ་ཙམ་ལ་ཡང་ནི་ལམ་རིམ་གྱི་དེ་ད་རིམ་པ་འདྲ་པོ་ཆ་ཚང་ཅིག་དེ་ནི་ཚང་འགྲོ་བ་འོ་དེ་འདྲ་ཡིན་པ། ད་དེ་ལ་དེ་ནས་སྐྱབས་ཡུལ་གསལ་འདེབས་པ་ནས་ད་ང་རང་ཚོ་སྐྱབས་སུ་འགྲོ་བ་ནི། བསྟན་པ་ལ་འཇུག་པའི་སྒོ་དང་པོ་སྐྱབས་འགྲོ་སྦྱང་བ་ཟེར་ཏེ། ཐོག་མར་འདི་ལ་ད་གཞི་རྟེན་འདྲ་བོ་དེ་སྐྱབས་འགྲོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་སྐྱབས་འགྲོ་བྱེད་ཡོང་དུས་ཨ་ནི་སྐྱབས་ཡུལ་ངོས་བཟུང་བ་ཡོད་པའི་མཚན་འོ་དེ་འདྲ་ཡོད་པ། དེ་འདྲ་ཡིན་ཙང་སྐྱབས་ཡུལ་ག་རེ་རེད་ཟེར་ན་སྐྱབས་ཡུལ་གསལ་འདེབས་པ་ནི། ཨ་ནི་འདུག་སེ་བྱས་ནས་ཉམས་ལེན་བྱེད་ཡོང་དུས་ཨ་ནི་སྐྱབས་འགྲོ་བྱེད་པ་རེད། སྐྱབས་འགྲོ་བྱེད་པ་ལ་སྐྱབས་ཡུལ་གསལ་བཏབ་ནས་གསལ་བཏབ་ཟེར་དུས་ད་སོ་སོ་གོམས་ནས་སེམས་ལ་ཡ་སྐྱབས་སུ་འགྲོ་སའི་ཡུལ་དེ་ཨ་ནི་དྲན་པར་བྱས་ནས་སྨོན་ལམ་སྐྱོང་དགོས་ཡ། དེ་ལ་དེ་ནི་རང་གི་སྨིན་མཚམས་ཀྱི་ཐད་དྲང་མདུན་གྱི་ནམ་མཁར་སེང་ཁྲི་ཧ་ཅང་དེ་ནས་ཡངས་ཤིང་རྒྱ་ཆེ་བ་པདྨས་ཁེབས་པ་ཞིག་གསལ་ཏེ། དེའི་སྟེང་དུ་དབུས་དང་གཡས་གཡོན་རྒྱབ་མདུན་ལ་ཁྲི་ཆུང་ལྔ་གསལ་ཏེ། ཁྲི་ཆུང་ཐམས་ཅད་པད་ཉི་དེ་ནས་པདྨ་ཉི་ཟླ་རེ་དང་པད་ཉི་ཟླ་གདན་གསུམ་རེ་ཡོད་པ་བྱས། ད་ང་རང་ཚོ་བླ་མ་གདན་ལྔ་ཟེར་གྱི་འདུག་པ། ད་བླ་མ་གདན་ལྔ་ལ་ད་ནི་སྐྱབས་འགྲོ་བྱེད་པའི་ཁ་ཐུག་ལ་ཡང་བླ་མ་གདན་ལྔ་ལ་གསལ་བཏབ་ནས་ཨ་ནི་དེ་ལ་སྐྱབས་སུ་འགྲོ་བ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཐོག་མར་དེ་ནི་རང་གི་སྨིན་མཚམས་ ད་སྨིན་གྱི་མཚམས་ཁ་ཐུག་ཞེ་པོ་དེ་འདྲ་མཐོན་པོ་ཡང་མ་ཡིན་པ་དམའ་པོ་དེ་འདྲ་མ་ཡིན་པ་རང་གི་སྨིན་མཚམས་ཀྱི་ཁ་ཐུག་དེ་ལ་ཡ་ཨ་ནི་མདུན་གྱི་ནམ་མཁའ་དེ་ཕར་བསམ་བློ་བཏང་ནས་དེ་ལ་དེ་ནས་སེང་ཁྲི་ཟེར་ད་སེང་གེ་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་མཐོ་ཞིང་ཡངས་པ་རྒྱ་ཆེ་བ་ཅིག་བསམ་བློ་བཏང་དགོས་ཡོད་པ་རེད། དེ་བསམ་བློ་བཏང་ནས་ཧ་ཅང་རྒྱ་ཆེ་བ་པདྨ་ད་རེད་བ་ད་པདྨའི་མར་སེང་ཁྲི་མར་ཁེབས་བསྡད་པ་ཞིག་དེ་འདྲའི་ཅིག་བསམ། ད་དེའི་སྟེང་དུ་སེང་ཁྲི་སེང་གེ་ཆེན་པོ་ཁྲི་ཡི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་དེའི་སྟེང་དུ་དབུས་དེ་ལ་ཡང་འོ་ད་ནི་དབུས་དང་གཡས་གཡོན་རྒྱབ་མདུན་གསུམ་ལ་ཁྲི་ཆུང་ལྔ་ཞིག་ད་ཁྲི་ཆེན་པོ་གཅིག་བསམ་བློ་བཏང་ནས་ཁྲི་ཆེན་པོ་དེའི་སྒང་ལ་ནི་ཁྲི་ཡང་ཁྲི་དེ་ལས་ཆུང་བའི་ཁྲི་ཆུང་ལྔ། ད་བླ་མ་སྡེ་ལྔ་བཞུགས་ས་ཅིག་ཁྲི་ཆུང་ཐམས་ཅད་པད་ཉི་དེ་ནས་པད་ཉི་ཟླ་གདན་གསུམ་རེ་ཡོད་པ་བྱས། པདྨ་དང་ཟླ་བ་དང་ཉི་མའི་གདན། པདྨ་ཉི་མ་ཟླ་བ་གདན་ཟེར་ལྟ་བུ་དེ་རེད། པདྨའི་གདན་གཅིག་དེའི་སྟེང་ལ་ཉི་མའི་གདན་དེའི་སྟེང་ལ་ཟླ་བའི་གདན་བྱས་ནས་འོ་ད་གདན་གསུམ་གསུམ་ཡོད་པ་བྱས། ཁྲི་ཆུང་ལྔ་ཟེར། ཁྲི་ཆུང་ཆུང་ལྔ། ཁྲི་ཆུང་ཆུང་ལྔ་བྱས་ནས་ད་ཁྲི་ཆུང་དབུས་མའི་སྟེང་དུ་སུ་བཞུགས་པ་རེད་ཟེར་ན་རྩ་བའི་བླ་མ་དང་ངོ་བོ་དབྱེར་མེད་པའི་སྟོན་པ་ཤཱཀྱ་ཐུབ་པ། ད་ལྟ་སྐྱབས་ཡུལ་ང་རང་ཚོ་གསལ་བཏབ་པའི་ཁ་ཐུག་ལ་ཨ་ནི་དབུས་ཀྱི་ཁྲི་དེའི་སྟེང་ལ་ཡ་ཨ་ནི་བདག་ཅག་གི་སྟོན་པ་བཅོམ་ལྡན་འདས། འོ་ད་དེ་ནས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་གསལ་བཏབ་པ་ཡིན། དེ་བཅོམ་ལྡན་འདས་དེ་ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ནི་རྒྱལ་བ་ཤཱཀྱ་ཐུབ་པ་ཡིན་པ་ཞིག་བསམ། ངོ་བོ་དྲིན་ཅན་རྩ་བའི་བླ་མ་ཡིན་པ་རྣམ་པ་རྒྱལ་བ་ཤཱཀྱ་ཐུབ་པ་ཡིན། ད་དེ་ནས་ནི་གཡས་ཀྱི་སྟེང་དུ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་གཡས་ཀྱི་སྟེང་དུ་ཨ་ནི་རྒྱལ་བ་བྱམས་པ་མགོན་པོ་རེད། རྒྱལ་བ་བྱམས་པ་མགོན་པོ། དེའི་སྟེང་དུ་རྗེ་བཙུན་བྱམས་པ་ལ་དེ་ནས་འཕགས་པ་ཐོགས་མེད་ནས་འབྲོམ་སྟོན་པའི་བར་གྱི་དེ་ནས་བླ་མ་ད་བླ་མ་13བྱས་ནས་ཡོད་རེད་བ་དང་། འཕགས་པ་ཐོགས་མེད་ཨ་སོ་རེད། རྗེ་བཙུན་བྱམས་པ་མགོན་པོ་དེ་ལ་དེ་ནས་འཕགས་པ་ཐོགས་མེད་ནས་བྱས་ནས་འབྲོམ་སྟོན་པ་བར་གྱི་བླ་མ་13། བླ་མ་13གྱི་སྐོར་ར་རྒྱག་ནས་ཕ་གིར་ད་འཛིན་གྲྭ་ཚོགས་བསྡད་པ་ཅིག་ཡོད། ཚོགས་སོགས་འདྲ་པོ་ཅིག་འོ་དེ་འདྲས་བྱས་ནས་ཡོད་བསྡད་པ་ཅིག་སོང་། སྡེ་ཚན་གཅིག་ཅིག་བསམ་བློ་དང་། བྱམས་པའི་གཡས་ཟེར་ད་རྒྱལ་བ་བྱམས་པ་མགོན་པོ་གཡས་དེ་ལ། རྒྱལ་བ་བྱམས་པ་མགོན་པོའི་གཡས་ལ། བཀའ་གདམས་ལམ་རིམ་པའི་བླ་མ། དགོན་པ་བ་ནས་ནམ་མཁའ་རྒྱལ་མཚན་བར་བླ་མ་བརྒྱད། ད་རྒྱལ་མཚན་བ། རྒྱལ་བ་བྱམས་པ་མགོན་པོའི་སྐུའི་གཡས་དེ་ལ་དེ་ནི་ཕྱག་གཡས་དེ་ལ་ཡ། འོ་དེ་ནི་དགོན་པ་བ་ནས་ཡིན་བྱས་ནས་དེ་ནི་མེད། འདི་ནི་བཀའ་གདམས་པའི་བླ་མ་ནམ་མཁའ་རྒྱལ་མཚན་བར་དུ་བླ་མ་བརྒྱད་ཀྱིས་བསྐོར་བསྡད་པ་ཅིག་བྱས། བླ་མ་བརྒྱད་ཀྱིས་བསྐོར་བྱས། བྱམས་པའི་གཡོན་ལ་བཀའ་གདམས་གཞུང་པ་བའི་བླ་མ་པོ་ཏོ་བ་ནས་ཆོས་སྐྱབས་བཟང་པོའི་བར་དུ་བླ་མ་10། ད་དེའི་གང་ཡོད་ལོ་ཡ། ད་ལྟ་དེ་ཚོ་ཚང་མ་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཕྱག་གཡས་དེ་ལ་ཡོད། ཕྱག་གཡས་དེ་ལ་ཡོང་འདུག་ཟེར། ད་དེ་ནས་ཐོགས་མེད་ཀྱི་མདུན་ཟེར་བ་འཕགས་པ་ཐོགས་མེད། རྗེ་བཙུན་བྱམས་པ་མགོན་པོ་ལ་འཕགས་པ་ཐོགས་མེད་ནས་བསྐོར་བསྡད་པའི་བླ་མ་13ཡོད་རེད་བ། ད་རྗེ་བཙུན་དེ་ནི་འཕགས་པ་ཐོགས་མེད་ཀྱི་མདུན་དུ་བཀའ་གདམས་མན་ངག་གི་བླ་མ་སྤྱན་སྔ་ཚུལ་ཁྲིམས་འབར་བ་ནས་ནམ་མཁའ་རྒྱལ་མཚན་བར་བརྒྱད་ཀྱིས་ཡང་བསྐོར་བསྡད་པ་གཅིག་བྱས། ཚུལ་ཁྲིམས་འབར་བའི་མདུན་དུ་རྗེ་ཙོང་ཁ་པ་ནས་རང་གི་རྩ་བའི་བླ་མ། བླ་མའི་བར་གྲངས་ཇི་ཡོད་ཟེར་ན་རྗེ་བཙུན་ཙོང་ཁ་པ་ནས་ཡིན་ཕྱིན་ནས་ད་རང་གི་ལམ་རིམ་བརྒྱུད་པའི་བླ་མ། རང་གི་ད་རྩ་བའི་བླ་མ་བར་དུ་བླ་མ་ག་ཚོད་ཡོད་ན་འོ་དེ་གི་བསྐོར་བསྡད་པ་གཅིག་ཟེར་ད། འདིར་སོང་། རྒྱལ་བ་བྱམས་པ་མགོན་པོ་གྱིས། འདི་ནི་ཚུལ་ཁྲིམས་འབར་བའི་མདུན་དུ་རྗེ་ཙོང་ཁ་པ་ནས་རང་གི་བླ་མའི་བར་གྲངས་ཇི་ཡོད་གསལ་བཏབ་པ། རང་གི་དེ་ནས་ཆོས་འབྲེལ་དངོས་ཐོབ་ཀྱི་ལྟ་བ་འོ་ད་ག་ཚོད་ཡོད་དེ་བར་དུ་བླ་མ་ག་ཚོད་ཡོད་པ་དེ་གྲངས་ཀ་རྒྱབ། དེ་བྱས། ད་བླ་མ་བརྒྱུད་པ་ཟེར་གྱི་རེད། བླ་མ་བརྒྱུད་པ་ཟེར་ཡ་དེ་འདི་བར་དུ་ག་ཚོད་ཡོད་པ་དེ་སོ་སོའི་གྲངས་ཀ་རྒྱབ་རྒྱུ་རེད། སོ་སོའི་གྲངས་ཀ་རྒྱབ་སོ་སོ་སོ་སྒོམ་དགོས་རེད་བ། སྒོམ་དུས་ཙམ་པ། འོ་ད་ཡར་ནས་མར་བྱས་ནས། སྟོན་པ་བཅོམ་ལྡན་འདས་ནས་མར་བྱས་ནས། འདི་ནས་ཟབ་རྒྱས་བརྒྱུད་པའི་བླ་མ་བྱས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དེ་བྱས། རང་གི་དྲིན་ཅན་རྩ་བའི་བླ་མ་བར་དུ་བླ་མ་ག་ཚོད་ཡོད་ནི་སོ་སོའི་གྲངས་ཀ་རྒྱབ་རྒྱུ་རེད་བ། སོ་སོའི་གྲངས་ཀ་བརྒྱབ་ནས་སྒོམ་རྒྱུ་རེད། རང་གི་བླ་མ་ཟེར་དུས་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། དེ་ལ་རང་གི་རྩ་བའི་རང་གི་བླ་མ་ཟེར་གྱི་རེད། རང་གི་རྩ་བའི་བླ་མ་ཟེར་དུས་གང་ལ། ད་མ་གཞི། ཚང་མ་དེ་མཁྱེན་ནི་མཁྱེན་དགོས་རེད་དེ་རིགས་གཅིག་གིས་ཧ་གོ། སོ་སོའི་རྩ་བ་ཟེར་ག་འདྲ་ཞིག་ཟེར་གྱི་ཡོད་མ་རེད། བླ་མ་ཟེར་དུས་བླ་མ་མིང་ཐོགས་ཚད་ཡིན་པའི་བཟོ་འདྲ་ཅིག་བསམ་བློ་འཁོར་བསྡད་ཀྱི་འདུག་ཡང་ན་བླ་མ་རང་གི་བླ་མ་ཟེར་དུས་ག་ལ་ཅིག་བླ་མ་དེ་མིང་ཆེན་པོ་དེ་ལྡན་མཁན་སྐད་གྲགས་ཡོད་མཁན་འདྲ་པོ་དེ་འདྲ་རེད། དེ་འདྲ་ཅིག་ལ་གོ་བསྡད་ཀྱི་འདུག་རང་གི་རྩ་བའི་བླ་མ་ཟེར་དུས་རང་གི་ཆོས་འབྲེལ་ཆོས་ཞུ་ས་གི་རྩ་བའི་བླ་མ་ཟེར་དེ་ལ། བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་ཟེར་དུས་འདི་ནི་དབང་བསྐུར་རྒྱུད་བཤད་མན་ངག་ཐོབ་པའི་གི་བླ་མ་དེ་ལ་བཀའ་དྲིན་གསུམ་ལྡན་གྱི་བླ་མ་ཟེར། རང་གི་རྩ་བའི་བླ་མ་ཟེར་དུས་རང་གི་ཆོས་མར་ཞུ་ས། རང་གི་དད་པ་བྱེད། བླ་མའི་དེ་ནས་ག་ཟེར་བ། ཐུགས་དགོངས་ལ་སོ་སོ་ཡོད་པ་བྱས་ནས། ཨ་ནི་ཆོས་མར་བཤད། སོ་སོའི་ངའི་དད་པ་བྱེད་ས་གི་བླ་མ་དེ་ལ་རང་གི་རྩ་བའི་བླ་མ་ཟེར་དེ་རེད། རང་གི་བླ་མ་ཟེར། ད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟེར། ཆོས་འབྲེལ་ཐོབ་ཟེར་ཡ་དེ་ག་འདྲ་ཅིག་གིས་ཐོབ་དགོས་རེད་ཟེར་ན་ཤེས་དགོས་ཀྱི་འདུག་བ། ཆོས་འབྲེལ་ཐོབ་ཟེར་ཡ་དེ་ཆོས་ར་ནང་ལ་ཡོད་པ་ཙམ་གྱིས་རང་ལ་ཆོས་འབྲེལ་ཐོབ་དགོས་ཁྱབ་པ་ཡོད་མ་རེད། རང་ཉིད་ཀྱི་དད་པ་ཡོད་བསྡད་པ་ཅིག་བྱེད། བླ་མ་དེ་ལ་ཨ་ནི་ཆོས་གནང་རོགས་བྱེད་ཟེར་ཞུས། ཨ་ནི་བླ་མས་ཡང་ཞལ་བཞེས་གནང་། ཁྱེད་རང་ལ་ཕར་ཆོས་བཤད་བཤད་པ་དེ་ལ་ཆོས་ཚིག་གཅིག་གཅིག་ཡིན་པ་ཡིན་ན། འོ་དེ་ནི་རང་གི་དད་པ་ལྡོག་ཏུ་མེད་པ་བྱས་པ་ཡིན་ན་ཆོས་འབྲེལ་ཐོབ་པ་རེད། ཆོས་འབྲེལ་ཐོབ་པ་ཡིན་སོང་ཨ། ཡ་གི་བླ་མ་རྩ་ཆེན་པོ་མ་གི་བླ་མ་རྩ་ཆེན་པོ་གཅིག་རྒྱུགས་འགྲོ་ག་ཅིག་གཅིག་ཉན་བསྡད་པ་ཞིག་གོ་བ་ཞེ་དྲག་མ་གོ་བ་ཞིག་ཉན་བསྡད་པ་དེ་ཆོས་འབྲེལ་ཐོབ་ཟེར་གྱི་མ་རེད། ཐོབ་ཡོད་མ་རེད། གཅིག་གི་ག་རེ་རེད་ཟེར་ན། རང་གི་ཡང་བླ་མ་དེ་ལ་དད་པ་ཆེན་པོ་ཅིག་ཡོད་མ་རེད། དེ་སོང་ཨ། དེ་ནས་བླ་མས་ཡང་དེ་ནས་ཞལ་བཞེས་གནང་ཡ་དེ་དེ་འདྲ་གི་ཐོག་ནས་ཡོད་མ་རེད། ཨོ་ད་མི་འགྲོ་གི་འདུག་ང་ཕྱིན་གྱི་ཡིན་ཟེར་ཡ་ཅིག་ཡོད་རེད་བ། དེ་ཟེར་གྱི་ཡོད་མ་རེད། དེ་འདྲ་ཡིན་ཙང་རང་གི་རྩ་བའི་བླ་མ་ཟེར་ཡ་དེ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་རྩ་བའི་བླ་མ་ཟེར། དེ་ལས་སླ་པོ་ཡོད་མ་རེད། དེ་མིན་བླ་མ་ཆོས་འབྲེལ་མ་ཞུས་གོང་ནས་བརྟག་དཔྱད་ཡག་པོ་བྱེད་དགོས་སོ་སོས། དེ་རང་དབང་རེད། སོ་སོས་བརྟག་དཔྱད་ཡག་པོ་བྱས། བླ་མ་དེ་ཆོས་འབྲེལ་སུ་ཡང་འགྲིག་ས་རེད་མ་རེད། ཡག་པོ་ཅིག་བརྟག་དགོས་རེད་མ་གཏོགས་ཁྱི་དང་གློ་བ་འཕྲད་པ་ཟེར་གྱི་འདུག་བ། ལམ་ལུགས་མང་པོ་ནས་གསུང་གི་འདུག་བ། ཁྱི་དང་གློ་བ་འཕྲད་པ་ནས་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཞེ་པོ་ཡོད་རེད་ཟེར། ཁྱི་དང་གློ་བ་འཕྲད་ཟེར་དུས་ང་ཚོ་ལམ་ཁ་དེ་ཁྱི་གཅིག་འགྲོ་བསྡད་ཀྱི་ཡོད་ན་དེ་ཁ་ཐུག་དེ་ལ་དེ་ཤ་རྡོག་རྡོག་རེད་པ་དང་གློ་བ་རེད་པ་མཆིན་པ་རེད་པ་ཅིག་ཐུག་སོང་ན་ལམ་སང་སྒང་ལ་ག་རེ་ཡོད་མེད་བརྟག་དཔྱད་ཡོད་མ་རེད། ཧོབ་ཟེར་ནས་ཟས་བཞག་ན་མིད་བཞག་པ། ཁོའི་ནང་ལ་དང་འདི་ནས་མཚོན་ཆ་འདྲ་པོ་དེ་འདྲ་ཡོད་པ་ཡིན་ན་ད་ཉེན་ཁ་རེད་པ། ད་འོ་ད་དེའི་བཟོ་འདྲ་པོ་བྱེད་རྒྱུ་ཡོད་མ་རེད། བརྟག་དཔྱད་ཡག་པོ་བྱེད་དགོས་རེད། བརྟག་དཔྱད་བྱེད་ཡ་དེ་ཆོས་འབྲེལ་མ་ཞུས་སྔོན་ནས་བརྟག་དཔྱད་བྱེད་དགོས་རེད་ཟེར་མ་གཏོགས་ཆོས་འབྲེལ་ཞུས་ཚར་ནས་བརྟག་དཔྱད་བྱེད་ན་ནོར་རེད། ཆོས་འབྲེལ་ཞུས་ཚར་ནས་བརྟག་དཔྱད་བྱེད་ཡ་ཡོད་མ་རེད། སུས་ཆོས་འབྲེལ་ཞུས་ཚར་བ་རེད། ད་བླ་མ་བསྟེན་རྒྱུ་རེད། མ་གཏོགས་དུག་ལོག་རྙིང་པ་ནང་ལྟར་གཡུག་ཡ་འདྲ་པོ་དང་གད་སྙིགས་ནང་ལྟར་གཡུག་བཞག་དེ་འདྲ་ཡོད་མ་རེད། རེད་བ། ད་བེད་སྤྱོད་བཏང་ད་བག་ལེབ་ཅིག་ཟས་ཕྱེད་ཀ་ཟས་ད་ཞིམ་པོ་མི་འདུག་ཟེར་གཡུག་ཆོག་རེད་བ། བླ་མ་བསྟེན་ཚར་དུས་ཙམ་པ་ད་ཡག་པོ་མི་འདུག་ཟེར་གཡུག་ཡ་ཡོད་མ་རེད། ད་དེ་འདྲ་ཡིན་ཙང་གཟབ་གཟབ་བྱེད་དགོས། དེ་འདྲ་ཡིན་པ་ཡིན་ཙང་བླ་མ་བསྟེན་དུས་ཙམ་པ་གང་བྱུང་མང་བྱུང་བསྟེན་རྒྱུ་ཡོད་མ་རེད། དེ་སོང་ང་ཁོ་འགྲོ་གི་འདུག་ང་ཕྱིན་པ་ཡིན། ཁོ་གཅིག་རྩ་ཆེན་པོ་རེད་ཟེར། ཁོ་ནམ་མཁའ་ལ་འགྲོ་གི་ཟེར་གི་འདུག་ང་ཡང་གཅིག་འགྲོ་གི་ཡིན་ཟེར་རྒྱུ་ཡོད་མ་རེད། ད་འདི་བྱས་ན་ཉེན་ཁ་ཡོད་རེད་ཟེར། ད་ངས་ཞུ་དགོས་ཡ་དེ་ག་རེ་རེད་ཟེར་ན། སོ་སོའི་བླ་མ་ག་རེ་ངོ་མ་འཕྲོད་པ་དེ་འདྲ་ཡོང་གི་འདུག་རྩ་བའི་བླ་མ་ལ་ངོ་མ་འཕྲོད། འོ་ད་དེ་ནི་འོ་དེ་དེ་རེད། ད་རྩ་བའི་བླ་མ་ཟེར་ཡ་དེ་བླ་མ་སོ་སོས་ཆོས་འབྲེལ་ཞུས་བཞག་པའི་བླ་མ་དེ། བླ་མ་ཁྲི་མཐོན་པོ་ག་དེ་རེད་ཁྱབ་པ་ཡོད་མ་རེད། དགེ་རྒན་ཁ་ཉག་ལག་མཉམ་བྱས་ནས་སོ་སོ་ལ་དཔེ་ཆ་བསླབ་མཁན་དགེ་རྒན་དང་། གྲྭ་པ་གྲྭ་རྐྱང་བྱས་ནས་བཞུགས་བསྡད་མཁན་ཨོ་དེ་ཡིས་སོ་སོ་ལ་དེ་ནས་ག་རེ་ཡིན་ན་ད་ཆོས་ཚིག་གཅིག་ག་འདྲ་ཅིག་གནང་ནས་སོ་སོ་ཞུས་པ་ཡིན་ན་འདི་སོ་སོའི་རྩ་བའི་བླ་མ་རེད། ད་རྩ་བའི་བླ་མ་ཟེར། འོ་ད་དེ་འདྲ་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ནས་རང་གི་རྩ་བའི་བླ་མ་བར་དུ་གྲངས་ཇི་ཡོད་བཞུགས་པ་ཅིག་ད་དུས་ཚོད་གང་ག་སྒོམ་ཡ་རེད། ད་རྒྱལ་བ་བྱམས་པ་མགོན་པོའི་སྐུ་རྒྱབ་དེ་ལ་ག་རེ་ཡོད་རེད་ཟེར་ན། རྒྱལ་བ་བྱམས་པ་མགོན་པོའི་སྐུ་རྒྱབ་ལ་རང་གི་བླ་མའི་གྲས་སུ་མེད་ཀྱང་རྒྱ་བོད་ཀྱི་བླ་མ་མཚན་ལྡན་རང་གི་དད་པ་ཡོད་པ་རྣམས་འགོད་ཆོག་གི་རེད། ད་བླ་མ་དད་པ་ཡོད་པ་རྣམས་རང་གི་དེ་ནས་རྒྱལ་བ་བྱམས་པ་མགོན་པོ་གི་དེ་ནས་སྐུ་རྒྱབ་དེ་ལ་ཡ། འོ་ད་དེ་ནས་ཡར་བྱས་ནས་བརྒྱུད་པའི་བླ་མ་ཡོང་གི་རེད་བ། ད་བླ་མ་བརྒྱུད་པའི་བླ་མ་ནས་བླ་མ་བླ་མ་ནས་བླ་མ་བྱས་ནས་ཡར་འགྲོ་དུས་སྒང་ལ་འོ་དེ་འདྲ་དེ་འདྲ་རེད། དེ་ལས་དེ་ནས་དད་པ་ཡོད་པ་དད་པ་དེ་བཞག་ཆོག་གི་ཡོད་རེད། ད་དེ་ནས་ཁྲི་བྱང་གཡས་གཡོན་ལ་ཁྲི་བྱང་གཡས་གཡོན་དེ་ལ་སྟོན་པ་བཅོམ་ལྡན་འདས་བཞུགས་ཁྲི་བྱས་ནས་དེ་གི་ད་ད་ལྟ་ང་རང་ཚོ་སྟོན་པ་བཅོམ་ལྡན་འདས་ཀྱི་གཡས་ལ་བཞུགས་པའི་བླ་མ་རྐྱང་རྐྱང་གྲངས་ཀ་བརྒྱབ་པ་རེད། ད་བཅོམ་ལྡན་འདས་ཀྱི་གཡས་གཡོན་ལ་བཞུགས་པའི་བླ་མ་དེའི་ནང་ལ་ག་རེ་ཡོད་རེད་ཟེར་ན། དེ་ནས་རྗེ་བཙུན་འཇམ་དཔལ་དབྱངས། གཙོ་བོ་དེ་ལ་ཡང་ནི་རྗེ་བཙུན་འཇམ་དཔལ་དབྱངས་ལ་འདི་ནི་འཕགས་པ་ཀླུ་སྒྲུབ་ནས་བྱས་ནས་འབྲོམ་སྟོན་རྒྱལ་བའི་འབྱུང་གནས་བར་གྱི་བླ་མ་དྲུག་ཡོད་རེད། དེ་ནི་མ་ད་གྲངས་ཀ་བྱས་ན་ལམ་རིམ་བླ་བརྒྱུད་ནང་ལ་མར་གཟིགས་ཡོང་ན། འོ་དེ་བླ་མ་དྲུག་གིས་བསྐོར་བསྡད་པ་ཅིག་འོ་ད་དེ་སྡེ་ཚན་ཚོགས་པ་གཅིག་བྱས། འཇམ་དབྱངས་ཀྱི་དེ་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཡས་ལ་ལམ་རིམ་པ། ལམ་རིམ་པ་བྱས། ལམ་རིམ་པ་དང་གཞུང་པ་བ་ཟེར་ཏེ་བཀའ་གདམས་པའི་དེ་ནས་བླ་མ་ཚོ་བཀའ་གདམས་གཞུང་པ་བ་དང་བཀའ་གདམས་ལམ་རིམ་པ་དང་བཀའ་གདམས་མན་ངག་པ་ཟེར་ཡང་ནི་རིམ་པ་ཡོད་ར་མི་འདྲ་བ་དེ། ལམ་རིམ་པའི་འདི་ནས་བྱས། དེ་ནས་རྗེ་བཙུན་འཇམ་དཔལ་དབྱངས་གཡས་ལ་ལམ་རིམ་པ་བྱས། གཡོན་ལ་གཞུང་པ་བ། ཀླུ་སྒྲུབ་ཀྱི་མདུན་དུ་ད་མགོན་པོ་ཀླུ་སྒྲུབ་ཀྱི་མདུན་ལ་ག་རེ་ཡོད་རེད་ཟེར་ན་མན་ངག་པ། མན་ངག་པའི་མདུན་དེ་ལ་ཨ་ནི་གསར་མ་བ། འཇམ་དབྱངས་ཀྱི་སྐུ་རྒྱབ་ཏུ་རང་གི་བླ་བརྒྱུད་བྲིས་སུ་མེད་ཀྱང་ད་གིན་བཞུགས་ཚུལ་དེ་གཅིག་པ་རེད། བཞུགས་ཚུལ་གུང་དང་རིང་བྲིས་རྒྱུ་རེད། རྒྱ་བོད་ཀྱི་དེ་ནས་སློབ་མ་གང་ཡོད་པ་དེ་ནས་བཞུགས་ཆོག་ད་དེ་ནས་སྟོན་པ་ཐུབ་པའི་དབང་པོ་མདུན་དེ་ལ་ག་རེ་ཡོད་རེད་ཟེར་ན་མདུན་ལ་དྲིལ་ཆུང་གཅིག་ཡོད་རེད་བ། མདུན་དེ་ལ་ཨ་ནི་རྩ་བའི་བླ་མ་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མས་བསྐོར་བ། དེ་གསུང་གི་འདུག་བ། རྩ་བའི་བླ་མ་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མས་བསྐོར་བ་ཟེར་ཏེ་ཁ་ཁ་གསུང་གི་འདུག་བ། བྱས་ཙང་རྩ་བའི་བླ་མ་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཟེར་ཡ་དེ་རྩ་བའི་བླ་མ་ཟེར་ཡ་དེ་ག་རེ་རེད་ཟེར་ན། སོ་སོ་ལ་དབང་བསྐུར་རྒྱུད་བཤད་མན་ངག་གནང་མཁན་གྱི་བླ་མ་དེ་ལ་རང་གི་རྩ་བའི་བླ་མ་ཆགས། ད་ཆོས་འབྲེལ་དངོས་ཐོབ་ཟེར་དུས་བླ་མ་དེ་ལ་རང་གི་དད་པ་ཡོད་པའི་ཐོག་ནས་ཨ་ནི་ཆོས་ཚིགས་བཅད་གཅིག་ཞུས་པ་ཡིན་ན་འདྲ། འོ་ད་དེ་ཤོ་ལོ་ཀ་གཅིག་ཞུས་པ་ཡིན་ན་འདྲ། ཤོག་ལྡེབ་གཅིག་ཡིག་ཕྲེང་གཅིག་ཞུས་པ་ཡིན་ན་འདྲ། གང་ལྟར་དེ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་རེད། ཨ་དེ་ཚོ་བྲིས་ཡ་དེ་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། སྒོམ་དུས་ཙམ་པ་ཨ་ནི་རང་ཉིད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་ཅིག་སྒོམ་དགོས་རེད་མ་གཏོགས་ཡ་གའི་རྩ་ག་རེ་ཆེན་པོ་ཡིན་པ་ཡིན་ན་ཡང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་ཕར་གཡུག་འདི་བྱེད་དགོས། ཚངས་པ་རེད་དེ་བརྒྱ་བྱིན་རེད་ཟེར་སྒོམ་བསྡད་ན་ཡོང་ཡག་པོ་རྟོགས་པ་སྐྱེ་ཡོད་མ་རེད། འདི་ཁོ་ལྷ་ཚངས་པ་ཆེ་ན་ཆེ། བརྒྱ་བྱིན་སྐད་གྲགས་ཆེ་ན་ཆེ། རང་ཉིད་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་དེ་སྒོམ་དགོས་རེད་མ་གཏོགས་འདི་སྒོམ་གཞན་དག་ཅིག་སྒོམ་བསྡད་ན་རྟོགས་པ་སྐྱེ་ཡ་ཡོད་མ་རེད། མཁྱེན་སོང་ང་། འོ་ད་དེ་འདྲ་ཡིན་པ་ཡིན་ཙང་ང་དེ་ནས་རྩ་བའི་བླ་མ་ལ་ཆོས་འབྲེལ་དངོས་ཐོབ་ཀྱི་བླ་མའི་སྒོ་ནས་འཇུག་པ། ད་མཁྱེན་སོང་བ། བླ་མ་སྡེ་ལྔ། ཐུབ་དབང་གི་སྐུ་རྒྱབ་དེ་ལ་ཁྲིད་ཆུང་། ད་ཁྲིད་ཆུང་དེ་ལ་རྗེ་བཙུན་འཇམ་དབྱངས་ལ་རྒྱལ་སྲས་ཞི་བ་ལྷ་ནས་འབྲོམ་རིན་པོ་ཆེ་བར་རླབས་ཆེན་སྤྱོད་བརྒྱུད་ཀྱི་བླ་མ་བདུན་གྱི་བླ་མ་བདུན་གྱི་སྐོར་བསྡད་པའི་སྡེ་ཚན་གཅིག་བྱས། ཐུབ་དབང་གི་དབུ་ཡི་ཐད་ད་ཡར་ཏོག་ཙེ་ཡར་མཐོ་ཙམ་རེ་བྱས་ནས་དབུ་ཡི་རེད་བ། ད་དབུ་ཡི་ཐད་ཀྱི་ཅུང་ཟད་རྒྱབ་ལ་ཕར་ཕྱོགས་པ་དེ་ལ་ནི་མན་ངག་ཐུན་མོང་བ་ལྟར་ན་རྡོ་རྗེ་འཆང་ནས། རྒྱལ་བ་རྡོ་རྗེ་འཆང་ལ་ནི་ཏི་ལོ་པ་དང་ནཱ་རོ་པ་ལ་སོགས་པ་དེ་འདྲའི་སྐོར་དེ་བ། ད་ཡོངས་གྲགས་ལྟར་ལ། ཐུན་མོང་མ་ཡིན་པ་ལྟར་ན་གསང་བདེ་འཇིགས་གསུམ་སོགས་དང་གསང་བ་འདུས་པ་དང་བདེ་མཆོག་དང་འོ་ད་དཔལ་རྡོ་རྗེ་འཇིགས་བྱེད་ལ་སོགས་པ་དེ་ཚོ་གི་ནི། རང་གི་ཡི་དམ་གང་ཉམས་སུ་བླངས་པ་དེའི་བླ་བརྒྱུད་རྣམས་ཐོ་བརྩེགས་སུ་གསལ་འདེབས། རང་ཉིད་ཀྱི་གཙོ་བོ་བོད་ཀྱི་གསང་བ་འདུས་པ་ཉམས་ལེན་གནང་མཁན་ཡིན་ན་གསང་བ་འདུས་པའི་བླ་བརྒྱུད། ད་ནང་བཞིན་གྱི་ཡང་ནི་འཁོར་ལོ་བདེ་མཆོག་ཡིན་པ་ཡིན་ན་བདེ་མཆོག་གི་བླ་བརྒྱུད། དཔལ་རྡོ་རྗེ་འཇིགས་བྱེད་ཉམས་ལེན་གཙོ་བོ་བྱེད་ཀྱི་ཡོད་ན་རྡོ་རྗེ་འཇིགས་བྱེད་ཉམས་ལེན་གྱི་ད་བླ་བརྒྱུད་ཀྱི་གཙོ་བོ་བྱས་ནས་ཡང་ནི་གསལ་འདེབས་པ་ཡིན་པ་རེད། གསང་སྔགས་ཀྱི་བརྒྱུད་པ་ལ་དེ་ནི་ཉམས་ལེན་གྱི་བྱིན་རླབས་བརྒྱུད་པ་ཞེས་མཉམ་མེད་ཇོ་བོ་ཆེན་པོ་བཞེད་ཟེར། ད་གསང་སྔགས་ཀྱི་བརྒྱུད་པ་དེ་ལ་ཉམས་ལེན་བྱིན་རླབས་བརྒྱུད་པ་ཞེས་བྱས་ནས་མཉམ་མེད་ཇོ་བོ་ཆེན་པོ་བཞེད་གསུངས། དགའ་ལྡན་སྙན་བརྒྱུད་ཀྱི་མན་ངག་གི་བླ་མ་རྣམས་འཇམ་དབྱངས་ཀྱི་རྣམ་པར་གསལ་འདེབས་དགོས་ཟེར། དེ་ཁོ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ད་མན་ངག་ཅིག་ནི་དགའ་ལྡན་སྙན་བརྒྱུད་ཀྱི་མན་ངག་གི་དེ་ནི་བླ་མ་འདི་ཚོ་ཚང་མ་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་དེ་ནི་རྣམ་པ་ལ་གསལ་འདེབས་པ་ཡིན་པ་རེད། བཞུགས་གདན་བླ་མ་ཞལ་བཞུགས་པ་རྣམས་ལ་འབུལ་གདན་དང་། གདིང་བ་དང་། མ་བཞུགས་པ་རྣམས་ལ་པདྨ་དང་ཟླ་བ། སྒོམ་སོ་སོའི་སྒོམ་དུས་ཙམ་པ་དེ་འདྲ་ཞིག་སྒོམ་དགོས་ཡོད། པདྨ་དང་ཟླ་བ་གདན་ཆ་དགོས། དེ་དག་བླ་མ་ཁག་ལྔ་པོ་དེ་ལ་བླ་མ་སྡེ་ལྔ་ཟེར། ད་ག་འདྲ་ག་འདྲ་ད་གིན་སེང་གེ་ཆེན་པོ་བརྒྱད་ཀྱིས་བསྡུས་པའི་ཁྲིད་ཆེན་པོ་གཅིག་གསལ་བཏབ་ནས་དེའི་ཁྲིད་ཆུང་ཆུང་ལྔ་ཐམ་པ་གསལ་བཏབ་རེད་བ། ཁྲིད་ཆུང་ཆུང་ལྔ། དཀྱིལ་དེ་ལ་སྟོན་པ་བཅོམ་ལྡན་འདས་གཅིག་གཡས་ལ་རྗེ་བཙུན་ཨམ་སྲུ། གཡོན་ལ་དེ་ནི་རྒྱལ་བ་བྱམས་པ་མགོན་པོ། འོ་ད་དེ་བྱས་ནས་གསལ་བཏབ་ཡ་དེ་ལ་ནི་བླ་མ་སྡེ་ལྔ་ཟེར་བསྡུས་པ་དང་། བླ་མ་སྡེ་ལྔ་བྱས། འོ་དེ་ལ་དེ་ནས་བླ་མ་སྡེ་ལྔ་ཟེར། ཁྲིད་ཆུང་བཞི་པོ་དེའི་མཐར་ཟེར། ད་ཁྲིད་ཆུང་ཆུང་བཞི་ཡོད་དང་། ད་ཁྲིད་ཆེན་པོ་གཅིག་གི་སྟེང་ལ་ཁྲིད་ཆུང་ཆུང་བཞི་ཡོད་པ་དེའི་མཐའ་དེ་ལ་ཡང་ནི་བསམ་བློ་བཏང་ཡ་དེ་ལ། ཁྲིད་ཆེན་པོ་དེའི་སྟེང་ཡི་དམ་ནས་སྲུང་མའི་བར་གྱི་ཚོགས་ཞིང་རྣམས་ཏེ། དེ་རྣམས་ཀྱི་མཐའ་སྐོར་དུ་ཡི་དམ་རྒྱུད་སྡེ་བཞི། ཡི་དམ་རྒྱུད་སྡེ་བཞི། ཨ་ནི་སངས་རྒྱས་བྱང་སེམས། དེ་ནས་རང་རྒྱལ། འོ་ད་ཉན་ཐོས་བྱས་ནས་ཨ་ནི་སྐོར་ར་གཅིག་བྱས། དེ་ནས་དཔའ་བོ་མཁའ་འགྲོ་བྱས། ཆོས་སྐྱོང་སྲུང་མ་རྣམས་བཞུགས་པའི། ད་དེ་འདྲའི་གི་དེ་ནས་བའི་རིམ་པ་བྱས་ནས་ད་ཡོད་དེ་བ་གཅིག་གཅིག་གྲལ་རུ་བྱས་ནས་འདུག་སེ་བྱས་ནས་ད་རིམ་པ་བྱས། དེའི་མཐའ་དེ་ལ་དེ་ནས་རྒྱལ་ཆེན་བཞི། རེད་བ། རྒྱལ་པོ་ཆེན་པོ་བཞི་བཞུགས་པ། སེང་ཁྲིའི་གཡོན་ལ་འདི་ནི་ཐུགས་ཀྱི་རྟེན་ཚོགས་ཞིང་། ད་སེང་གེ་ཁྲི་ཆེན་པོ་ཡིན་པ་དང་ཁྲི་དེའི་གི་འདི་ནི་གཡོན་དེ་ལ་ཐུགས་ཀྱི་རྟེན་གྱི་ཚོགས་ཞིང་ཐུགས་རྒྱུད་ཀྱི་བདེ་སྟོང་གི་ཡེ་ཤེས་རང་མདངས་དྲི་མ་དང་བྲལ་བའི་དེ་ནི་ཤེལ་གྱི་མཆོད་རྟེན་དེ་འདྲ་ཞིག་བསམ་བློ་བཏང་། དེ་བཞིན་གཤེགས་པའི་རིང་བསྲེལ་གྱི་དེ་ནི་ཕྱུར་བུར་གཏམས་པ། རིང་བསྲེལ་རྣམས་འོད་ཟེར་ལྔ་ལྡན། ཡར་རྒྱུག་མར་རྒྱུག་བྱེད་བཞིན་པ་ཞིག་གསལ་བཏབ་དགོས་རེད། ཐུགས་ཀྱི་རྟེན་གཙོ་བོ་དེ། འོ་ད་སེང་ཁྲི་གཡས་ལ་ག་རེ་ཡོད་རེད་ཟེར་ན་གསུང་གི་རྟེན་ཡིན་པ། སྐུ་གསུང་ཐུགས་རྟེན། གསུང་གི་རྟེན་དེ་ལ་ངོ་བོ་སྐྱབས་ཡུལ་རྣམས་ཀྱི་གསུང་གི་ཡོན་ཏན་ཡིན་པ་ལ་རྣམ་པ་ཡིག་འབྲུའི་གཟུགས་སུ་ཤར་བསྡད་པའི་དེ་འདྲ་གི་ད་གླེགས་བམ་རང་སྒྲ་སྒྲོག་བཞིན་པ་བྲག་རི་བརྩིགས་པ་ལྟ་བུ་གསལ་འདེབས་པ་གསུང་རྒྱུན་ཡོད། དེ་འདྲ་གསུང་གི་འདུག་བ། གླེགས་བམ་འདི་ནི་རང་སྒྲ་སྒྲོག་བཞིན་པ་ཞིག་བརྗོད་བྱ་གང་དང་གང་ཡིན་པ། གླེགས་བམ་འདིའི་ནང་ལ་བརྗོད་བྱ་གང་ཡོད་པ་དེ་རང་སྒྲ་སྒྲོག་བཞིན་པ་དེ་ཡི་ད་བྲག་རི་བརྩིགས་པ་ནང་ལྟར་ཡོད་བསྡད་པ་ཅིག་འོ་དེ་འདྲ་བྱས་ནས་དགོངས་པ་བཞེས། གསུང་རྟེན། གསུང་རྒྱུན་ལ་ཡོད། ཡང་འདི་ནི་སྦྱོར་ཆོས་རང་གི་ཚིག་ཟིན་ལྟར། དེ་དག་རང་རང་གིས་གསུངས་པའི་ལུང་གིས་མཚོན་ནས་འོད་ཟེར་གྱི་རང་བཞིན་ཅན་གྱི་པོ་ཏི་རྣམ་པ་རང་རང་གི་མདུན་ན་པོད་གསུམ་ཡན་དྲ་མིག་དང་། དེ་མན་སྟེགས་བུ་ཕུན་སུམ་ཚོགས་པའི་སྟེང་དུ་གདུང་དར་ཁྲ་ཆེམ་མདུན་རང་ལ་བསྟན་ནས་བཞུགས་པ་གསལ་འདེབས། འོ་ད་དེ་དུས་རྒྱུན་ལམ་རིམ་ཁོ་རང་ནང་ལ་ཡོད་བསྡད་པ་རེད་པ། ད་སྦྱོར་ཆོས་ཀྱི་དེ་ནི་ཁྲིད་ནང་ལ་ཡོད་རེད། དེ་ནང་ལྟར་བྱས་ནས་གསལ་ཐུབ་ན་འགྲིག་གི་ཡོད་རེད། ད་འདི་ཚོ་ཁ་གསལ་པོ་ཡོད་པ་ད་ཨ་ནི་མ་ཏོག་ཙམ་མ་ཀློག་གི་ཡིན་ན་མཁྱེན་གྱི་རེད། དེ་ཡང་འདི་ནས་སྐྱབས་ཡུལ་དང་ཚོགས་ཞིང་རྣམས་སྣང་ངོར་གསལ་ལེགས་པར་འཐད་པ་བྱེད། ངེས་ངོར་དེ་དང་དེ་དངོས་ཡིན་སྙམ་པ་བྱེད། ད་གང་གསལ་བཏབ་པ་ཡིན་ན་ཡང་ང་རང་ཚོ་སྣང་བའི་ཡུལ་ལ་སྣང་ངོ་ལ་ཡང་དེ་ནི་བས་གསལ་ལེགས་པར་འཐད་པ་དང་ཟེར་བ་དང་། ཚོགས་ཞིང་རྣམས་སྣང་ངོ་ལ་གསལ་ལེགས་པར་འཐད་པ། ངེས་ངོ་ལ་དེ་དང་དེ་དངོས་ཡིན་བསམ་པ་དང་། ངེས་ངོར་ཟེར་དུས་སོ་སོའི་དངོས་གནས་རེད་བསམ་པ་བྱས་ནས་ད་དེ་དང་དེ་ཡིན་བསམ་པ་ཞིག་དངོས་ཡིན་སྙམ་པ་བྱེད་དགོས་ཀྱི་ཡོད། དད་ངོ་ལ་ཟེར་དུས་གང་དད་པ་སྐྱེ་ཡག་གི་ཡུལ་ལ་ནི་ག་རེ་དགོས་རེད་ཟེར་ན། ཡོན་གནས་ཕུལ་དུ་བྱུང་བ་ཡིན་པར་བསམ་དགོས་པར་གསུངས་སོ། འོ་ད་དེ་གི་རེད། ཡང་གསལ་བཏབ་ནས་ད་དེ་དང་དེ་དངོས་ཡིན་སྙམ་པའི་བྱས་ནས་ད་གང་ལྟར་དད་པ་ལྡོག་ཏུ་མེད་པ་ཞིག་དགོས་ཀྱི་ཡོད། དད་པ་ལྡོག་ཏུ་མེད་པ། འདི་ངས་ཇི་ལྟར་གསལ་བཏབ་ད་བཏབ་པ་རེད་དེ། ཁོ་དེ་ནི་བས་སྐུ་འདྲ་འདྲ་པོ་རེད། ཐང་ག་འདྲ་པོ་རེད། རི་མོ་འདྲ་པོ་རེད་བསམ་བསྡད་ན་རྟོགས་པ་སྐྱེ་ཡ་ཡོད་མ་རེད། འོ་དེ་དང་དེ་དངོས་ཡིན་སྙམ་པ་ཞིག་དགོས་རེད། བླ་མ། དེ་ནས་མ་རེད། བླ་མཆོད་ཚོགས་ཞིང་ལྟར་བྱེད་ཚེ། ད་བླ་མ་མཆོད་པའི་ཚོགས་ཞིང་ཡོད་རེད་པ། ད་ནམ་རྒྱུན་ཚང་མ་ལོ་ད་ཉམས་བཞེས་གནང་ཡག་གི་བླ་མ་མཆོད་པའི་ཚོགས་ཞིང་སྟབས་བདེ་པོ་ཡོད་རེད། ད་དགོངས་པ་བཞེས་ཐུབ་མཁན་ཚོ་གིས་ཏག་ཏག་དེ་ནས་ར་འཕྲོད་ཡོང་གི་ཡོད་རེད་པ། ད་འདི་བྱས་པ་ཡིན་ན་ཨ་ནི། དེ་བྱས་ཚེ་དེ་ནི་དཔག་བསམ་གྱི་སྡོང་པོ་མེད་པ་དང་། སེང་ཁྲི་ཡན་བླ་མཆོད་ཚོགས་ཞིང་ལྟར་བྱེད་དགོས་པ་གསུངས་སོ། དེ་བྱས་ན་རེད། དཔག་བསམ་གྱི་སྡོང་པོ་མི་གི་དེ་དང་འོ་མའི་རྒྱ་མཚོ་དེ་ཚོ་བསམ་བཏང་བ་བྱས། དེ་ཡན་གཅིག་གི་དེ་ནི་བས་ཡན་འདབ་ཀྱི་ད་བླ་མ་དེ་ཚོ་བས་གསལ་འདེབས་དང་དེ་གཅིག་པ་གཅིག་རྐྱང་བྱས་ནས་དགོངས་པ་བཞེས་ན་འགྲིག་གི་ཡོད། རང་ཅག་དུས་རྒྱུན་བྱེད་སྤྱོད་ངན་པས་སྐྱབས་ཡུལ་རྣམས་ཐུགས་དགྱེས་པའི་སྐབས་མེད་ཀྱང་། ད་ལམ་སྦྱོར་ཆོས་ཉམས་ལེན་ཚུལ་བཞིན་བྱེད་པའི་ཐུགས་རང་ལ་ལྡན་པས་ཤིན་ཏུ་དགྱེས་པ་ཆེན་པོ་བྱུང་སྙམ་པ་དགོས་རེད། དེ་ནས་བླ་མ་ཡར་མཇལ་ནས་སེམས་ལ་ཡར་གསལ་བཏབ་ཡར་བསྒོམས་ནས་ཡོང་དུས་སྒང་ལ་ཨ་ནི་ཚོགས་ཞིང་འདི་ཚོ་དེ་དང་དེ་ཐམས་ཅད་ལ་ཡང་རང་ལ་ཐུགས་དགྱེས་པོ་བྱུང་སོང་བསམ་པ་ཞིག་ཞལ་འཛུམ་མདངས་ཀྱིས་བསྡད་པའི་སྒོ་ནས་རང་ལ་ཐུགས་གཏད་བཞག་བསམ་པ་བྱས་ནས་པས་ཐུགས་དགྱེས་པོ་གནང་བསམ་པ་བྱེད་ཀྱི། འོ་ད་འདི་འདྲ་ཞིག་བསམ་བློ་དགོས་ཀྱི་ཡོད། འདི་བྱུང་བ་ཡིན་ན་ཨ་ནི་དེ་གའི་ད་བྱིན་རླབས་འཇུག་ཡ་དང་ཁྱད་པར་ཞེ་དྲག་ཡོད་རེད་གསུངས། དེ་འདྲ་ཡིན་པ་ཡིན་ཙང་ད་རང་ལ་ཐུགས་དགྱེས་ཡ་གི་ལས་ཀ་བཟང་པོ་དེ་ངས་བྱས་ཡོད་མ་རེད། ད་བྱས་ཡོད་མ་རེད། ཡིན་ན་ཡང་ད་རེས་ད་དངོས་གནས་དྲང་གནས་པའི་སྦྱོར་ཆོས་ཉམས་ལེན་ཡག་པོ་ཅིག་བྱས་ནས་པས་རང་གཞན་སེམས་ཅན་ཐམས་ཅད་ལ་ཕན་པའི་ཀུན་སློང་རྣམ་པར་དག་པ་ཅིག་གི་ཐོག་ནས་ཨ་ནི་སྦྱོར་བའི་ཆོས་དྲུག་ཉམས་སུ་བླང་གི་ཡོད་ཙང་ཨ་ནི་བླ་མ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐུགས་དགྱེས་པའི་བྱ་བ་ཅིག་བྱུང་བ་རེད་པ། ད་འོ་དེ་འདྲའི་གི་ཆ་ནས་ད་ཐུགས་དགྱེས་པོ་བྱུང་སོང་བསམ་པ་བྱས། ཐུགས་མཉེས་པོ་བྱུང་སོང་བསམ་པ་ཞིག་དགོས་རེད། རང་ཉིད་ངན་སོང་གི་སྡུག་བསྔལ་དང་འཁོར་བའི་སྡུག་བསྔལ་གྱིས། འཁོར་བའི་སྡུག་བསྔལ་གྱིས་འཇིགས་ཤིང་སྐྲག་པ་དང་། སྐྱབས་ཡུལ་དེ་རྣམས་ལ་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་ཡོད་ཚུལ་ཤེས་པ་ཉིད་སྐྱབས་འགྲོའི་རྒྱུ་ཡིན། སྐྱབས་འགྲོའི་རྒྱུ། ད་མ་བྱས་ཡག་གི་མཁྱེན་གྱི་རེད་བ། སྐྱབས་འགྲོའི་རྒྱུ་ཟེར་ཡག་དེ་ང་རང་ཚོའི་སྐྱབས་འགྲོ་རྣམ་པར་དག་པ་ཅིག་དགོས་ཀྱི་འདུག་བ། སྐྱབས་འགྲོ་ཟེར་མཁན་དེ་སྡོམ་པ་ཐམས་ཅད་ཀྱི་རྟེན་རེད། ནང་པ་སངས་རྒྱས་པའི་ཆོས་ཀྱི་སྒོ་ཐོག་མ་དེ་སྐྱབས་འགྲོ་བྱེད་ཡག་དེ་རེད། སྐྱབས་འགྲོ་བྱེད་དུས་སྐྱབས་འགྲོ་བྱེད་པ་ལ་ལམ་སང་སྐྱབས་འགྲོ་རང་རྒྱུད་ལ་སྐྱེ་ཐུབ་ཡ་ཡོད་མ་རེད། རང་རྒྱུད་ལ་སྐྱབས་འགྲོའི་རྒྱུ་གཉིས་ཚང་དགོས་རེད། རྒྱུ་གཉིས་པོ་དེ། སྟོན་ཐོག་ཡིན་ན་ཡང་ང་རང་ཚོ་དང་པོ་སྟོན་ཐོག་ས་བོན་དེ་ཡག་པོ་ཅིག་གྲུང་པོ་ཅིག་དགོས་རེད་བ། དེ་མེད་ན་འབྲས་བུ་དེ་སོ་སོ་གི་འབྲས་བུ་འདོད་ཀྱི་ཡོད་ན་འབྲས་བུ་ལ་དེ་ནས་ སོ་སོ་གི་ལག་ལ་དེ་ནས་སླེབས་ཐུབ་ཀྱི་མ་རེད་པ། སྤྱིར་བཏང་ས་བོན་གྲུང་པོ་ཅིག་དགོས་རེད། རྒྱུ་ཡག་པོ་ཅིག་དགོས་རེད། དེ་ནང་ད་སྐྱབས་འགྲོ་རང་རྒྱུད་ལ་ཡག་པོ་ཅིག་ཡོང་བ་བྱེད་པ་ལ་སྐྱབས་འགྲོའི་རྒྱུ་ཡིན་པ་དེ་ངེས་པར་དུ་ཚང་དགོས་རེད། དེ་ཚང་བའི་ཐོག་ནས་སྐྱབས་འགྲོ་བྱེད་ཀྱི་ཡིན་ན་རང་རྒྱུད་ལ་སྐྱབས་འགྲོ་རྣམ་པར་དག་པ་ཅིག་སྐྱེ་ཡོང་གི་རེད། ད་སྐྱབས་འགྲོའི་རྒྱུ་དེ་ག་རེ་རེད་ཟེར་ན། དང་པོ་བསམ་བློ་བཏང་སྟངས་ཐོག་ནས་བསམ་བློ་བཏང་ནས་རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་རང་ཉིད་འཁོར་བའི་སྡུག་བསྔལ་ལས་སྐྲག་པ་སྐྱེ། ངན་སོང་གི་སྡུག་བསྔལ་ལས་སྐྲག་པ་སྐྱེ། ད་འདི་ལས་ཐར་དགོས་ཀྱི་འདུག་བསམ་པའི་ད་བློ་ཤུགས་དྲག་པོ་ཅིག་སྐྱེ་དགོས་ཀྱི་ཡོད། དེ་སྐྱེ་ཡོང་དུས་ཙང་ནས་ཨ་ནི་འདི་ལས་སྐྱོབ་པའི་ནུས་པ་དེ་སུ་ལ་ཡོད་རེད་ཟེར་ན། བླ་མ་དཀོན་མཆོག་ལ་ཡོད་པ་དེ་ཡིད་ཆེས་ཀྱི་དད་པ་སྐྱེ་དགོས། ཡིད་ཆེས་བྱས་ནས་དེ་གཉིས་པོ་དེ་རང་གི་རྒྱུད་ལ་ཡང་རྣམ་པར་དག་པ་ཡག་པོ་ཅིག་བྱུང་ན། ཨ་ནི་གཞི་ནས་བི་གའི་ད་བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ཡང་ན་སངས་རྒྱས་སྐྱོབ་པ་ལ་བྱས་ནས་སྐྱབས་འགྲོ་བྱས་ན་རང་རྒྱུད་ལ་སྐྱབས་འགྲོ་རྣམ་པར་དག་པ་ཐོབ་ཀྱི་རེད། སྐྱབས་འགྲོ་ཁྱད་པར་ཅན་ཅིག་རང་གི་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད། དེ་སོང་ཙང་རྒྱུ་གཉིས་པོ་དེ་མ་ཚང་བ་ཡིན་ན་སྐྱབས་འགྲོ་རང་རྒྱུད་ལ་དེ་ནི་རྣམ་པར་དག་པ་ཅིག་སྐྱེ་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་སྐྱབས་འགྲོ་རྒྱུ་གཉིས་ངེས་པར་དུ་ཚང་དགོས་ཡ་ཅིག་ངེས་པར་དུ་ཚང་དགོས་ཡ་ཅིག་དེ་གཉིས་མེད་ན་སྐྱབས་འགྲོ་ཁ་ཙམ་ཚིག་ཙམ་དུ་འགྲོ་བས། སྐྱབས་འགྲོ་གནད་དུ་འགྲོ་བ་ལ་སྔོན་དུ་རྒྱུ་དེ་གཉིས་པོ་ཤིན་ཏུ་གལ་ཆེ། ད་དེ་ངོ་འཕྲོད་དགོས་ཀྱི་ཡོད། མཁྱེན་སོང་ང་། དེ་འདྲའི་ཡག་པོ་ཅིག་བསམ་བློ་བཏང་ནས་སྐྱབས་འགྲོ་བྱེད་དགོས་རེད་མ་གཏོགས། ག་འདྲ་ཅི་དྲན་འདི་དྲན་མེད་པ་ཅིག་ལ་ཨ་ནི་དཀོན་མཆོག་མཁྱེན་བླ་མ་མཁྱེན་ཟེར་འགྲོ་བསྡད་ན། ཨ་ནི་དཀོན་མཆོག་མཁྱེན་བླ་མ་མཁྱེན་ག་པར་མཁྱེན་འགྲོ་གི་ཡོད་མེད་ཧ་གོ་མ་ད། ག་གའི་བསམ་བློ་མེད་པ་ཅིག་ཡོང་ཐུབ་པ་དང་། བླ་མ་མཁྱེན་ཟེར་ཅིག་འགྲོ་བསྡད་ན་འདི་ཁ་བྱང་སོང་བ་ད། ཁ་བྱང་སོང་རེད་ད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་རྒྱག་ཚུལ་བཏོན་ནས་བྱེད་འགྲོ་གི་ཡོད་རེད། ཁ་བའི་བྱང་ཐག་ཆོད་ནས་འགྲོ་གི་ཡོད་རེད། ག་པ་ག་པ་སངས་རྒྱས་ཆོས་ཚོགས་པ་ཟེར་ག་འདྲ་ག་འདྲ་ཡིན་མིན་མགོ་འཁོར་ཚུགས་ཡོད་མ་རེད་ད། ག་རེ་བྱས་ནས་སྐྱབས་འགྲོ་བྱེད་ཀྱི་ཡོད་མེད་དེ། དེ་ལྟར་སྐྱབས་འགྲོའི་རྒྱུ་གཉིས་མ་ཚང་ན་སྐྱབས་འགྲོའི་ཁྱད་པར་ཅིག་རང་རྒྱུད་ལ་སྐྱེ་གི་མ་རེད། འོ་ད་འདི་འདྲ་ཡིན་པ་ཡིན་ཙང་རྒྱུ་གཉིས་ཚང་དགོས་པ་དེ་ཤིན་ཏུ་ནས་གལ་ཆེན་པོ་ཡིན་གསུངས། ཚང་དགོས་པ་ཡིན། དེ་ནས་རང་གི་གཡས་སུ་ཕ་དང་། ད་སྐྱབས་འགྲོ་བྱེད་དགོས་རེད་བ། སྐྱབས་འགྲོ་བྱེད་དུས་དཀོན་མཆོག་ལ་སྐྱབས་སུ་འགྲོ་ཟེར་ཡ་དེ་སོ་སོའི་བའི་སྐྱབས་གནས་ལ་དེ་ནས་བའི་ང་སྐྱོབ་རོགས་གྱིས་ཟེར་ཡ་ཅིག་ཡར་ཞུ་གི་ཡོད་རེད། ང་ཚོས་ཞུ། རེད་བ། ངོ་འཕྲོད་ཀྱི་མེད་ན་ང་ཚོས་ཅིག་སོ་སོའི་ལས་ཀ་ར་བ་ཞིག་གལ་ཆེན་པོ་ཞེ་པོ་ཅིག་དགོས་ཀྱི་ཡོད་ན། ཡིག་ཆ་ར་བ་གལ་ཆེན་པོ་ཅིག་བཟོ་དགོས་ཀྱི་ཡོད་ན། ཨ་ནི་དཔོན་པོ་ཚང་འགྲོ་བྱས་ནས་ཞུ་དགོས་ཀྱི་འདུག་ང་ལ་གཅིག་བྱེད་རོགས་བྱེད། གཉིས་བྱེད་རོགས་བྱེད་ཟེར་བྱས། ད་དེ་གས་པ་དཔོན་པོ་དེ་ལ་ག་རེ་སྤྲད་དགོས་ཡོད་ན་གཅིག་སྤྲད། ཁེ་པེ་ཤ་ཁེ་དངུལ་ཁེ་ཤིང་ཏོག་ཁེ་ཁོ་ལ་སྤྲད་ནས་གཅིག་བྱེད་རོགས་བྱེད་ཟེར་ཞུ་དགོས་ཀྱི་འདུག་སྐྱབས་འཚོལ་དགོས། དེ་ནང་ལྟར་བྱས་ནས་དཀོན་མཆོག་གསུམ་ལ་ཡང་ཞུ་གི་ཡོད། ག་རེ་བྱས་ནས་ཞུ་དགོས་ཀྱང་ང་སྐྱབས་རོགས་གྱིས། ཁྱེད་རང་སྐྱབས་དགོས་ཡ་ག་རེ་བྱུང་སོང་ཟེར། སོ་སོ་སོ་ལ་དྲི་བ་དགོས། སྐྱབས་དགོས་ཡ་ག་རེ་བྱུང་སོང་ཟེར་དུས། ང་དེ་ནས་འཁོར་བ་ནས་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་གི་འདུག་ཡིན་ན་རང་ལ་ནུས་པ་མི་འདུག་འཁོར་བ་ལས་ཐར་བའི་འདུན་པ་མི་འདུག་དེ་ནས་ངན་སོང་ལ་དེ་ནས་སྡུག་བསྔལ་ངན་སོང་གི་སྡུག་བསྔལ་ལས་ཐར་བའི་ནུས་པ་མི་འདུག་ཟེར་གྱི་ཡོད། མེད་ཡིན་ཙང་ཨ་ནི་བླ་མ་དཀོན་མཆོག་ལ་སྐྱབས་རོགས་གྱིས་ཟེར་གྱི་རེད། ད་བླ་མ་དཀོན་མཆོག་གིས་སྐྱབས་དུས་སྒང་ལ་འོ་ད་དེ་ནི་འགྲིག་ཤག་ད་ཁྱེད་རང་འཁོར་བའི་སྡུག་བསྔལ་ལས་དེ་ནི་འཁོར་བའི་སྡུག་བསྔལ་མྱ་ངན་གྲོལ་གྱི་མི་འདུག་ན། ཨ་ནི་ངས་སྐྱབས་དགོས་ཟེར་བྱས་ནས་ལག་པ་ཡར་འཇུས་བྱས་གཡུག་བཞག་ཡོད། དེ་བདེ་བ་ཅན་ལ་ཡར་གཡུག་བཞག་ན་ཡང་འགྲིག་གི་ཡོད། གཡུག་ཐུབ་ཡ་ཡོད་མ་རེད། འོ་དེ་འདྲ་ཡིན་ཙང་ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར། སངས་རྒྱས་ཀྱིས་རེད་བ་ད། ངེད་ཀྱི་རྟོགས་པ་གཞན་ལ་སྤོ་མི་བྱེད། ཆོས་ཉིད་བདེན་པར་བསྟན་པས་གྲོལ་བར་འགྱུར་ཟེར་ནས། ད་བླ་མ་དཀོན་མཆོག་གིས་ང་རང་ཚོ་ལ་བཀའ་གནང་ནས་བས་འདི་བྱས་ན་ཨ་ནི་བས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ལམ་འདི་ནས་རེད། འདི་བྱས་ན་ཨ་ནི་འཁོར་བ་དང་ངན་སོང་གི་སྡུག་བསྔལ་འགྲོ་སའི་ལམ་འདི་རེད་ཟེར་གྱི་གདམ་ཀ་བྱས་ནས་ང་རང་ཚོ་ལ་གནང་ཡོད་རེད་བ། འོ་དེ་གདམ་ཀ་མ་ནོར་བ་བྱས་ནས་འདི་ནི་ང་རང་ཚོ་ཉམས་སུ་བླང་གི་ཡིན་ན་ད་བླ་མ་དཀོན་མཆོག་གསུམ་གྱིས་བསྐྱབས་པ་རེད་ཟེར་སོང་། དེ་འདྲ་ཡིན་པ་ཡིན་ཙང་། ད་སྐྱབས་སུ་འགྲོ་ནས་ད་སྐྱབས་འགྲོ་བྱེད་ཡོང་དུས་སྒང་ལ་བསམ་བློ་བཏང་ཡ་དེ་ག་རེ་བཏང་དགོས་རེད་ཟེར་ན། རང་ཉིད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་འཇིགས་ཤིང་སྐྲག་པ་བྱས་ནས་ད་དཀོན་མཆོག་ལ་སྐྱབས་སུ་འགྲོ་དགོས། སྐྱབས་སུ་འགྲོ་ནས་སྐྱབས་འགྲོ་བྱེད་ཀྱི་ཡོད། སྐྱབས་འགྲོ་བྱེད་དུས་སྒང་ནས་ཨ་ནི་རང་གི་གཡས་གཡོན་ལ་ཡ་ཕ་མ་སེམས་ཅན་ཐམས་ཅད་པས་འོ་ད་དེ་ནས་མི་ཡི་རྣམ་པ་ཅན་དུ་གསལ་བཏབ་ནས་རང་ཉིད་ཀྱི་དེ་ནས་པས་དེའི་ནང་ནས་ཡ་བྱང་འདྲེན་བཟོ་དབུ་མཛད་བཟོ་རུ་བྱས་ནས་ཡ་ཨ་ནི་མགོ་རུ་བྱས་ནས་འོ་ད་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་འོ་དེ་དགོངས་པ་བཞེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རང་གི་གཡས་སུ་ནི་ཕ། གཡོན་དུ་མ། མདུན་དུ་དགྲ་འདྲེ་བྱོལ་སོང་དང་ཟེར་རེད་བ་ད། གཡས་ལ་ཡིན་ན་གཡས་ལ་ཡོད་པའི་སེམས་ཅན་དེ་ཚོ་ཚང་མ་ལོ་དེ་ནི་བས་ཐ་ན་འབུ་སྲིན་ཚུན་ཆད་དེ་ནི་ཕ་ཡི་རྣམ་པ་ལ་བསམ་བློ་བཏང་། གཡོན་ལ་ཡོད་པའི་དེ་ནི་སེམས་ཅན་ཐམས་ཅད་དེ་ནི་མ་ཡི་རྣམ་པ་ལ་བསམ་བློ་བཏང་། མདུན་དུ་དེ་ནི་སོ་སོ་བའི་དགྲ་དང་འོ་ད་འདྲེ་དང་བྱོལ་དང་གང་ཡིན་པ་དེ་ནི་སེམས་ཅན་པའི་སྲོག་ཆགས་རིགས་སུ་གྱུར་པ། འོ་ད་དེ་ནི་ཡོད་དོ་ཅོག་ཐམས་ཅད་ལ་དེ་ནི་ཚུར་བསྒོམས་ནས་བསམ་བློ་བཏང་ནས་དེ་ཐམས་ཅད་ལ་དེ་ནི་མི་ཡི་རྣམ་པ་ཅན་དུ་གསལ་བཏབ་དགོས་ཀྱི་ཡོད་རེད། མཐའ་འཁོར་དུ་སེམས་ཅན་ཐམས་ཅད་སྨྲ་ཤེས་དོན་གོ་མི་ཡི་རྣམ་པ་ཅན་ཞིག་ལ་དེ་ནི་ས་ཡི་དྲེག་པ་ལྟར་སྨུག་ཤིག་གིས་འཁོད་པར་བསམ་བློ་བཏང་དགོས་རེད། ས་ཡི་སྡིག་པ་ཟེར་ནས་ནི་ས་ཡི་རྡུལ་རྡུལ། ས་རྡུལ་ས་ཡི་རྡུལ་དང་མཉམ་པ་བྱས་ནས་ཡོད་བསྡད་པ་ཅིག་འོ་དེ་འདྲ་གི་བྱས་ནས་བསམ་བློ་བཏང་ནས་དེ་ཐམས་ཅད་ལ་དེ་ནི་མི་ཡི་རྣམ་པ་ལ་བསམ་བློ་བཏང་ནས་ནི་དེ་ནི་རང་གི་དབུ་འཛིན་ལྟ་བུ་བྱས་ཏེ་ཐམས་ཅད་ཀྱིས་མགྲིན་གཅིག་ཏུ་སྐྱབས་འགྲོ་བྱེད་པར་བསམ་དགོས་རེད། ཐམས་ཅད་དུ་མགྲིན་གཅིག་ཏུ་ཟེར་ནས་རང་གི་གཙོ་བོ་བྱས་གཡས་གཡོན་ལ་ཡོད་པའི་དེ་ནི་མ་གྱུར་འགྲོ་བ་རིགས་དྲུག་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱིས་དེ་ནི་མི་ཡི་རྣམ་པ་ཅན་དུ་དམིགས་ཤིག་གི་ཡོད་པ་ཡིན་ཙང་དེ་ཐམས་ཅད་ལོ་རང་དང་གཅིག་པའི་དེ་ནི་དཀོན་མཆོག་ལ་སྐྱབས་སུ་འགྲོ་ནས་འོ་ད་དེ་འདྲའི་སྐྱབས་འགྲོ་བྱེད་ཀྱི་ཡོད་བསམ་པ་བྱས་ནས་དེ་ནི་བླ་མ་ལ་སྐྱབས་སུ་མཆིའོ་ཟེར་བྱས་ནས་བསམ་བློ་བཏང་། བླ་མ་ལ་སྐྱབས་སུ་མཆིའོ་ཟེར་ཡོང་དུས་བླ་མ་ཟེར་མཁན་དེ་འོ་ད་ད་གིན་ཞུས་ཡིན་པ་རང་གི་དེ་ནི་དྲིན་ཅན་རྩ་བའི་བླ་མ། ངོ་བོ་དྲིན་ཅན་རྩ་བའི་བླ་མ། རྣམ་པ་དེ་ནི་རྒྱལ་བ་ཤཱཀྱ་ཐུབ་པ། འོ་ད་དེ་འདྲའི་གི་ཐོག་ནས་བྱས་ནས་ཨ་ནི་བསམ་བློ་བཏང་ནས། འོ་ད་ཚོགས་ཞིང་ཐམས་ཅད་ལོ་དེ་ནི་རང་གི་དེ་ནི་རྩ་བའི་བླ་མ་རྣམས་འོ་དེ་ལ་སྒོམ་དགོས་ཀྱི་ཡོད་རེད། རྣམ་པ་དེ་དང་དེ་ཡིན་པ་ལ་ངོ་བོ་དེ་ནི་རྩ་བའི་བླ་མ་བསམ་བློ་བཏང་ནས་བླ་མ་ལ་སྐྱབས་སུ་མཆིའོ། དེ་ནི་སངས་རྒྱས་ལ་སྐྱབས། བླ་མ་ལ་སྐྱབས་སུ་མཆིའོ་ཟེར་དུས་ཀ་ནི་བླ་མ་དེ་ནི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ། དེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ། ཆོས་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆིའོ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བ་དེ་རེད། དཀོན་མཆོག་གསུམ་ལ། དེ་ནས་བྱས་ནས་སྐྱབས་འགྲོ་བྱས་ན་འོ་ད་ཨ་ནི་བྱིན་རླབས་འཇུག་ཡ་དང་དེ་འདྲ་གི་ད་ཕན་ཡོན་ཁྱད་པར་ཅིག་ཡོད་རེད། ཞེས་སོ། དེ་ཡང་ཚོགས་འདོན་ལྟ་བུར་སྐྱབས་འགྲོ་བཞི་སྐོར་སྦྲེལ་ནས་གསུངས་ཀྱང་། མཛད་ནས་གསུངས་ཏེ་ལམ་རིམ་ཁྲིད་དམིགས་སྐྱོང་བའི་སྐབས་སུ་དེ་ནི་རེད། དམིགས་པ་འཆའ་བདེ་བའི་ཕྱིར་རེ་རེ་ནས་གྲངས་གསོག་བརྒྱ་རྩ་སོགས་བློ་ཡུལ་དང་བསྟུན་ནས་བྱ། ཚོགས་འདོན་དུས་ག་ནི་ང་རང་ཚོ་ཁ་ཐུག་བཏོན་བཞག་དགོས་པ། བླ་མ་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་ཚང་མ་ལ་འོ་མཉམ་འདོན་བྱས་ནས་དགོས་ཡོད་ཙང་ཨ་ནི་མར་སྦྲེལ་ནས་འདོན་གྱི་ཡོད་རེད། ད་ལམ་རིམ་གྱི་ཁྲིད་དམིགས་བསྐྱངས་ནས་བྱས་པའི་ཁ་ཐུག་ལ་ཨ་ནི་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཞེས་བདུན་སྐོར་བདུན་སྐོར་འདྲ་པོ་དང་ག་རེ་ཡིན་ན་ད་གང་མང་མང་འདྲ་པོ་དེ་འདྲ་བྱས་ནས་རེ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 ་བྱས་ནས་ཨ་ནི་དགོངས་པ་བཞེས་ཀྱི་བཞེས་ཀྱི་བཞེས་ཀྱི་བྱས་ནས་དེ་ནི་སྐྱབས་སུ་འགྲོ་དགོས་ཀྱི་ཡོད། དེ་ཡང་འདི་ནི་བླ་མ་ལ་སྐྱབས་སུ་མཆིའོ་ཞེས་པའི་ཚེ་བླ་མ་སྡེ་ལྔ་ལ་དམིགས་ནས་སྐྱབས་སུ་འགྲོ་ཞིང་བདུད་རྩི་འབེབས་སྦྱང་བྱེད། ད་བླ་མ་སྡེ་ལྔ་ལ་ཟེར་ཡ་དེ་ད་གིན་ངས་བཤད་བསྡད་ཡ་གི་བོད་ཀྱི་ཁྲི་ཆེན་པོ་གཅིག་གི་སྒང་རང་གི་དེ་ནས་སྨིན་མཚམས་ཀྱི་ཐིག་གི་བར་ན་འདི་ལ་ཁྲི་ཆེན་པོ་གཅིག་དེའི་སྒང་ལ་ཁྲི་ཆུང་ལྔ་བསམ་བློ་བཏང་སོང་བ། སྟོན་པ་བཅོམ་ལྡན་འདས་དཀྱིལ་དེ་བྱས་ནས་གཡས་གཡོན་ལ་བྱམས་འཇམ་དབྱངས་ལ་སོགས་པ་དེ་འདྲ་བྱས་ནས་དེ་ནི་མདུན་དུ་རང་གི་དྲིན་ཅན་རྩ་བའི་བླ་མ་དེ་ནི་འོ་བྱས་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དྲིན་ཅན་རྩ་བའི་བླ་མ་བསྐོར་བསྡད་པ་ཅིག་ད། བླ་མ་སྡེ་ལྔ་སོགས་དེ་ལ་དམིགས་དགོས་རེད། གཙོ་བོ་དེ་ལ་དམིགས་ནས་ཨ་ནི་སྐྱབས་འགྲོ་བྱེད། སྐྱབས་འགྲོ་བྱས་ནས་ཨ་ནི་སྐྱབས་འགྲོའི་ཚོགས་ཞིང་གི་སྐྱབས་ཡུལ་རྣམས་ཀྱི་དེ་ནི་སྐུ་ལས་བདུད་རྩི་འོད་ཟེར་སྣ་ལྔ་དང་བཅས་པ་རང་གི་རྒྱུད་ལ་མར་བདུད་རྩི་མར་ཐིམ་ནས་འོ་ད་རང་གཞན་སེམས་ཅན་ཐམས་ཅད་ཀྱི་དེ་ནི་ལུས་སེམས་ལ་ཞུགས། བདུད་རྩི་དེ་ནི་ཁོང་ཐོག་མེད་ནས་བསགས་པའི་སྡིག་སྒྲིབ་ཐམས་ཅད་མར་དག་སོང་བསམ་པ་བྱས་ནས་བདུད་རྩི་འབེབས་སྦྱང་། འོ་དེ་འདྲ་གི་དེ་ནི་བདུད་རྩི་འབེབས་སྦྱང་བྱེད་དགོས་རེད། བླ་མ་སྡེ་ལྔ་ལ་དམིགས་ནས་སྐྱབས་སུ་འགྲོ་ཞིང་བདུད་རྩི་འབེབས་སྦྱང་བྱེད། བདུད་རྩི་མར་འབེབས་སྡིག་པ་སྦྱང་། འགྲོ་བ། ལུས་ལ་དེ་ནས་བདུད་རྩི་འོད་ཟེར་སྣ་ལྔ་དང་བཅས་པ་མར་འབེབས་ནས་རང་གི་དེ་ནས་ལུས་ངག་ཡིད་གསུམ་གྱི་སྡིག་པ་གང་ག་ཕར་སྦྱངས་སོང་བསམ་པ་བྱས་ནས་བདུད་རྩི་འབེབས་སྦྱང་བྱེད། དེ་ཡང་ཕྲེང་སྐོར་གཅིག་ལྟ་བུ་འདོན་ན། ཕྲེང་སྐོར་གཅིག་ལ་དེ་ནི་100ཡོད་རེད་བ། 108ཡོད་རེད་བ། བྱས་པ་ཡིན་ན་50ཙམ་ལ་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་དང་། 50ཙམ་ལ་མཐུན་ཕྱོགས་ཀྱི་ཡོན་ཏན་བསྐྱེད་པའི་དམིགས་པ་བྱ་དགོས་རེད། ད་ཕྲེང་སྐོར་ཟེར་དུས་ང་རང་ཚོ་བླ་མ་ལ་སྐྱབས་སུ་མཆིའོ། བླ་མ་ལ་སྐྱབས་སུ་མཆིའོ་ཞེས་ཕྲེང་སྐོར་ར་བ་བགྲང་གི་ཡིན་ན། ཕྲེང་སྐོར་གཅིག་བཏང་གི་ཡིན་ན་50ཙམ་ལ་ཨ་ནི་བགོ་བཤའ་བརྒྱབ་ནས། 50ཙམ་ལ་མི་མཐུན་ཕྱོགས་སྦྱོང་བའི་དམིགས་པ་དང་། 50ཙམ་ལ་དེ་ནི་མཐུན་ཕྱོགས་ཡོན་ཏན་བསྐྱེད་པའི་དམིགས་པ་བྱེད། འོ་དེ་འདྲས་ཀྱི་དེ་ནི་ཕྱག་བཞེས་ཡོད་རེད། འོ་དེ་འདྲས་མཛད་ན་ཡག་པོ་ཡོད་རེད་གསུངས། དེའི་དང་པོ་ནི་སྐྱབས་ཡུལ་སྤྱི་དང་། ཁྱད་པར་དུ་དོན་བླ་མ་རྣམས་ཀྱི་སྐུ་ལས་བདུད་རྩི་དཀར་པོ་ཤས་ཆེ་བའི་སྣ་ལྔ་འོད་ཟེར་དང་བཅས་པ་བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས། བདུད་རྩི་དེ་ཞུགས་ནས་ཨ་ནི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། ཁྱད་པར་དུ་བླ་མའི་སྐུ་ལ་འདུད་པ། གསུང་བཅག་པ། ཐུགས་དཀྲུགས་པ། མ་དད་བརྙས་སྨོད་བགྱིས་པ། མ་དད་བརྙས་སྨོད་བགྱིས་པ་ལ་སོགས་པ། བླ་མ་ལ་བརྟེན་པའི་སྡིག་པ་ཐམས་ཅད་དེ་ནི་དུག་གི་དང་སོལ་ཁུའི་རྣམ་པ་ཕྱིར་ཐོན་པས་སངས་ཏེ་དག་ནས་ལུས་དྭངས་གསལ་འོད་ཀྱི་རང་བཞིན་ཅན་དུ་འགྱུར་རོ། གྱུར་པའི་མོས་པ་བྱེད། བླ་མ་ལ་སྐྱབས་སུ་མཆིའོ་རྐྱང་རྐྱང་འདོན་གྱི་ཡོད་ན་དང་པོ་དེ་ནི་བླ་མ་ལ་བརྟེན་པའི་སྡིག་པ་མང་པོ་ཡོད་རེད། ད་འདི་ནང་ག་གསལ་པོ་འདུག་བ། དེ་ནི་བླ་མའི་སྐུ་ལ་འདུད་པ་ཟེར་དེ་ལྟར་ད་སྐུ་ལ་འདུད་པ་དེ་འདྲ་ཡོང་ད་ཡོང་སྲིད་མ་རེད། འདི་ཡིན་ན་ད་སྐུ་ལ་འདུད་པ། གསུང་བཅག་པ། ཨ་ནི་ཐུགས་དཀྲུགས་པ། མ་དད་པའི་བརྙས་སྨོད་བགྱིས་པ་ལ་སོགས་པ་དེ་འདྲ་གི་ད་བླ་མ་ལ་བརྟེན་པའི་སྡིག་སྒྲིབ་གང་ཡོད་པ་ཐམས་ཅད་དག་སོང་བསམ་པ་ཞིག་སྡིག་སྒྲིབ་དག་ནས་དག་དང་དེ་སོ་སོ་བའི་བདུད་རྩི་མར་དེ་ནས་ལུས་སེམས་ལ་མར་ཞུགས་ཡོང་དུས་སྒང་ལ་ཨ་ནི་ནང་གི་དེ་ནས་སྡིག་སྒྲིབ་དེ་ཚོ་ཕར་སྒོ་དང་བ་སྤུ་བུ་ག་ཐམས་ཅད་ནས་ཕར་དུག་གི་དང་སོལ་ཁུ་གི་རྣམ་པ་བྱས་ནས་མར་ཐོན་ནས། མར་ཐོན་ནས་དག་སོང་བསམ་པ་བྱེད་དགོས། ཡིན་རྒྱུ་སྡིག་པའི་ངོ་བོ་ཡིན་པ་ལ་རྣམ་པ་དེ་དུག་གི་དང་སོལ་ཁུ་ལ་སོགས་པ་དེ་ ནས་པས་འོ་ད་དེ་འདྲའི་གི་དེ་མི་གཙང་བ་ལ་སོགས་པ་དེ་ཚོ་མར་དོན་ནས་དག་སོང་བསམ་པ་བྱས་ནས་འོ་དེ་འདྲའི་དགོས་ཀྱི་ཡོད་རེད། དེ་ནས་དགོངས་པ་བཞེས་ཡ་བྱེད། འོ་ད་དེ་ནས། འོ་འདི་རེད། དྭངས་གསལ་འོད་ཀྱི་རང་བཞིན་རིགས་ཀྱི་མོས་པ་བྱེད། དེ་ནས་ཐུན་འཇོག་བརྒྱད་པ་ཁ་ཐུག་ལ་ཨ་ནི་ངོ་བོ་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་རྣམ་པ་བདུད་རྩིའི་སིལ་བུ་ཞེས་བྱ་བའི་རྣམ་པ། དེ་ནས་སྣ་ལྔ་འོད་ཟེར་དང་བཅས་པ་བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་ཚེ་དང་བསོད་ནམས་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་འཕེལ་ཞིང་རྒྱས་པ་དང་། ཁྱད་པར་དུ་ཡང་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་པར་བསམ་སྟེ། རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་རང་གཞན་སེམས་ཅན་ཐམས་ཅད་དཔལ་ལྡན་བླ་མའི་སྐྱབས་འོག་ཏུ་ཚུད་སོང་བསམ་པ་བྱེད། བླ་མ་ལ་གཙོ་བོ་དམིགས་དགོས་པ་ཡིན་ཟེར་དེའི་ཁ་ཐུག་ལས། དེ་ནས་ཡང་ཨ་ནི་དེའི་མཇུག་ལ་དེ་ནི་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་དུས་བར་ན་སངས་རྒྱས་ལ་སྐྱབས་སུ་མཆིའོ་ཞེས་གྲངས་སྔར་བཞིན་ཟེར་གཅིག་པ་བྱེད། སྔགས་ལུགས་ཀྱི་དེ་ནི་ཡི་དམ་རྒྱུད་སྡེ་བཞི་ཡི་ལྷ་ཚོགས་དང་མདོ་ལུགས་བསྐལ་བཟང་སངས་རྒྱས་1000་ལ་སོགས་པ་མཆོག་གི་སྤྲུལ་སྐུའི་རྣམ་པ་ཅན་ཏེ་སངས་རྒྱས་དེ་ནི་སྡེ་ལྔ་པོའི་སྐུ་ཡི་ཆ་ལས་ཞེས་སོགས་སྔར་བཞིན་དུ་བདུད་རྩི་འབེབས་སྦྱོང་བྱེད་པ་གཅིག་པ་བྱེད། ཁྱད་པར་དུ་དེ་ནི་སངས་རྒྱས་ལ་བརྟེན་པའི་སྡིག་པ་ནི་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་དང་། ཨ་ནི་སྐུ་ལ་ལས་ངན་གྱི་ལྕེ་བལྡགས་པ། ད་དེ་བཞིན་གཤེགས་པའི་སྐུ་ལ་ངན་སེམས་ཀྱི་ཁྲག་ཕྱུང་བ་ཟེར་དེ་ང་ཚོས་ཡོང་ཤེས་ཡོང་གི་མ་རེད་པ། ད་ཡིན་ན་ཡང་སྐུ་ལ་ལས་ངན་གྱི་རྟགས་བལྡགས་པ། ག་ས་ལྕེ་བལྡགས་པ། སྐུ་ལ་ཟེར་དུས་དེ་བཞིན་གཤེགས་པའི་སྐུ་ལ་ང་རང་ཚོས་ལས་ངན་ཟེར་དུས་འདི་ཡག་པོ་འདུག་འདི་ཡག་པོ་མི་འདུག་ཟེར་དེ་འདྲ་ཡོང་གི་རེད་པ། ད་ཁ་ནས་ཤོར་འགྲོ་གི་རེད་པ། དེ་ཚོ་ཉེས་པ་རེད། སངས་རྒྱས་ཀྱི་སྐུ་ལ་དེ་ནི་ལེགས་པ་ཅིག་མ་གཏོགས་སངས་རྒྱས་ཀྱི་སྐུ་ལ་ཉེས་པ་ཅིག་རྩ་བ་ཉིད་ཡོད་མ་རེད་དེ། ང་རང་ཚོ་གི་སྐུ་འདྲ་ལ་བལྟས་ནས་འོ་དེ་སྟོན་པའི་སྐུ་དེ་ཡག་པོ་མི་འདུག་ཟེར་ཡ་རེད། རྗེ་རིན་པོ་ཆེའི་སྐུ་དེ་ཡག་པོ་མི་འདུག་ཟེར་ཡ་དེ་མ་ཡིན་པ་བྱས། འོ་ད་དེ་བྱས་ན་ཉེས་པ་ཡོད་རེད་པ། དེ་འདྲ་ཡིན་ཙང་སྐུ་ལ་ལས་ངན་གྱི་ལྕེ་བལྡགས་པ་དེ་གཅིག་བྱས། སྐུ་གཟུགས་གཏའ་མ་འཇོག་པ་ཟེར་ཁ་སང་ཞུས་བྱུང་བ། སྐུ་དང་དེ་ནི་གསུང་དང་ཐུགས་ལ་སོགས་པ་དེ་ཚོ་དེ་ནི་འོ་ད་བུ་ལོན་གྱི་གཏའ་མ་ལ་བཞག་བྱས་ནས། འོ་དེ་འདྲའི་གི་དེ་ནི་ཟོང་གི་འདུ་ཤེས་བྱེད་པ་ཟེར་བ། ཉོ་ཚོང་བྱེད་པ་ཟེར། འོ་ད་སྐུ་གསུང་ཐུགས་རྟེན་དེ་ནི་ཉོ་བ་དང་ཉོ་ཚོང་བྱེད་ན་ཕར་བཙོང་ཚུར་བཙོང་བྱེད་བྱ་དང་དེ་ནི་རིན་པ་བརྒྱབ་ནས་འོ་ད་གོང་ཚད་བརྒྱབ་ནས་བྱས་དང་དེ་ཉེས་པ་ཆེན་པོ་ཡོད། དེ་ཚོ་དག་སོང་བསམ་པ་བྱེད། ཐུགས་ཀྱི་རྟེན་ངན་སེམས་ཀྱིས་བཤིག་པ་ཟེར། ད་དེ་ནི་ང་རང་ཚོ་ཆོས་བྱེད་མཁན་ཚོ་ཐུགས་ཀྱི་རྟེན་ངན་སེམས་ཀྱིས་བཤིག་མཁན་དེ་ཡོང་གི་མ་རེད་པ། དེ་འདྲའི་མཆོད་རྟེན་དང་ལྷ་ཁང་འདི་ཚོ་བཤིག་བསྡད་མཁན་ཡོད་མ་རེད་པ། ད། ཆོས་མ་ཤེས་མཁན་དེ་འདྲ་ཡིན་ན་ཨ་ནི་བཤིག་བསྡད་ཀྱི་རེད་པ། དེ་མ་གཏོགས་གཞན་ཡོང་ཤེས་ཀྱི་མ་རེད། ད་གལ་སྲིད་དེ་འདྲ་གི་བྱུང་ཡིན་པ་ཡིན་ན་ཐུགས་ཀྱི་རྟེན་ངན་སེམས་ཀྱིས་བཤིག་པ་དང་། འཇིག་རྟེན་པའི་ལྷ་ལ་སྙིང་ནས་སྐྱབས་སུ་འགྲོ་བ་སོགས། མདོར་ན་སངས་རྒྱས་དཀོན་མཆོག་ལ་དེ་ནས་སྐྱབས་སུ་སོང་བའི་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་ཉེས་དམིགས་ཐམས་ཅད་བྱང་ཞིང་དག་ཅེས་སོགས་སྔར་བཞིན་དུ་བྱའོ། བྱང་སེམས་དག་སོང་བསམ་པ་བྱེད། འོ་ད་དེ་ནས་ནི་ཁྱད་པར་དུ་ཡང་སངས་རྒྱས་དཀོན་མཆོག་གི་བྱིན་རླབས་ཐམས་ཅད་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཞུགས་ཏེ། སངས་རྒྱས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་པའི་མོས་པ་བྱེད། ད་ཆོས་ལ་སྐྱབས་སུ་མཆིའོ་ཞེས་པའི་སྐབས་སུ། ངོ་བོ་སྐྱབས་ཡུལ་རྣམས་ཀྱི་ཐུགས་རྒྱུད་ཀྱི་ས་ལམ་གཉིས་དེ་ནི་སྤངས་རྟོགས་ཀྱི་ཡོན་ཏན་ཡིན་པ་ལ། རྣམ་པ་བདུད་རྩིའི་རྣམ་པ་རང་གཞན་སེམས་ཅན་ཐམས་ཅད་ཀྱི་ལུས་སེམས་ལ་ཞུགས་ནས་ཐོག་མེད་ནས་བསགས་པའི་སྡིག་སྒྲིབ་སྤྱི་དང་། ཁྱད་པར་དུ་དེ་ནི་ཆོས་ལ་སྐྱབས་སུ་སོང་བའི་གི་སྐྱབས་འགྲོའི་བསླབ་བྱ་དང་འགལ་བའི་ཉེས་པ་ཐམས་ཅད་བྱང་ཞིང་དག་ཅེས་སོགས་སྔར་བཞིན་བྱའོ། ཁྱད་པར་དུ་དེ་ནི་ཆོས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་སྙམ་པའི་མོས་པ་བྱེད། ད་ཆོས་དཀོན་མཆོག་གི་སྐྱབས་འོག་ཏུ་ཚུད་སོང་ཟེར་ཡ་དེ་ང་རང་ཚོ་ད་སྤྱིར་བཏང་དད་པ་བྱས་ནས་རེད་པ། འདི་ནི་བྱམས་འཇམ་དབྱངས་ལ་སོགས་པ་ཁོ་རང་ཚོ་གི་ཐུགས་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་འདི་ཚོ་ལ་སྐྱབས་སུ་འགྲོ་གི་ཡོད། གལ་ཆེ་ཤོས་ཀྱི་ཆོས་ལ་སྐྱབས་སུ་འགྲོ་བ་དེ་རང་ཉིད་ཀྱིས་ཆོས་ཉམས་སུ་བླང་། རང་གི་རྒྱུད་ལ་ཆོས་དཀོན་མཆོག་སྐྱེ་ཐུབ་པ་ཅིག་བྱེད་ཡ་དེ་རེད། ཆོས་ལ་སྐྱབས་སུ་ཟེར་ཡ་དེ། རེད་པ་ད། དཔེ་ཆ་ཅིག་ཅོག་ཙེ་ཁར་བཞག་ཁོ་ལ་སྐྱབས་སུ་མཆིའོ་ཟེར་བའི་སྒོ་ག་ཚོད་གཏུག་གི་ཡིན་ནའི་སྐྱབས་འོག་ཏུ་མི་འགྲོ་ཧ་གོ་བ། འདི་དཔེ་ཆ་དེ། རང་གི་དཔེ་ཆ་དེ་གི་དོན་དག་དེ་ཆོས་ཀྱི་ཡོན་ཏན་དེ་ག་ཚོད་རེད། དོན་དག་དེ་ཉམས་སུ་བླངས་ནས་རང་རྒྱུད་ལ་སྐྱེ་ཐུབ་པ་དེ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ་རེད། ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་དེ་ཆོས་ཉམས་སུ་བླངས་ནས་རང་གི་རྒྱུད་ལ་རྟོགས་པ་སྐྱེ་ཐུབ་ཡ་ཅིག་བྱེད། འོ་དེ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་སྟངས་ཅེས་སོ། འོ་ད་དེ་འདྲ་ཡིན་པ་ཡིན་ཙང་ཆོས་དཀོན་མཆོག་དེ་སྐྱབས་དངོས་ཡིན་ཟེར་དེ་རེད། སངས་རྒྱས་དེ་སྐྱབས་སྟོན་པ་པོ་ཡིན། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་ཡིན། ཆོས་དེ་སྐྱབས་དངོས་ཡིན་ཟེར་ང་རང་ཚོ། ཆོས་དེ་སྐྱབས་དངོས་ཡིན་ཟེར་ཡ་དེ་ང་རང་ཚོ་ཡ་སྐྱབས་མགོན་དེ་དངོས་དེ་ཆོས་རེད། ཆོས་ཉམས་སུ་བླངས་ནས་ནི་གྲོལ་དགོས་ཀྱི་ཡོད་ད། འོ་ད་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་ཡོད། དེ་འདྲ་ཡིན་པ་ཡིན་ཙང་ཆོས་ཉམས་སུ་བླང་ཡ་དེ་ཆོས་དཀོན་མཆོག་ལ་སྐྱབས་སུ་འགྲོ་ཡ་དེ་རེད། ཁྱོད་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་སོ་སོའི་ཆོས་ཉམས་ལེན་ཡག་པོ་བྱས་ནས་བྱས་ན་ཨ་ནི་ཁྱོད་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་ཏག་ཏག་དེ་བསྡད་ཀྱི་ཡོད། ཆོས་ཉམས་ལེན་རྩ་ནས་མ་བྱས་པ་ཞིག་ཁྱོད་ལ་སྐྱབས་སུ་མཆིའོ་ག་ཚོད་ཟེར་ནས་འགྲོ་ཐུབ་ཡ་ཡོད། མཁྱེན་སོང་། ད་ཆོས་ལ་སྐྱབས་སུ་འགྲོ་སྟངས་དེ་མཁྱེན་སོང་བ། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས་དེ་མཁྱེན་སོང་། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་སྟངས། འདི་སྐྱབས་འགྲོ་དེ་གལ་ཆེན་པོ་ཅིག་རེད་འདུག་ག་ང་རང་ཚོས་ད་སྐྱབས་འགྲོ་མེད་ན་ཡོང་བའི་སྐོར་ཡོད་མ་རེད་པ། ད་སྐྱབས་འགྲོ་བྱེད་སྟངས་དེ་ད་མང་ཆེ་བ་མཁྱེན་གྱི་རེད་པ་དང་། རེད་དེ་ཡིན་ན་ཡང་ཁ་ཤས་མ་མཁྱེན་པ་ཡོད་པ་ཡིན་ན་ཆོས་ལ་སྐྱབས་སུ་འགྲོ་སྟངས་དེ་ཆོས་ཕ་གི་ཡ་པོ་ཏི་ཡར་བརྩིགས་ནས་དེ་ལ་ཕྱག་འཚལ་སྐོར་ཞག་ཅིག་སྐྱབས་སུ་འགྲོ་སྐད་ཆ་མ་རེད་ད། ཆོས་ལ་སྐྱབས་སུ་འགྲོ་ཟེར་ཡ་དེ་ཆོས་ཉམས་སུ་བླང་ཡ། ཆོས་འདི་གི་དོན་དག་དེ་ཉམས་སུ་བླང་ཡ། རང་གི་རྒྱུད་ལ་དེ་ཡི་དེ་ནི་རྟོགས་པ་དེ་བྱིན་རླབས་ཐོབ་པ་བྱེད་དགོས། འོ་དེར་ཆོས་དཀོན་མཆོག་ཉམས་ག་ས་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ་སྟངས་དེ་འོ་དེ་རེད། ཆོས་ལ་སྐྱབས་སུ་འགྲོ་སྟངས་དེ་སོང་ཨ། དེ་འདྲ་ཡིན་པ་ཡིན་ཙང་དེ་ཚོའི་ཁྱད་པར་དེ་དེ་ནི་ངོ་འཕྲོད་པ་བྱུང་ན་ཡག་པོ་ཡོད། དམ་པའི་ཆོས་ལ་གཙོ་བོ་དམིགས་དགོས། ཆོས་ལ་བརྟེན་པའི་ཉེས་དམིགས་ནི་ག་རེ་ཡོད་རེད་ཟེར་ན། དམ་པའི་ཆོས་སྤངས་པ། དམ་པའི་ཆོས་སྤངས་པ། དམ་པའི་ཆོས་སྤངས་པ་ཟེར་དུས་ག་འདྲ་རེད་ཟེར་ན། ང་རང་ཚོས་དམ་པའི་ཆོས་སྤངས་པ་ཟེར་ན་ད་ཆོས་མ་ཤེས་མཁན་ད་ཕར་བཞག་ང་རང་ཚོས་ཆོས་ཤེས་མཁན་ཟེར་དགོས་རེད། ད་ཆོས་ལ་དད་པ་ཡོད་མཁན་ཚོ་གིས་ཆོས་སྤང་སྲིད་ཀྱི་མ་རེད་བསམ་གྱི་རེད་བ། ཆོས་ལ་སྤངས་པའི་ཉེས་པ་དེ་ག་འདྲ་ཡོད་རེད། ངས་ཆོས་སྤང་གི་མ་རེད། ང་ཆོས་བྱེད་མཁན་མི་ཞིག་ཡིན་ཟེར་གྱི་རེད་བ། ཡིན་ན་ཡང་ང་རང་ཚོ་གི་རིགས་སྐབས་རེ་ང་རང་ཚོའི་ཆོས་དེ་རེད་བ་ད། ད་འགྲིག་གི་འདུག་ཟེར་ཡ་ཆོག་རེད་བ། ད་འགྲིག་གི་འདུག་ད་དེ་ལས་ལྷག་ཙམ་ང་དགོས་ཡ་མེད། ཆོས་ངས་བྱེད་ཐུབ་མ་རེད། དགོས་མ་རེད་ཟེར། ཁྱོད་རང་སྤང་དགོས་རེད། ད་དེ་ཆོས་དེ་དེ་ངས་བྱེད་ཐུབ་མ་རེད་ཟེར། ང་དེ་གི་སེམས་ཤུགས་ང་རང་བྱེད་ཐུབ་ཀྱི་ཐུབ་པ་དེ་བྱེད་ཀྱི་ཡོད། ད་གཞན་དག་དེ་ང་ལ་དགོས་མི་འདུག་ད་དགོས་ས་མ་རེད། བྱེད་ཐུབ་ཀྱི་མ་རེད་ཟེར་ནས་ཁྱེད་རང་གིས་སྤང་དགོས། ཆོས་ལ་སྤངས་པའི་ཉེས་དམིགས་ཟེར་དེ་རེད། རེད་བ་ད། དེ་འདྲ་ཡིན་པ་ཡིན་ཙང་ད་ནང་བཞིན་གྱི་ཆོས་ལ་དབྱེ་བ་འདྲ་པོ་བྱས་ནས་རེད་བ་ད། དེ་ནི་ཆོས་ལུགས་ཀྱི་དབྱེ་བ་བྱེད་ཡ་ཅིག་འདུག་བ། ང་རང་ཚོ་ཁོ་ཚོ་གི་ཆོས་ལུགས་དེ་ཆོས་ལུགས་ཡག་པོ་མ་རེད། ང་ཚོའི་ཆོས་ལུགས་དེ་ཡག་རེད་ཟེར་ཡ་ཅིག་ཁྱེད་རང་གིས་ཆོས་སྤངས་པ་རེད། དབྱེ་བ་ཕྱེ་བ་རེད། ཉེས་དམིགས་ཆེན་པོ་ཡོད། ད་མ་གཞི་དེ་ནས་ཡོང་གི་ཡོད། ཁྱད་པར་དུ་ཆོས་འདི་འདུག་བ། དམ་པའི་ཆོས་སྤངས་པ། གསུང་རབ་ཟོང་དུ་བྱས་པ་གཅིག་པ་བྱས། གསུང་རབ་ལ་མ་གུས་པ། གསུང་རབ་ལ་མ་གུས་པ་བྱས་པ་རེད་བ་ད། གསུང་རབ་ཟོང་དུ་བྱས་པ་ཟེར་དུས་གསུང་རབ་དེ་རྒྱུ་དངོས་པོའི་འདུ་ཤེས་བཞག་ནས། དཀོན་མཆོག་གི་འདུ་ཤེས་མ་བཞག་པ་བྱས་གསུང་རབ་རྒྱུ་དངོས་པོའི་འདུ་ཤེས་བཞག་ད་ནང་བཞིན་གསུང་རབ་ལ་མ་གུས་པ་ཟེར་དུས་དེ་ན། དེ་ན་དཔེ་ཆ་དང་སྐུ་འདྲ་དེ་ཚོ་གི་ཁ་ནི་གྲག་གི་མ་རེད། རེད་བ་ད། འོ་ད་སོ་སོས་གང་བྱུང་མང་བྱུང་བྱེད་ཡ་ནི་ཁོ་ལ་གུས་ཞབས་རྩ་ནས་མེད་པ་བྱས་ནས་རེད་བ་ད། འོ་དེ་འདྲ་བྱས་པ་ཡིན་ན་དེ་ནི་གསུང་རབ་ལ་མ་གུས་པའི་ཉེས་པ་ཟེར་ནས། དེ་འདྲ་བྱས་ན་དབང་པོ་རྟུལ་རུ་རྟུལ་རུ་རྟུལ་རུ་འགྲོ་གི་ཡོད་རེད། ད་ང་རང་ཚོ་དབང་པོ་རྟུལ་རུ་ནས་པས་ད་ལྟ་འདི་པས་རྟུལ་ནས་པས་ཁྱོད་ནི་ང་རང་ཚོ་མ་རིག་པའི་རྨོངས་ནས་པས་ནག་ཁུང་འདྲ་པོ་ཞིག་ནས་བསྡད་བསྡད་པ་ཅིག་ད་དེ་ལས་རྨོངས་ཚེ་ཅི་ཡང་དུ་དགོས་མི་འདུག་ཨ། དགོས་ས་མི་འདུག་ཨ། ད་དེ་འདྲ་ཡིན་ཙང་ཆོས་ལ་དེ་ནི་རྨོངས་རུ་འགྲོ་གི་ཡོད་རེད། ག་ས་དེ་སོ་སོའི་རིག་པ་དེ་རྨོངས་རུ་རྨོངས་རུ་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་གསུང་རབ་ཀྱི་བློ་ཡུལ་བཟོད་པ་སོགས་ཡིན་ཟེར། འདི་ནི་ཤིན་ཏུ་འབྱུང་ཉེན་ཆེ་ཞིང་ཉེས་པ་ཤིན་ཏུ་ཆེ་བར་གསུངས་པ་ནན་ཟབ་བྱས་ནས་འཛེམ་དགོས་པ་ཡིན་ཟེར། ད་འདི་གའི་འདི་ང་རང་ཚོ་ལ་འབྱུང་ཉེ་པོ་ཞེ་པོ་རེད། འབྱུང་ཉེ་པོ་ཞེ་པོ་རེད་འདི་ལྟར། དེ་འདྲ་ཡིན་པ་ཡིན་ཙང་འདི་ཚོ་བའི་ཆོས་ལ་བརྟེན་པའི་ཉེས་པ་ཟེར་མཁན་དེ་ཉེས་པ་ཆེན་པོ་ཞེ་པོ་ཅིག་རེད་འདུག་པ། དེ་གཟབ་གཟབ་བྱེད་དགོས་རེད་གསུངས། ད་འདི་རེད། ཆོས་ལ་བརྟེན་པའི་ཉེས་པ་ཟེར་ཡ་དེ་ང་རང་ཚོ་ད་འབྱུང་ཉེ་པོ་ཞེ་དྲག་ཡིན་པ་རེད། དཔེ་ཆ་དང་འདི་ཚོ་ལ་ད་མང་པོ་ཞེ་པོ་ཅིག་ཡིན་ཙང་འདི་ཚོ་ལ་གུས་ཞབས་མེད་པ་དང་ག་རེ་ཡིན་པ་ཡིན་ན་པའི་ཞག་རེ་ཞོར་དུ་ཡིན་ན་ཡང་འདི་ནི་པའི་དགོངས་ཉམས་ཐེབས་འགྲོ་ཡ་འདྲ་པོ་འོ་དེ་འདྲ་ཡོང་གི་འདུག་བ། དེ་ཚོ་གཟབ་གཟབ་ཡོད་དགོས་རེད། ད་ནང་བཞིན་གྱི་དེ་ནི་པའི་ཆོས་སོ་སོས་ཉམས་ལེན་བྱེད་ཡ་དེ་མཉམ་པོ་ཡག་པོ་ཉམས་ལེན་དེ་བྱེད། ཨ་ནི་ཆོས་ལུགས་ཕན་ཚུན་ལ་ང་རང་ཚོས་བཤད་བསྡད་ཡ་དང་ཕ་གིའི་ཆོས་དེ་ཡག་པོ་མི་འདུག་ཟེར། ཁོའི་ཆོས་ལུགས་འདི་རེད་ཟེར། ངའི་ཆོས་ལུགས་རེད་ཟེར་ཡ་ཅིག་དང་། དེ་ཚོ་ང་ཚོས་མང་པོ་ཞིག་བཤད་ན་ཨང་ཁ་ཡི་སྡིག་པ་བསགས་ཡ་དང་བསམ་བློ་ནི་དེ་ནི་ལོག་པ་བཏང་པ་ཡིན་ན་ཀུན་སློང་ངན་པ་ཆགས་འགྲོ་ཡ་དེ་འདྲ་ཡིན་ཙང་ཉེས་པ་ཆེན་པོ་ཞེ་དྲག་རེད། རང་གིས་དེ་ནི་ཆོས་ཉམས་སུ་བླང་ཡ་དེ་རང་གིས་ཆོས་ཡག་པོ་ཅིག་ཉམས་སུ་བླངས་ནས་དེ་ཨ་ནི་གཞན་དག་ལ་བས་གང་ཡིན་ན་བས་ཀྱང་དེ་ང་རང་ཚོས་དེ་ནི་དག་སྣང་ནོར་བུའི་འོད་དུ་ཁྱབ་པ། དག་སྣང་སྦྱང་། དག་སྣང་སྦྱང་ཟེར། དག་སྣང་སྦྱང་ཟེར་ཡ་དེ་ག་རེ་རེད་ཟེར་ན། ཨ་ནི་དེ་ཁོས་འདི་ཡག་པོ་རེད། ང་དེ་ལ་ཞུགས་ཀྱི་ཡིན་ཟེར་སྐད་ཆ་མ་བཏང་། དག་སྣང་སྦྱང་ཟེར་ཁོ་རང་ཚོ་ལ་ཕན་པ་དེ་ཁོ་ཚོ་ལ་ཕན་གྱི་ཡོད་རེད། དེ་ཕན་པ་ཡོད་རེད། ཁྱེད་རང་གི་དེ་ནས་ཁྱེད་རང་ལ་དེ་འདྲ་བའི་མ་འཕྲོད་པ་ཡིན་ན་ཡང་གལ་ཡོད་མ་རེད། ཁོ་ལ་འཕྲོད་ཀྱི་ཡོད་རེད། དེ་ཡིན་ཙང་དེ་ལས་བས་ནི་སྨད་ར་བཏང་ཡ་དང་ཡག་པོ་མི་འདུག་ཟེར་ཡ་དེ་བྱེད་རྒྱུ་ཡོད་མ་རེད། འོ་དེ་ཁོ་རང་ནི་བས། ཕ་རོལ་པོ་ཕ་ཕྱོགས་ཀྱི་ཆོས་ལུགས་དེ་ལ་ཁོ་རང་ཚོ་ལ་འཕྲོད་ཀྱི་ཡོད་ཙང་ཁོ་ལ་འཕྲོད་ཀྱི་རེད། ཡག་པོ་རེད་བསམ་པ་དེ་ལ་དག་སྣང་སྦྱོང་བ་ཟེར། དག་སྣང་སྦྱང་ཟེར། འདི་གཅིག་ཡག་གོ་མ་ད་དག་སྣང་སྦྱོང་ཟེར་དུས་གང་ག་གཅིག་པ་ཡིན་པས་ཆགས་སྡང་གཉའ་གཏོང་བྱེད་གང་ག་ ཀྲི་ཀྲི་དང་འདི་འདྲའི་དང་གྲོ་ཞིབ་རྩམ་པ་གང་ག་ཡང་ཀྲི་ཀྲི་བཏང་ཞིག་ནས་དེ་དག་སྣང་ཡིན་པའི་བཟོ་རེད། དེ་སྲིད་ཀྱི་ཡོད་མ་རེད། གཙང་མ་ཡག་པོ་ཅིག་སོ་སོའི་ཆོས་དེ་སོ་སོ་གཙང་མ་ཡག་པོ་ཅིག་མི་གི་ཆོས་དེ་མི་ལ་ཕན་པ་རེད། ཁོ་རང་ཚོ་ལ་ཕན་པ་རེད། ཁོ་རང་ཚོ་ལ་འཕྲོད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་ཡག་པོ་རེད་ཟེར་ཡ་དེ་ལ་དག་སྣང་ཞིག་སྐྱོན་མ་བརྗོད་པ་བྱས། སྨད་ར་མ་བཏང་བ་བྱས། ཨ་ནི་འོ་ད་དེ་ཟེར་གྱི་ཡོད། དེ་འདྲ་ཡིན་ཙང་དག་སྣང་ནོར་བུའི་འོད་དུ་ཁྱབ་པ་བྱས་ཟེར། འོ་དེ་དབྱེ་བ་མང་པོ་ཕྱེ་ནས་ཡང་བཤད་མ་ཤེས་བྱས་ན་ཨ་ནི་ཆོས་ལ་བརྟེན་པའི་སྡིག་པ་ཟེར་ཡ་དེ་ཉེས་པ་ཆེན་པོ་རེད་འདུག་བ། འོ་ན་དེ་ནི་ཤིན་ཏུ་འབྱུང་ཉེན་ཆེ་བས་འོ་ད་ནན་གཟབ་བྱས་ནས་དེ་ནི་འཛེམ་དགོས་པ་ཡིན། དེ་བཞིན་དུ་ཆོས་སྤོང་བའང་ཞེས་པ་ཟེར་དུས་ཉེས་པ་ཤིན་ཏུ་ཆེ་བ་སྟེ་ཐེག་ཆེན་རྒྱུ་མཚན་དུ་བྱས་ནས་ཐེག་དམན་ལ་སྨོད་པ་ཟེར་འདུག་བ། ང་རང་ཚོ་ཐེག་ཆེན་པ་ཡིན་ཟེར་ནས་གལ་ཆེན་པོ་བྱས་ཨ་ནི་ཐེག་དམན་པ་རེད་བ་ཟེར། ད་དེ་ནི་སྙིང་རྗེ་དེ་ཚོ་བསམ་བློ་བཏང་ཤེས་མ་རེད་ཟེར། འོ་ཐེག་པ་དམན་པ་རེད་ཟེར་བྱས་ནས་ང་རང་ཚོ་ཉེས་པ་བཏང་ག་ཟེར་ཉེས་པ་བརྗོད་ཡ་བྱེད་པ་རེད་བ། འོ་ད་དེ་གསུངས་ནོ་དེ། ཉེས་པ་ཤིན་ཏུ་ཆེ་སྟེ་ཐེག་ཆེན་རྒྱུ་མཚན་དུ་བྱས་ནས་ཐེག་དམན་ལ་སྨོད་པ། ཐེག་དམན་རྒྱུ་མཚན་དུ་བྱས་ནས་ཐེག་ཆེན་ལ་སྨོད་པ། དེ་བཞིན་དུ་མདོ་སྔགས་རྒྱུད་སྡེ་བཞི། མདོ་སྔགས་ཟེར་ཏེ་མདོ་ཡག་གི་རེད། དེ་ནི་སྔགས་དེ་དེ་ནི་དེ་ཙམ་གྱི་དེ་ནི་མདོ་ནང་ལྟར་ཡག་པོ་ཡོད་མ་རེད་ཟེར། སྔགས་དེ་ཞེ་དྲག་གི་ཟབ་པ་རེད། སངས་རྒྱས་པ་ལ་མྱུར་བ་རེད། མདོ་དེ་དེ་ནི་བས་ཞེ་པོ་འགོར་འགྲོ་གི་འདུག་བ། དེ་ཞེ་དྲག་ཡག་པོ་མི་འདུག་ཟེར། འདི་ནི་དབྱེ་བ་ཕྱེ་ནས་མདོ་སྔགས་ཀྱི་དབྱེ་བ་ཕྱེ་བ་དེ་ཉེས་པ་ཆེན་པོ་གཅིག་བྱས། དེ་བཞིན་དུ་མདོ་སྔགས་རྒྱུད་སྡེ་བཞི་ཟེར། རྒྱུད་སྡེ་བཞི་ཟེར་ང་རང་ཚོ་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་ན་མེད་པ་ཟེར་བ་རེད་བ། དེ་ནང་ནས་དེ་ནི་མཆོག་ཏུ་གྱུར་པ་དེ་བླ་མེད་ཀྱི་དེ་ནི་བའི་ལམ་དེ་ཡིན་ཟེར་ཡོད་རེད་བ། དེ་ཡིན་པའི་རྒྱུ་མཚན་དུ་བྱས་ནས་ཨ་ནི་བྱ་རྒྱུད་སྤྱོད་རྒྱུད་དེ་ཚོ་ཡག་པོ་ཡོད་མ་རེད་ཟེར་ཡ་རེད་བ། དེ་འདྲ་བྱས་ན་སྨད་པ་རེད་ཟེར། དེ་འདྲ་ཞིག་ཉེས་པ་བརྗོད་པ་ཡིན་ན་དེ་ནི་ཉེས་པ་ཆེན་པོ་ཞིག་ཡོད་ཡིན་པ། ད་ནང་བཞིན་གྱི་དེ་ནི་རྒྱུད་སྡེ་བཞི་དང་ཨ་ནི་ས་སྐྱ་དང་དགེ་ལུགས་དང་བཀའ་བརྒྱུད་དང་རྙིང་མ་སོགས་རང་རང་གི་གྲུབ་མཐའ་རྒྱུ་མཚན་དུ་བྱས་ནས་ང་ཡི་ཆོས་དང་ཁྱོད་ཀྱི་ཆོས་ཟེར་བ། ས་སྐྱའི་ཆོས་ལུགས་དེ་ཡག་པོ་ཡོད་མ་རེད་ཟེར། ས་སྐྱའི་ཆོས་ལུགས་དེ་ཡག་པོ་ཡོད་རེད། དགེ་ལུགས་ཆོས་ལུགས་དེ་ཡག་པོ་ཡོད་མ་རེད་ཟེར། ཡང་དགེ་ལྡན་པའི་ཆོས་དེ་ཞེ་དྲག་ཡག་པོ་རེད། ཨ་ནི་བཀའ་བརྒྱུད་ཀྱི་ཆོས་དེ་རྙིང་མའི་ཆོས་དེ་ཡག་པོ་ཡོད་མ་རེད་ཟེར་དེ་རེད། དེ་འདྲ་ལབ་ན་ཆོས་ལ་བརྟེན་པའི་ཉེས་པ་ཧ་ཅང་ཆེན་པོ་ཡིན་པ། དེ་འདྲ་ཡིན་ཙང་ཆོས་ལུགས་གང་དང་གང་ཡིན་པ་དེ་ཆོས་ལུགས་དེ་དང་དེ་ཉམས་སུ་བླངས་ནས་དེ་དང་དེ་ལ་དད་པ་ཡོད་པའི་མི་ཚོ་ལ་ཨ་ནི་འཕྲོད་ཀྱི་ཡོད། ཁོ་ལ་ཕན་གྱི་ཡོད། དེ་འདྲ་ཡིན་ཙང་རང་ཉིད་ཆོས་ལུགས་གང་ཡིན་པ་དེ་ལ་དཔེར་ན་རང་ཉིད་དགེ་ལྡན་པ་ཅིག་ཡིན་ན་དགེ་ལྡན་པའི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་འོ་ད་བཞེད་པ་དེ་ནས་གང་བསྣམས་པ་དེ་ང་རང་ཚོ་ཉམས་ལེན་བྱེད་དུས་གང་ལ་ཕན་གྱི་ཡོད། ང་རང་ཚོར་འཕྲོད་ཀྱི་ཡོད། དེ་དང་དེ་ནང་བཞིན་ཆོས་ལུགས་གཞན་དག་ལ་ཡང་དེ་དང་དེ་ལ་དེ་ནི་ལས་དང་སྐལ་བ་དེ་ཡོད་པ་ཡིན་པ་རེད། ཡིན་ཙང་དེ་ལ་སྨད་ར་བཏང་ཡག་དེ་ཉེས་པ་བརྗོད་ན་ཉེས་པ་ཆེན་པོ་ཞིག་རང་ཡིན་པ་རེད། དེ་བཞིན་དུ་ཟེར་དུས་ང་ཡི་ཆོས་དང་ཁྱོད་ཀྱི་ཆོས་ཟེར་ཏེ་འོ་ན་བཤད་ཁྲིད་བཤད་ཡ་ཅིག་འདུག་བ། ང་ཡི་དེ་ནི་སྲུང་མ་དང་ཁྱོད་ཀྱི་སྲུང་མ། ང་ཡི་བླ་མ་དང་ཁྱོད་ཀྱི་བླ་མ་སོགས་རང་ལུགས་རྒྱུ་མཚན་དུ་བྱས་ཏེ་ཨ་ནི་གཞན་ལ་མཐོང་ཆུང་དང་ཁྱད་གསོད་སྨོད་པ་མཐའ་དག་ནི་ཆོས་སྤོང་གི་ལས་ཡིན་པས་དེ་ཡི་ཉེས་དམིགས་ནི་ཤིན་ཏུ་ཆེ་བས་གཟབ་པར་བྱའོ། འོ་ད་དེ་ཟེར་དེ་ཡ་དེ་གང་ག་ང་དེ་བློས་བཏང་མ་བཏང་རྐྱང་རྐྱང་ཆགས་འདུག་ད། ངའི་སྲུང་མ་དེ་ངའི་བླ་མ་དེ་ངའི་གི་ཆོས་ཟེར་ཡོང་དུས་གང་ལ། ད་ཆོས་ཁོ་རང་ག་རེ་ཡིན་ནི་མིན་ན་ཡང་ང་དེ་ཐོན་ནས་བཏང་མ་བདེ་བ་ཅིག་ཡིན་ནི་ང་གི་ཡིན་ཚད་གང་ག་ཡག་ཡག་རེད་ད། ང་ལ་གང་ཡོད་པ་དེ་ངས་གང་ཡིན་པ་དེ་ཚང་མ་ཡག་རེད། ཁོ་གི་གང་ཡོད་པ་དེ་ཚང་མ་སྡུག་པ་རེད་ད། འོ་དེ་དེ་འདྲ་ཡིན་པ་ཡིན་ཙང་ཐུག་ས་དེ་ང་ལ་ཐུག་དོ། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་གསུངས་དོ། ཨ་ནི་ཟླ་བ་གྲགས། དང་པོ་ང་ཞེས་བདག་ལ་ཞེན་གྱུར་ཅིང་། བདག་གིས་འདི་ཞེས་དངོས་ལ་ཆགས་བགྱིས་པ། དེ་ནས་ཨ་ནི་བཟོ་བཅོས་བྱེད་དེ་རང་དབང་མེད་པར་འགྲོ་ལ་སྙིང་རྗེ་གྱུར་གང་དེ་ལ་འདུད་གསུངས་པ་ནང་ལྟར་གྱི་དང་པོ་ང་ཟེར་བ་ཤུགས་ཆེན་པོ་ཞིག་ཡ། དེ་ནས་རྡོག་རྡོག་ཅིག་པའི་འགྱུར་བ་ཙམ་ནས་གཏང་རྒྱུ་མེད་དེ་གི་མཁྲེགས་པོ་ཅིག་ཡང་འཛིན་ཡོང་དུས་ཨ་ནི་གཞི་ཐམས་ཅད་ང་ཡི་དང་ངའི་ཅིག་དང་ངའི་གཉེན་ཟེར་བྱས་ནས་ཡོང་ཡ་དེ་ཚང་མ་དེ་འདྲ་རེད་འདུག་བ། འོ་ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་ནི་དེ་ཐམས་ཅད་ནི་ཆོས་སྤོང་གི་ལས་ཡིན་པས་དེ་ཡི་ཉེས་དམིགས་ནི་ཤིན་ཏུ་ཆེ་བས་གཟབ་པར་བྱའོ། ད་དེ་ཚོ་ནི་ར་འཕྲོད་པ་ཅིག་ཡག་པོ་ཅིག་མཁྱེན་སོང་ན། དེ་ནི་ཆོས་དངོས་གནས་དྲང་གནས་ཀྱི་ཆོས་ཉམས་ལེན་བྱེད་སྟངས་ཅིག་ག་འདྲ་ཅིག་རེད་དོ། ཆོས་ཉམས་ལེན་ག་འདྲ་ཞིག་བྱས་ན་འདི་ནི་བས་རྟོགས་པ་སྐྱེ་ཡ་འདུག་བསམ་པ་ཅིག་གི་ཐོག་ནས་ཨ་ནི་སེམས་ལ་ཡང་ངོ་འཕྲོད་ཡ་ཅིག་ཡོང་གི་ཡོད། སེམས་ལ་ཡང་ངོ་འཕྲོད། དེ་འདྲའི་ཡག་པོ་ཅིག་ངོ་འཕྲོད་སོང་ན་དེ་ནི་ཆོས་ཉམས་ལེན་བྱེད་མཁན་ཚོ་ལ་དེ་ནི་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཟེར་མཁན་དེ་དེ་འདྲ་ཅིག་ལ་ཐུག་གི་ཡོད། བདེ་སྐྱིད་ཟེར་བ་དེ་བ། ཆོས་དང་སེམས་གཉིས་པོ་དེ་ར་འཕྲོད་ཡོང་དུས་གང་ན་ཨ་ནི་བས་ཆོས་ཉམས་ལེན་བྱེད་པ་ཡིན་ན་ཡང་འདྲ། འོ་ད་ནང་བཞིན་གྱི་བའི་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་བྱེད་པ་ཡིན་ན་ཡང་ཆོས་དང་དེ་ནི་སེམས་གཉིས་ངོ་འཕྲོད་ཡོང་དུས་ག་ལ་ནི་གཞི་ནས་བདེ་སྐྱིད་ཐོབ་ཀྱི་ཡོད། བདེ་སྐྱིད་དེ་ད་ང་རང་ཚོ་ལ་དེ་ངོ་འཕྲོད་ཀྱི་ཡོད་མ་རེད། དེ་གཉིས་པོ་གབ་ཀྱི་གོ་ལོག་ཆགས་བསྡད་དུས་ག་ལ་ཨ་ནི་བདེ་སྐྱིད་མེད་བསྡད་པ་ཅིག་རེད་བ། སྐྱིད་པོ་ཅིག་ཡོང་ཡོང་བསམ་པའི་ཅིག་ཆོས་ཅིག་བྱ་ག་བྱེད་དུས་སྒང་ལ་མཚམས་མཚམས་ལ་སྡུག་འགྲོ་ཡ་ཅིག་ཡོང་གི་ཡོད་པ་དེ་ར་འཕྲོད་ཀྱི་ཡོད་མ། ཆོས་དང་དེ་ནས་སེམས་གཉིས་པོ་དེ་ར་མ་འཕྲོད་པའི་སྐབས་ལ་དེ་ལ་ཡང་དེ་ནི་བས་འོ་ད་འགལ་ཟླ་ཆགས་འགྲོ་གི་ཡོད། དེ་ནི་བདེ་སྐྱིད་མེད་པ་སྡུག་བསྔལ་རྐྱང་རྐྱང་དེ་ནས་བས་ཡོང་བསྡད་པ་དེ་ཡོང་གི་ཡོད། བྱས་ཙང་ད་ཆོས་དང་དེ་ནས་བས་སེམས་གཉིས་པོ་དེ་ར་འཕྲོད། ཆོས་གང་ཉམས་སུ་བླངས་པ་དེ་སེམས་ཀྱི་སྟེང་དུ་བབས་ཐུབ་པ་ཅིག་དགོས་ཀྱི་ཡོད། མ་བབས་ཐུབ་པ་ཅིག་བྱུང་བ་ཡིན་ན་དེ་ནི་ར་འཕྲོད་དེ་འོ་ད་དེ་ནི་བས་སེམས་ལ་སྤྲོ་སྣང་སྐྱེ་ཡ་དེ་སེམས་ལ་བདེ་སྐྱིད་བྱས་ནས་ཆོས་ག་ཚོད་ཉམས་ལེན་བྱེད་ཀྱི་ཡིན་ན་ཡང་འོ་ད་བདེ་སྐྱིད་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས་མཐར་ཐུག་ཨ་ནི་བདེ་བ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་འོ་ད་དེ་འདྲ་ཅིག་གི་ཐོག་ནས་འགྲོ་དགོས་ཡ་རེད་འདུག་ཨ། འོ་དེ་རེད། འོ་དེ་རེད། དེ་ནས་ཨ་ནི་ད་དགེ་འདུན་ལ་སྐྱབས་སུ་མཆིའོ། དགེ་འདུན་ལ་སྐྱབས་སུ་མཆི་བའི་སྐབས་སུ་དེ་ནི་ད་སྐྱབས་ཡུལ་སྤྱི་དང་ཟེར་བ་དང་ཁྱད་པར་དུ་མདོ་ལུགས་ཀྱི་དགེ་འདུན། བྱང་སེམས་ཉན་རང་གསུམ་དང་། བྱང་སེམས་ཉན་རང་གསུམ་ཉན་ཐོས་དང་རང་རྒྱལ་ཟེར་བྱང་ཆུབ་སེམས་དཔའ་ཨ་ནི་ཉན་ཐོས་རང་རྒྱལ་འཕགས་པ། འོ་ད་ང་སྔགས་ལུགས་ཀྱི་དགེ་འདུན་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་བཅས་དགེ་འདུན་སྡེ་ལྔ་པོའི་སྐུ་ཡི་ཆ་ལས་བདུད་རྩིའི་འོད་ཟེར་སྣ་ལྔ་འོ་ད་བབས་ནས་རང་གཞན་སེམས་ཅན་ཐམས་ཅད་ཀྱི་རྒྱུད་ལུས་སེམས་ལ་ཞུགས་པས་དེ་དང་དེ་ཡི་རྟོགས་པ་ཡིས་དེ་དང་དེ་ཡི་སྡིག་སྒྲིབ་ཐམས་ཅད་སྦྱངས་སོང་བསམ་པ་བྱེད་དགོས། ཁྱད་པར་དུ་དགེ་འདུན་གྱི་དེ་ནི་དེ་ཉིད་དགའ་གྲོགས་དང་བྱང་སེམས་ཉན་རང་གི་ཞེས་སོགས་སྔགས་ཀྱིས་དང་། ཁྱད་པར་དུ་དགེ་འདུན་གྱི་སྡེ་དཀྲུགས་པ་དང་དགེ་འདུན་གྱི་སྐུ་གསུང་ཐུགས་ལ་ངན་སྨྲས་བྱས་པ་སོགས་མདོར་ན་དགེ་འདུན་ལ་དེ་ནས་སྐྱབས་སུ་སོང་བའི་བསླབ་བྱ་དང་འགལ་བའི་དེ་ནི་ཉེས་པ་ད་དགེ་འདུན་ལ་བརྟེན་པའི་ཉེས་པ་ཐམས་ཅད་བྱང་ཞིང་དག་ཅེས་སོགས་སྔར་བཞིན་དུ་བྱེད་དགོས་རེད། འོ་ད་དེ་གའི་དེ་ནི་དགེ་འདུན་ལ་བརྟེན་པའི་དེ་ཡང་ང་རང་ཚོ་ནི་འབྱུང་ཉེ་པོ་ཞེ་པོ་ཅིག་ཡིན་པ་རེད། ད་དེ་གའི་དེ་རེད་བ། ད་འབྱུང་ཉེ་པོ་ཞེ་པོ་ཞིག་དགེ་འདུན་གྱི་སྡེ་འཁྲུག་པ་ཟེར་ད་དགེ་འདུན་ཁག་གཉིས་ཆགས་ཡག་དང་ཁག་གསུམ་ཆགས་ཡག་དང་དེ་འདྲ་གི་སྡེ་དཀྲུག་པའི་ཉེས་པ། སོ་སོ་གི་མ་དཀྲུག་ན་ཡང་དཀྲུག་དེ་འདྲ་གི་སྡེ་ཁག་གཉིས་བྱེད་ཡག་དང་སྡེ་ཁག་གསུམ་བྱེད་ཡག་གི་དེ་ནི་སོ་སོ་གི་བས་རོགས་བྱས་པ་དང་འོ་དེ་ལ་ཡིད་སྨོན་བྱས་པ་དང་འོ་ད་སོ་སོ་གི་བྱས་ན་སོ་སོས་བྱས་པ་རེད། མ་བྱས་པ་ན་ཡང་དགེ་འདུན་གྱི་སྡེ་དཀྲུག་མཁན་ལ་དེ་ནི་རོགས་པ་བྱས། དཀྲུག་མཁན་དེ་ལ་ཡིད་སྨོན་བྱས། འོ་དེ་འདྲ་བྱས་པ་ཡིན་ན་དགེ་འདུན་སྡེ་དཀྲུག་པའི་ཉེས་པ་ཟེར་ད་ཉེས་པ་ལ་ཧ་ཅང་ཆེན་པོ་རེད་དོ་ད། འོ་ད་དགེ་འདུན་ལ་བརྟེན་པའི་ཉེས་པ་ཟེར་མཁན་དེ་རྣམ་སྨིན་མྱོང་དགོས་ཡ་དེ་ད་ཞེ་པོ་གསུངས་འདུག་ཨ། དགེ་འདུན་ལ་བརྟེན་པའི་ཉེས་པ་ཟེར་ཡ་དེ་ཉེས་པ་དེ་གི་རྣམ་སྨིན་ཏོག་ཙམ་མ་མྱོང་བ་དེ་ནི་དག་ཐུབ་ཀྱི་མ་རེད་གསུངས་ཡ་དེ་འདྲ་འདུག་ཨ། འོ་ད་དེ་ཚོ་དགོངས་པ་བཞེས་ཡ་རེད་འདུག་ཨ། ད་དགེ་འདུན་གྱི་སྐུ་གསུང་ཐུགས་ལ་ངན་སྨྲས་བྱས་པ། དགེ་འདུན་གྱི་སྐུ་གསུང་ཐུགས་ལ་ངན་སྨྲས་བྱས་པ་ཟེར། ད་དགེ་འདུན་གྱི་སྐུ་གསུང་ཐུགས་ལ་ངན་སྨྲས་སྐུ་དང་གསུང་དང་ཐུགས་ལ་ངན་སྨྲས་བྱས་པ་དེ་ཡོད་མ་རེད། ད་དགེ་འདུན་གྱི་གཙུག་ལག་ཁང་དེ་དགེ་འདུན་གྱི་འོ་ད་འདི་འདི་པའི་གཙུག་ལག་ཁང་གི་དེ་ནི་འོ་ད་ག་ཚོད་འོ་ན་འདི་འདྲ་ཡོད་རེད་བ་ད། ཨ་ན་སྐུ་རྫས་དེ་འདྲ་ཡོད་རེད། དགེ་འདུན་གྱི་སྐུ་རྫས་ལ་སོགས་པ་དེ་ཚོ་ལ་ངན་སྨྲས་བྱས་ཡ་རེད། གཙུག་ལག་ཁང་ཡིན་པ་ཡིན་ན་ཡང་དགེ་འདུན་གྱི་གཙུག་ལག་ཁང་རེད། དེ་གའི་དེ་ལ་ཡ་གུས་ཞབས་ཀྱིས་དད་པ་ཅིག་མ་བྱས་པ་བྱས་ན་གཙུག་ལག་ཁང་ལ་གང་བྱུང་མི་བྱུང་སྣབས་ཐུག་གཡུག་ཡ་འདྲ་པོ་ཁ་ལུད་གཡུག་ཡ་འདྲ་པོ་དེ་འདྲ་དེ་ཚོ་ངན་སྨྲས་བྱས་པ་རེད་པ། ཡང་ན་ཅིག་རྩིག་པ་སྒང་ལ་ཅིག་རྡོ་གཞུས་པ་འདྲ་པོ་འདྲ། ད་དེ་ཚོ་མི་ངན་ཚོ་གི་རྩིག་པ་སྒང་ལ་འདུག་སེ་སྔོག་འོག་ནས་བྱས་ཡ་དེ་འདྲ་ཡོད་རེད་པ། འོ་དེ་ཚོ་ཉེས་པ་ཡོད་པ། བྱས་ཙང་འོ་དེ་གི་དེ་ཡིན་ཟ་དགོས་རེད། དེ་ནི་ལྷག་དོན་དུ་ང་རང་ཚོ་ཁ་ལུད་སྣབས་ལུད་དེ་ཚོ་དགེ་འདུན་གྱི་གཙུག་ལག་ཁང་གི་གཡས་གཡོན་ནས་གཡུག་ཡ་འདྲ་པོ་དང་རེད་པ། ད་རྩིག་པ་ལ་གཡུག་ཡ་རྩིག་པ་སྒང་ནས་དགེ་འདུན་གྱི་གཙུག་ལག་ཁང་གི་རྩིག་པ་སྒང་དེ་ཚོ་ལ་ཡ་ལྷམ་གོག་འདྲ་པོ་དེ་འདྲ་བཀང་བྱས་པ་ད་ངས་ཁ་ཐུག་ཞུ་གི་ཡོད། སོ་སོས་མཐོང་ནས་ཉམས་མྱོང་ཡོད་པ་དེ་རིགས་ཁ་ཤས་ཀྱིས་དགེ་འདུན་གྱི་གཙུག་ལག་ཁང་གི་དེ་ཡི་གེ་འདི་ཡོད་པ་དང་པུ་ཤུ་དེ་འདྲ་སྒང་ལ་ཡ་ཨ་ནི། གོས་ཐུང་དང་སྟོད་ཐུང་དེ་ཚོ་བཀང་བཞག་དེ་འདྲ་ཡོང་གི་འདུག་ཨ། ད་ག་ནང་བཞིན་གདན་དེ་ཚོ་མར་བཀང་། གཙུག་ལག་ཁང་གི་དེ་ནས་རྩིག་པ་སྒང་ལ་ཡ། མ་མཐའ་ལྕགས་རི་སྒང་ལ་ཡིན་ན་ཡང་དེ་ནས་བཀང་ཆོག་གི་མ་རེད། གཙུག་ལག་ཁང་དང་ཧ་ག་ས་དེ། གཙུག་ལག་ཁང་གི་དེ་འདྲ་བའི་གྱང་གི་སྟེང་དང་ད་ག་ནང་བཞིན་གྱི་ལྕགས་རི་དང་དེ་འདྲ་སྒང་ལ་ལྷམ་གོག་དང་དུག་ལོག་གོས་ཐུང་དང་གདན་ལ་སོགས་པ་དེ་ཚོ་བཀང་ནས་བཞག་གི་འདུག་བ། ཉེས་པ་ཆེན་པོ་ཡོད་པ་ད། དེ་འདྲ་བྱེད་རྒྱུ་ཡོད་མ་རེད། གཙུག་ལག་ཁང་ཟེར་དུས་རྩ་ཆེན་པོ་ཞེ་པོ་ཡིན་པ་རེད། གཙུག་ལག་ཁང་ཧ་ཅང་གི་རྩ་ཆེན་པོ་དགེ་འདུན་བཞུགས་ས་གི་ནི་དེ་འདྲ་ཡིན་ཙང་དེ་གའི་གཟབ་གཟབ་བྱེད་དགོས་རེད། དེ་བྱས་པ་ཡིན་ན་དགེ་འདུན་གྱི་སྐུ་རྫས་ལ་ཡང་ནི་ཉེས་དམིགས་བྱས་པ་དེ་འགྲོ་གི་ཡོད། མདོར་ན་དགེ་འདུན་ལ་དེ་ནི་སྐྱབས་སུ་སོང་བའི་བསླབ་བྱ་དང་འགལ་བའི་ཉེས་དམིགས་ཐམས་ཅད་བྱང་ཞིང་དག་སོང་བསམ་པ་བྱས་ནས་ད་བླ་མ་སྡེ་ལྔ་ལ་སྐྱབས་སུ་འགྲོ་དུས་འོད་ཟེར་རེད་པ། ད་བདུད་རྩི་འབེབས་རྐྱང་བྱེད་པའི་ཁ་ཐུག་ལ་དགོངས་པ་བཞེས་སྟངས་དེ་རེད་ད། འདི་བྱས། འོ་དག་སོང་བསམ་པ་བྱས། དག་སོང་བསམ་ནས་དེ་ནི་རྗེས་ལ་དེ་ཚོ་སོ་སོས་སྔར་དེ་འདྲ་བྱས་མྱོང་པ་ཡོད་ན་ཡང་ད་ཧ་གོ་བའི་རྗེས་ལ་ཡང་དེ་ཚོ་མི་བྱེད་པ་བྱས་ནས་སྤང་དགོས་རེད། མུ་མཐུད་ནས་དེ་འདྲ་བྱས་ཏེ་ཡང་བདུད་རྩི་འབེབས་སྦྱང་བྱེད་དུས་དག་སོང་བསམ་པ་བྱས་ཡང་སང་ཉིན་དེ་ག་རང་བྱས་བསྡད་ན་དེ་ནི་དག་ཡ་ལ་ཡོད་མ་རེད། ད་དག་རྒྱུ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་དགེ་འདུན་གྱི་གཙུག་ལག་ཁང་ལ་དེ་འདྲ་བའི་གཅེས་སྤྲས་བྱེད་དགོས་རེད་མ་གཏོགས་ཉེས་དམིགས་ཅིག་གང་བྱུང་མང་བྱུང་བྱེད་རྒྱུ་ཡོད་མ་རེད། ཁྱད་པར་དུ་དགེ་འདུན་གྱི་བྱིན་རླབས་ཐམས་ཅད་རང་གཞན་གྱི་རྒྱུད་ལ་འཇུག་ནས་དགེ་འདུན་གྱི་སྐྱབས་འོག་ཏུ་ ད་དགེ་འདུན་རྣམས་ཀྱི་སྐྱབས་འོག་ཏུ་ཚུད་པའི་མོས་པ་བྱེད། ཚུད་སོང་བསམ་པ་བྱས་ནས་དགེ་འདུན་གྱི་སྐྱབས་འོག་ཏུ་ཚུད་སོང་བསམ་པའི་མོས་པ་བྱེད། དགེ་འདུན་གྱི་དབྱེན་བྱས་པ་དང་། དགེ་འདུན་གྱི་སྡེ་དཀྲུགས་ནས་མི་མཐུན་པ་ཁ་གཉེན་བཟོས་པ། དགེ་འདུན་གྱི་དཀོར་འཕྲོག་པ། དགེ་འདུན་ལ་སྐུར་བ་བཏབ་པ་སོགས་ནི་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཡིན་པས། ཆོས་དང་སངས་རྒྱས་ལ་བརྟེན་པའི་ཉེས་པ་ལས་ཀྱང་མཐུ་ཚབས་ཆེ་བ་གསུངས་འདུག་བ། དེ་འདི་མཁྱེན་དགོས་རེད་ད། དགེ་འདུན་གྱི་སྡེ་དཀྲུགས་ནས་མི་མཐུན་པ་བྱེད་པ་ཁ་གཉེན་བཟོས་པ་དེ་ཚོ་དེ་ལྟ་བུ་ཉེས་པ་ཆེན་པོ་བཤད་མི་དགོས་པ་ཅིག་བྱས། དགེ་འདུན་གྱི་དཀོར་འཕྲོག་པ་ཟེར་གྱི་འདུག་དགེ་འདུན་གྱི་དཀོར་འཕྲོག་པ་ཟེར། དགེ་འདུན་གྱི་དཀོར་འཕྲོག་པ་ཟེར་ག་རེ་ཟེར་བ་རེད་ཟེར་ན། དགེ་འདུན་ལ་ཡོད་བསྡད་པའི་གི་དེ་ནས་པའི་སྐུ་ཚེ་བ་ར་དེ་ཚང་མ་ལ་དགེ་འདུན་གྱི་དཀོར་རེད། དེ་འཕྲོག་པ་ཟེར། འཕྲོག་པ་ཟེར་དེ་རྒན་ཚིག་ཁ་སང་རོབ་ཙམ་བྱུང་སོང་བ། དགེ་འདུན་ལ་ཡ་དགེ་འདུན་ལ་ཕུལ་བཞག་པའི་གཏོང་སྒོ་ནང་ནས་ཨ་ནི་སོ་སོའི་མི་སྒེར་གྱི་མར་བགོ་བཤའ་བརྒྱབ་ནས་རེད་བ། ད་རང་ལ་ཐོབ་ཡ་བཟོས་པ་དེ་དགེ་འདུན་གྱི་དཀོར་འཕྲོག་ད་ནང་བཞིན་གྱི་དགེ་འདུན་ལ་ཕུལ་བཞག་པ་དེ་ཨ་ནི་སོ་སོས་བགོ་བཤའ་བརྒྱབ་ནས་སོ་སོའི་གི་ཐག་ཆོད་མདོག་བྱས་ནས་མར་བགོ་བཤའ་བརྒྱབ། འདི་ཡི་གཅིག་ལ་སྤྲོད། འདི་གཉིས་ལ་སྤྲོད་ཟེར་བགོ་བཤའ་བརྒྱབ། མིའི་སྦྱིན་པ་པོ་སྦྱིན་བདག་གིས་དགེ་འདུན་ཚོགས་ཡོངས་ལ་ཡར་ཕུལ་བཞག་པ་བྱས་པ་དང་། དེ་ཨ་ནི་སོ་སོ་གི་བས་ད་འཇོན་མདོག་བྱས་ནས་དེ་མི་གཅིག་སོ་སོ་དགའ་པོ་ཡོད་ཀྱི་མི་གཅིག་ལ་སྤྲད། སོ་སོ་མོས་པ་ཡོད་ཀྱི་མི་གཅིག་ལ་བགོ་བཤའ་བརྒྱབ། ཡར་བགོ་བཤའ་བརྒྱབ། མར་བགོ་བཤའ་བརྒྱབ། དགེ་འདུན་གྱི་དཀོར་འཕྲོག་པ། དགེ་འདུན་གྱི་དཀོར་འཕྲོག་པའི་ཉེས་པ་དེ་དགེ་འདུན་ལ་བརྟེན་པའི་སྡིག་པ། དེ་རྣམ་སྨིན་མ་མྱོང་བ་དག་ཡ་ཡོད་མ་ད། ཉེས་པ་ཆེན་པོ་ཞེ་པོ་ཡོད། དེ་འདྲ་ཡིན་པ་ཡིན་ཙང་དགེ་འདུན་ལ་ཕུལ་བཞག་པ་དེ་དགེ་འདུན་ལ་འགྲོ། དགེ་འདུན་འདུས་པ་རྒྱ་མཚོ་ཟེར་ཡིན་དེ་ཧ་ལས་པ་གི་རྩ་ཆེན་པོ། དགེ་འདུན་ལ་བརྟེན་པའི་སྡིག་པ་དེ་ཆོས་དང་སངས་རྒྱས་ལ་བརྟེན་པའི་སྡིག་པ་ལས་ཀྱང་མཐུ་ཚབས་ཆེ་བ་ཡོད་གསུངས་འདུག་བ་དེ། ཆོས་དང་སངས་རྒྱས་ལ་བརྟེན་པའི་ཉེས་པ་ལས་ཀྱང་མཐུ་ཚབས་ཆེ་བ། འོ་དེ་དམ་པ་ཚོས་ཡང་ནས་ཡང་དུ་གསུངས་ཀྱི་ཡོད། འདི་ཡི་ཉེས་དམིགས་སྟོབས་བཞིས་བཤགས་ཀྱང་རྣམ་སྨིན་ཅུང་ཟད་མ་མྱོང་བ་མི་དག་པ་ཉེས་དམིགས་ཧ་ཅང་ཆེ་བར་གསུངས། དགེ་འདུན་ལ་བརྟེན་པའི་སྡིག་པ་དེ། ད་ནང་བཞིན་གྱི་དགེ་འདུན་ལ་ཉེས་དམིགས་ཉེས་དམིགས་ཞེས་ཡ་ཆོག་དང་དགེ་འདུན། ད་དགེ་འདུན་མི་སྒེར་རེ་རེ་སོ་སོ་གི་དེ་ནས་ཉེས་པ་དང་། དེ་ནས་བོད་ཀྱི་སྐྱོན་རེ་བ་བྱས་བསྡད་པ་དེ་ཨ་ནི་དགེ་འདུན་འདུ་འཛོམས་སྡིག་ཟེར་བ་བྱེད་ད། ད་དགེ་འདུན་དེ་ག་ལ་ཡོད་མ་རེད་ཟེར་དུས་སྒང་ལ་ཁོ་མི་གཅིག་རེད་བ། ཁོ་མི་གཅིག་ཁོ་མི་གཅིག་གིས་སྤྱོད་པ་ལོག་སྤྱོད་པ་ངན་པ་བྱས་པ་ཡིན་ཙང་ཁོ་མི་གཅིག་གིས་སྤྱོད་པ་ངན་པ་དེ་ཁོ་རང་ལ་ཕར་ཚོགས་ལམ་བཏང་རྗེས་ཁོ་རང་ལ་དྲག་དྲག་ན་ཉེས་པ་ཡོད་མ། དེ་མ་བྱས་པ་བྱས་ནས་ད་དགེ་འདུན་འདུ་ཚོགས་ལ་ཟེར་དུས་སྒང་ལ་འདུ་ཚོགས་ཟེར་གི་ཚིག་དེའི་ནང་ལ་དགེ་འདུན་ཡོངས་རྫོགས་དེ་ལ་ཚུད་ཚར། འདུ་ཚོགས་ཟེར་དེ་ན་མང་ཚིག་རེད་བ། དགེ་འདུན་ཚང་མ་ལ་བརྙས་སྨོད་ཞུས་པ་རེད། བརྙས་སྨོད་ཞུས་པའི་ཉེས་པ་དེ་སོ་སོ་གི་དེ་ནས་དག་ཐུབ་ཡ་མི་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་དགེ་འདུན་ལ་དེ་ནས་བརྙས་སྨོད་བྱས་པ་དེ་ཅི་འགྲོ་གི་ཡོད། དགེ་འདུན་ལ་སྐུར་པ་བཏབ་པ་ཟེར་དེ་དེ་རེད། སྐུར་པ་བཏབ་པ་སྐུར་འདེབས་ཞུས་པ་རེད། འོ་དེ་འདྲ་ཡིན་པ་རེད། ད་ནང་བཞིན་གྱི་དེ་ནི་དགེ་འདུན་གཅིག་མཐོང་གི་ཡིན་ན་དེ་ལ་དགེ་འདུན་གྱི་འདུ་ཤེས་བཞག་བྱས་ནས་དད་པ་བྱེད་པ་ཡིན་ན་དེ་ལ་དཔག་ཏུ་གི་དེ་ནི་བསོད་ནམས་དཔག་ཏུ་མེད་པ་སོ་སོའི་དེ་ནི་བས་དགེ་བ་རླབས་ཆེན་པོ་ཅིག་ཡོད། དེ་ཚོ་དེ་ལྟར་དགེ་འདུན་འདུས་པ་བྱེད་ཚུལ་ཟེར་མཁན་དེ་དཔེ་མི་སྲིད་པའི་གི་དེ་ནི་རྩ་ཆེན་པོ་བརྩི་དགོས། རྩ་ཆེན་པོ་དེ་ནི་རྩིས་བརྩི་དགོས་ར། ང་རང་ཚོ་སྐྱབས་ཡུལ་རེད་བ། སྐྱབས་གནས་དཀོན་མཆོག་གསུམ་གྱི་ཡུལ་རེད་དེ། དཀོན་མཆོག་གསུམ་ཟེར་ཡ་དེ་ང་རང་ཚོ་སྐྱབས་སུ་འགྲོ་ཟེར་གྱི་ཡུལ་དེ་ལ་སྐུར་པ་བཏབ་པ་ཡིན་ན་ད་ཉེས་དམིགས་ག་ཚོད་ཡོད་བ། དེ་བྱས་པ་ཡིན་ན་ད་ང་རང་ཚོ་ཆུ་ལ་མེ་འབར་བ་སོགས་བྱས་ད་ཁོ་མེ་དེ་བསད་ཐུབ་ཡ་མི་འདུག་བ། ད་དཀོན་མཆོག་ལ་དེ་ནས་བརྙས་སྨོད་ཤོར་སོང་ན་ད་སྐྱབས་ག་བ་འཚོལ་དགོས། ད་འགྲོ་ཡ་མེད། ད་སྐྱབས་འཚོལ་ས་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་ཙང་། འོ་ད་དེ་ག་ནང་བཞིན་གྱི་དེ་ནི་དགེ་འདུན་ལ་སྐུར་པ་བཏབ་པ་སོགས་དགེ་འདུན་ལ་བརྟེན་པའི་སྡིག་སྒྲིབ་ཡིན་པས། ཆོས་དང་སངས་རྒྱས་ལ་བརྟེན་པའི་ཉེས་པ་ལས་ཀྱང་མཐུ་ཚབས་ཆེ་བས། འདི་ཡི་ཉེས་དམིགས་སྟོབས་བཞིས་བཤགས་ཀྱང་རྣམ་སྨིན་ཅུང་ཟད་མ་མྱོང་བར་མི་དག་པ། ཉེས་དམིགས་མི་དག་པར་ཉེས་དམིགས་ཧ་ཅང་ཆེ་བར་གསུངས། དེས་ན་ད་རྒྱུ་མཚན་དེ་ལ་བརྟེན་ནས་ནི་ཉེས་དམིགས་དེ་དག་ལ་མི་འཇུག་པའི་དམ་བཅའ་དང་སྐྱབས་འགྲོའི་སྐབས་དེ་དག་གི་དྲི་མ་ཐམས་ཅད་དག་སོང་བསམ་པ་བྱས་ནས། ད་སྐྱབས་འགྲོའི་སྐབས་ལ་ཡང་དེ་ལྟ་བུའི་དེ་ན་ད་དེ་ནས་དཀོན་མཆོག་གསུམ་ལ་འདི་ནས་བརྟེན་པའི་ཉེས་པ་དེ་དག་དག་སོང་བསམ་པ་བྱས་ནས་པས་ད་བཤགས་སྡོམ་བྱེད། བཤགས་སྡོམ་བྱས་ནས་དེ་སྔ་ཡན་ཆོད་དེ་འདྲའི་གལ་སྲིད་བྱུང་བ་ཡིན་ན་ཡང་ད་བཤགས་སྡོམ་གང་ཐུབ་ཐུབ་བྱེད་དགོས། ད་མ་བྱས་པའི་ཐབས་མེད་པ་ཅིག་ཡིན་པ་རེད། ད་བཤགས་སྡོམ་བྱས་པ་ཡིན་ན་ཁོ་སྡིག་པ་ཡང་རུ་འགྲོ་གི་རེད་བ། ད་ཡང་རུ་འགྲོ་གི་རེད། ད་དེ་ཡང་འདི་ནི་སྐྱབས་འགྲོ་བཞི་སྐོར་དང་བདུད་རྩིའི་འབེབས་སྦྱང་སྡེ་ཚན་རེ་རེ་ནས་བགྲངས་ཀྱང་གྲངས་ཆ་མཉམ་བྱ་དགོས། ཐུན་ཚོད་བརྒྱད་པའི་དམིགས་པའི་སྐབས་བྱང་སེམས་རྣམས་ཀྱིས་དེ་ནས་བྱང་ཆུབ་ཀྱི་སེམས་སྤྱོད་པ་ཕྱིན་དྲུག་དང་བཅས་པ། ཕྱག་དར་ཁྲོད་པ་དང་དེ་ནས་ཆོས་གོས་གསུམ་པ་དང་ཁྱིམ་བགོ་བ་དང་སྟན་གཅིག་པ་དང་། འོ་ད་དེ་ནས་བསོད་སྙོམས་པ། བསོད་སྙོམས་པ་དང་ཟས་ཕྱིས་མི་ལེན་པ་དང་། ཨ་ནི་དགོན་པ་བ་དང་ཤིང་དྲུང་པ་དང་བླ་གབ་མེད་པ་དང་དུར་ཁྲོད་པ་དང་ཙོག་པུ་པ་དང་འོ་ན་ཇི་བཞིན་གཞི་ཇི་བཞིན་པ་བཅས་ཉན་རང་གིས་སྦྱངས་པའི་ཡོན་ཏན་12། ཉན་རང་གིས་སྦྱངས་པའི་ཡོན་ཏན་12་ཟེར་བ་12་དང་། ད་ནང་བཞིན་གྱི་ལྷག་པའི་བསླབ་པ་གསུམ། དཔའ་བོ་མཁའ་འགྲོ་བདེ་སྟོང་གི་ཡེ་ཤེས། དཔའ་བོ་དཔའ་མོ་མཁའ་འགྲོའི་དུས་ཚོད་ཀྱི་དེ་ནི་ཐུགས་རྒྱུད་ལ་ཡོད་པའི་བདེ་སྟོང་གི་ཡེ་ཤེས། ཆོས་སྐྱོང་སྲུང་མ་དེ་ནི་བསྟན་པ་སྲུང་བའི་ཆོས་སྐྱོང་སྲུང་མ་རྣམས་ཀྱི་དེ་ནི་ལས་ཀྱི་ཕྲིན་ལས་ལ་སོགས་པའི་འོ་དེ་ཚོ་གི་བདུད་རྩིའི་རྣམ་པ་ལ་མར་དེ་ཚོའི་རྣམ་པ་དེ་ངོ་བོ་དེ་ཚོ་ཡིན་པ་ལ་བདུད་རྩི་གི་རྣམ་པ་ལ་མར་བབས་ནས་འོ་ན་དགོངས་པ་ཞུ་ཡ་དེ་འདྲ་ཡིན་པ། དེ་ཚོ་ཉན་རང་གིས་སྦྱངས་པའི་ཡོན་ཏན་12་ལ་སོགས་པ་དང་། ད་ནང་བཞིན་གྱི་བྱང་ཆུབ་སེམས་དཔའི་བསླབ་པ་གསུམ་ལ་སོགས་པ། འོ་ད་བྱང་ཆུབ་ཀྱི་སེམས་ལ་སོགས་པ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དེ་ཚོ་གི་དེ་ཐུགས་རྒྱུད་ལ་ཡོད་པའི་བདེ་སྟོང་གི་ཡེ་ཤེས་ལ་སོགས་པ་དེ་ཚོ་དེ་ཚོ་གི་བདུད་རྩི་གི་རྣམ་པ་ལ་བསམ་བློ་བཏང་ནས་ཨ་ནི་སོ་སོ་ལ་མར་ཐིམ་ནས་དེ་དང་དེ་ཡི་རྟོགས་པ་སྐྱེས་སོང་། དེ་དང་དེ་ཡི་སྡིག་པ་སྦྱངས་སོང་བསམ་པ་བྱས་ནས་འོ་ད་བདུད་རྩི་འབེབས་སྦྱོང་བྱེད་དགོས་ཡ། འོ་དེ་འདྲའི་གི་དོན་དུ་དགོངས་པ་བཞེས་དགོས་རེད་གསུངས་རེད་ད། ད་དེ་ནས་ནི། དེ་ཡང་བདུད་རྩི་འབེབས་སྦྱང་བྱེད་པ་སྔགས་ལུགས་དང་། འོད་ཟེར་འབེབས་སྦྱང་བྱེད་པ་དེ་མདོ་ལུགས་ཀྱི་ཁྱད་པར་གསུངས། བདུད་རྩི་འབེབས་སྦྱང་འོད་ཀྱི་སྦུ་གུ་ནང་ནས་བྱེད་པ་དང་འོད་ཟེར་ལ་འཁྲིལ་ནས་འབེབས་པ་དང་ཁྱད་པར་ཡོད་མ་རེད། དྲག་ཆར་ལྟར་འབེབས་པ་ལྟར་གསུམ་ཡོད་པ་གསུངས་སོ། ང་རང་ཚོ་ལ་མ་དྲག་ཆར་ལྟར་འབེབས་པ་བྱེད་པ་བསམ་བློ་བཏང་ཕྱིན་བསྡད་སོང་བ་དག་ཚབས་ཆེ་ཡ་འདྲ་ཡོད་ད། དྲག་ཆར་ཟེར་དུས་ད་ཆར་ཤུགས་ཆེན་པོ་དེ་འདྲ་མར་རྒྱག་གི་འདུག་བ། ད་ནས་མར་གད་སྙིགས་གང་ག་མར་དེད་འགྲོ་ཡ་ཤོར་བ། ད་ལྟ་ནས་མར་དེད་འགྲོ་ཡ་ཤོར་བ། རང་དབང་མེད་པ་ཅིག་འདི་དེད་འགྲོ་བ་དེ་འདྲ་བཟོ་འདྲ་བ་བྱེད་ཀྱི་ཡིན་ན། དག་ཚབས་ཆེ་ཡ་ཅིག་མེད་འགྲོ་བསམ་གི། བདུད་རྩི་འབེབས་སྦྱང་སྐབས་འདི་ནི་ཡིད་བཟླས་དང་མིག་བཟླས་དང་འཕོང་བཟླས་གསུམ་ཡོད་པས། ཡིད་བཟླས་བྱེད་ཚེ་ལྟེ་བའི་ནང་གི་སྐུ་ལས་བདུད་རྩི་འབབ་པ་དེ་ཡ་གི་རང་གི་སྤྱི་བོ་ནས་ཞུགས། ད་ཡིད་བཟླས་མིག་བཟླས་འཕོང་བཟླས་ཟེར་གྱི་རེད། ད་འདི་ག་པར་ཡིན་ན་ང་རང་ཚོ་སྡིག་པ་སྡིག་སྦྱང་བྱེད་པའི་ཁ་ཐུག་ལ་བསམ་བློ་བཏང་དང་དགོངས་པ་བཞེས་སྟངས་འདི་ཡག་པོ་ཡོད་རེད། འདི་ནས་ཡིད་བཟླས་མིག་བཟླས་འཕོང་བཟླས་ཟེར་དེ་གི་དེ། འདི་ནས་བདུད་རྩི་ཡིན་རེད་པ་དང་། འདི་འདུག་པ། སྐུ་ལས་བདུད་རྩི་བབས་པ་དེས། ལྟེ་བའི་ནང་གི་གསལ་བཏབ་ནས་ལྟེ་བའི་ནང་གི་སྐུ་ལས་བདུད་རྩི་བབས་པ་དེས། ཡ་གི་རང་གི་སྤྱི་བོ་ནས་མར་བདུད་རྩི་མར་ཞུགས་ནས་སྡིག་སྒྲིབ་རྣམས་སྐྱབས་འགྲོའི་སོ་སོའི་སྐབས་སུ་མར་དེད་ནས་སྡུག་གུ་དང་སོ་ཁུ། འོ་ད་དེ་ནས་འདི་ནི། སྡུག་གུ་དང་སོ་ཁུར། སྣ་ཁྲག་བཤང་གཅིའི་རྣམ་པ་ཟེར་ད་དེ་ཚོ་གི་རྣམ་པ་དེ་ཚོ་བྱས་ནས་གདོན་གྱི་ནང་དེ་ནི་སྡོམ་སྡིག་ཉ་ཆུང་བ་སྦྲུལ་གྱི་རྣམ་པ། སྡོམ་དང་སྡིག་པ་ལ་སོགས་པ་དེ་སྦལ་པ་དང་སྦྲུལ་ལ་སོགས་པ་དེ་འདྲའི་གི་རྣམ་པ་བྱས་ནས། དེ་ནས་རྣམ་པར་དབང་པོའི་སྒོ་སོགས་ནས་ནག་ཉིག་ཉིག་མར་ཐོན་སོང་བསམ་པ་བྱས་ནས་ནི་ཡིད་བཟླས་བྱས་ནས་མར་ཐོན་སོང་བསམ་པ་བྱས། མར་ཐོན་ནས་ག་པར་བབས་པ་རེད་ཟེར་ན་ས་འོག་ནས་འཆི་བདག་གཤིན་རྗེ་གླང་དམར་པོའམ་སྲིན་པོའི་གཟུགས་ཁ་གདངས་ཤིང་རང་གི་སྲོག་ལ་རྔམ་པའི་ཚུལ་དུ་ཡོད་པ་དེས་ཁ་ལ་མར་སོང་ནས་ས། མར་སྡིག་པ་དག་ནས་པའི་སྡུག་གུ་དང་སོ་ཁུ་ལ་སོགས་པ་དང་ནི་སྡོམ་དང་སྡིག་པ་དང་ཉ་དང་སྦྲུལ་ལ་སོགས་པ་དེ་ཚང་མ་ལོག་མར་འཆི་བདག་གཤིན་རྗེ་གི་ཁ་གདངས་ནས་ང་རང་ཚོ་སྲོག་ལ་རྔམ་པ་བྱས་ནས་ས་འོག་ནས་ཡར་ཁ་གདངས་བསྡད་པ་དེའི་ཁ་ནང་ལ་མར་དེ་ཚོ་གང་ག་ཁ་ནང་ལ་མར་སོང་། དེ་ནས་འཆི་བདག་གཤིན་རྗེ་དེ་ཚིམ་ནས་དེ་ཚོ་གི་གྲོད་ཁོག་ལ་རྒྱག་ནས་ཨ་ནི་མགོ་དེ་མར་ལྡོག་ནས་མགོ་གཞུག་ལོག་ནས་མར་ཨ་ནི་ས་འོག་ལ་མར་ཤོར་ནས་དེ་ནས། ནམ་ཡང་ཡར་དེ་ནས་མ་ཡོང་བ་ཙམ་དུ། མ་ཡོང་བ་དེ་འདྲ་གི་བསམ་བློ་བཏང་དགོས་རེད་གསུངས། སོང་ཡིན་ཚིམ་དེ་ཁ་ས་འོག་ཏུ་ཕྱོགས་ནས་རླུང་གི་དཀྱིལ་འཁོར་གྱི་འོག་ཏུ་སོང་བས་སླར་ལྡོག་ཏུ་མེད་པ་བྱས་སོང་སྙམ་པ་བསམ་བློ་བཏང་ཞིང་། ཡིད་བཟླས་མིག་བཟླས་ཟེར། བདུད་རྩི་རང་གི་ལུས་ཀྱི་ཕྱི་རོལ་དུ་མ་སོང་བར་ལུས་ཀྱི་ནང་ཐམས་ཅད་མེར་གྱིས་གང་བར་བསམ་ན། དེ་ནི་རང་གི་ཚེ་སྒྲུབ་མཆོག་ཏུ་གྱུར་པ་ཡིན། ཚེ་སྒྲུབ་མཆོག་ཏུ་གྱུར་པ་དང་འདིའི་སྐབས་ཀྱི་དམིགས་རིམ་ངག་འདོན་བྱས་ཀྱང་ཆོག་པར་གསུངས་སོ། ད་ཡིད་བཟླས་མིག་བཟླས་ཟེར་བ་དེ་ང་རང་ཚོ་བདུད་རྩི་ཡིན་ནི་མར་དེད་ནས་མར་ད་བདུད་རྩི་མར་བྱས་ནས་ཨ་ནི་སྡིག་པ་དང་གང་ག་མར་དག་ནས་མར་དེད་སོང་བ་ཚང་མ་མར་དེད། དེད་ནས་ཨ་ནི་མ་ནི་ཡར་བདུད་རྩི་ཡར་གང་ཡོང་། ད་བདུད་རྩི་ཡར་གང་ནས་ཡང་ད་གིན་ལྷག་མ་ལུས་བསྡད་པ་ཡོད་རེད་དང་། ལྷག་མ་ལུས་བསྡད་པ་དེ་ཚོ་ཡར་ཡར་ཡར་བྱས་ནས་སྤྱི་གཙུག་ནས་ཡར་དེད་ནས་ཨ་ནི་སྡིག་པ་སྤྱི་གཙུག་ནས་ཡར་ཐོན་པ་བྱས། འཕོང་བཟླས་ཟེར་དུས་ག་ན་བདུད་རྩི་ཡར་གང་ཡིན་ནས་མར་ཨ་ནི་དེད་ནས་ཨ་ནི་རང་གི་བའི་སྙིང་ག་གི་དཀྱིལ་དེ་ལ་བའི་བདག་འཛིན་མ་རིག་པ་ལ་སོགས་པ་དེ་འདྲའི་ཨ་ནི་སྡིག་པ་མང་པོ་ཡོད་བསྡད་པ་དེ་ཚོ་བ་དེ་ནས་བའི་བམ་བརྒྱབ་ནས་བའི་གཏོར་བའི་བཟོ་འདྲ་བྱས་ནས་བ་ཡང་ན་བའི་འབྲུ་ཡི་ཕུང་པོ་ཡོད་པ་དེ་ཨ་ནི་བའི་རི་ནས་བའི་རི་ཆུ་ཆེན་པོ་མར་བླུགས་ནས་ཨ་ནི་འབྲུ་ཡི་ཕུང་པོ་ཁ་དེད་དེད་པ་བཟོ་འདྲ་བྱས། འོ་ད་དེ་འདྲས་བྱས་ནས་འཕོང་བཟླས་ཟེར། འོ་དེ་འདྲས་ཀྱི་དགོངས་པ་བཞེས་ནས་ཡིད་བཟླས་མིག་བཟླས་འཕོང་བཟླས་ལ་སོགས་པ་དེ་འདྲས་ཀྱི་ད་བདུད་རྩི་ཁ་སོགས། སྡིག་པ་སྡིག་སྦྱང་བྱས་ནས་དག་སོང་བསམ་པ་བྱས་ནས། འོ་ད་དེའི་སྐབས་ལ་ཡང་མངོན་པ་ཞེ་སྡང་གི་དུས། དེ་ལྟར་སྐྱབས་འགྲོ་རྒྱུད་ཁེངས་སུ་བྱས་ནས་སངས་རྒྱས་ཆོས་ཚོགས་མ་ལན་གསུམ་ལ་སོགས་པ་བསམ་ན། འདི་ནི་སྐྱབས་སེམས་གཉིས་ཀ་ཚང་ཞིང་ཟེར་བ། སངས་རྒྱས་ཆོས་ཚོགས་མ་ནང་ན་སྐྱབས་འགྲོ་དང་སེམས་བསྐྱེད་གཉིས་ཀ་ཚང་ཞིང་ནས་ཚང་ཞིང་འདོན་ཤིན་ཏུ་བདེ་བ། སྒྱུ་འཕྲུལ་དྲ་བའི་ཚིག་ཡིན་པས། སངས་རྒྱས་ཆོས་ཚོགས་མ་ཟེར་ཡ་དེ་ཚིག་དེ་སྒྱུ་འཕྲུལ་དྲ་བའི་ཚིག་ཡིན་པས་བྱིན་རླབས་ཀྱི་ཁྱད་པར་ཚན་ཁ་ཤིན་ཏུ་ཆེ་བ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། རེད་བ། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར། དེ་འདྲ་ད་འདྲ་མ་འདྲ་ཡོད་རེད་བ། ག་རེ་བྱས་ན་འགྲིག་གི་ཡོད། ཡིན་ནའང་ནི་སྐྱབས་རྗེ་རྡོ་རྗེ་འཆང་གི་ངོ་མ་འདི་རེད་སོང་། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར་ཏེ་ཡག་གི་རེད་ཟེར་ནས། བླ་མ་རྡོ་རྗེ་འཆང་གི་བླ་མ་སྐྱབས་རྗེ་བྲག་སྒོམ་རྡོ་རྗེ་འཆང་གིས་དེ་ནས་བཀའ་གནང་གི་ཡོད། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས་ཟེར། ཁོང་གི་གསུང་ནང་ལ་ཡོད་པའི་མང་ཆེ་བ་དེ་བདག་གིས་སྦྱིན་སོགས་བགྱིས་པ་འདི་དག་ཟེར་བཀོད་གནང་ཡོད། འོ་དེ་སྐྱབས་རྗེ་དམ་པ་རྣམས་ཀྱི་ནས་རེད་བ། དེ་གོང་མ་དམ་པ་རྣམས་ཀྱི་བཀའ་རེད་གསུངས་བྱས་ནས་འོ་དེ་འདྲ་གསུང་གི་ཡོད། དེ་དང་བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར། ད་དེ་ཡིན་ན་སྒྱུ་འཕྲུལ་དྲ་བའི་ཚིག་རེད་བ། རྒྱུད་ཀྱི་ཚིག་ཡིན་པ་ཡིན་ཙང་ཞེ་དྲག་གི་རྩ་ཆེན་པོ་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ་རེད་གསུངས། བྱིན་རླབས་ཀྱི་ཚན་ཁ་མ་ཉམས། སྒྱུ་འཕྲུལ་དྲ་བའི་ཚིག་ཡིན་པས་བྱིན་རླབས་ཀྱི་ཚན་ཁ་ཆེ་བ་གསུངས་སོ། ཆེས་ཆེ་བར་གསུངས་སོ། དམིགས་པ་དེ་རྐང་པ་དང་པོ་གཉིས་ཀྱི་ཚིག་རྐང་པ་དང་པོ་གཉིས་ཀྱི་ཚིག་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོའི་དམིགས་རིམ་སྤྱི་ལྟར་བྱས་ནས། སྐྱབས་ཡུལ་རྣམས་ལས་བདུད་རྩི་འབེབས་སྦྱང་བྱས། ཁྱད་པར་དུ་ཆོས་སྲུང་རྣམས་ཀྱི་སྐུ་ལས་མེ་ལྕེ་རབ་ཏུ་འབར་ཏེ་རང་བཞིན་གྱིས་ཞལ་ཁ་སྦོ་དོང་སོགས་བསྲེགས་པར་བསམ། ཡང་སོང་བ། དེ་འདྲ་བྱས་ནས་ང་རང་ཚོ་སྐྱབས་འགྲོ་རྣམ་དག་ཡག་པོ་བྱས་ནས་སྐྱབས་ཡུལ་གསལ་བཏབ་བྱས་པ་ཡིན་ན་བར་ཆད་ཡང་དེ་འདུག་གི་འདུག་རྟོགས་བྱིན་རླབས་ཡང་འདི་ཞུགས་ཀྱི་འདུག་ཨ། དེ་ནི་ཞབས་བརྟན་དེ་རེད། ཞབས་བརྟན་འདི་ལ་ལག་ཚ་གར་དགོས་རེད་ད། རེད་བ། ད་ཐོས་བསམ་སྒོམ་གསུམ་གང་ག་ཕར་གཡུགས་ནས་ཨ་ནི་ཞབས་བརྟན་རྫིག་རིག་རྫིག་རྫིག་བྱེད་དགོས་ཀྱི་འདུག་ཨ། བྱེད་དགོས་ཀྱི་འདུག་ཨ། ད་དེ་ལས་ལྷག་ཅིག་ག་རེ་ཡོད་ཨ། རེད་བ་ད། དུས་རྒྱུན་ནས་ནི་ང་རང་ཚོའི་གི་བླ་མ་མཆོད་པ་ཉམས་ལེན་ཡག་པོ་བྱས་ནས་འགྲོ་གི་ཡོད་ན་ད་དེ་ལས་ལྷག་པ་ཞིག་བྱེད་མི་དགོས་མ་རེད་ཟེར་བྱས་ནས་སྔ་མ་དེ་ནས་བླ་མ་རྣམས་ཀྱིས་གསུང་གི་འདུག་ཨ། ཡིན་ནའང་དེ་ལས་ཡང་དེ་ནི་ཕྲུ་གུ་ཚོ་གི་དེ་ནི་འཇམ་དབྱངས་ཀྱི་དེ་ནི་དཔེ་ཆ་ལས་འདུ་ཤེས་མི་འདུག་ཟེར་བྱས་ནས་དེ་ནི་ང་རེ་དེ་ནི་བླ་མ་ག་རེ་རེད་ད་ངས་དྲན་མི་འདུག་གཅིག་གིས་གསུངས་འདུག་བ། ངས་དེ་ཟིན་བྲིས་ནང་ལ་ཡོད། ཁོང་གིས་ད་དེང་སང་བླ་མ་མཆོད་པ་འདི་ལས་རྩ་ཆེ་བ་ཅིག་ཡོད་མ་རེད། ད་འདི་ནི་དངོས་གནས་དྲང་གནས་ཀྱི་བའི་དགེ་ལྡན་སྙན་བརྒྱུད་ཀྱི་མན་ངག་ཙམ་མ་ཟད་པས་འདི་བྱིན་རླབས་འཇུག་ན་འདི་འཇུག་གི་རེད། བར་ཆད་སེལ་ན་འདི་སེལ་གི་རེད། འདི་ལས་ལྷག་པ་ཅིག་ད་ཆོས་ཆེན་པོ་འདི་ལས་ལྷག་པ་ཅིག་ཡོད་མ་རེད་དེ། དེང་སང་འདི་ཡོད་ནི་བས་ག་རེ་ཡིན་ན་བི་གེ་ཕྲུ་གུ་གི་དེ་འཇམ་དབྱངས་ཀྱི་རོ་དང་ཕྲུ་གུ་ཚོ་གི་འཇམ་དབྱངས་ཀྱི་ཆོས་ཚན་ཆུང་ཆུང་ཅིག་གི་སྣང་བ་དེ་དེ་འདྲ་ཅིག་ཅིག་གི་མཐོང་ལས་མི་འདུག་ཟེར་ཅོག་ནས་གསུངས་འདུག་ཨ། དེ་མོ་རིན་པོ་ཆེ་ཡིན་ན་ག་རེ་ཡིན་ཅིག་གི་གསུངས་ཤག་དེ་འདྲ་ཞིག་གསུངས་འདུག་དེ་དྲན་མི་འདུག་འོ་དེ་འདྲ་ཞིག་གི་གསུངས་འདུག་ཨ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། འདི་བྱད་ཁ་རྦོད་གཏོང་ཐམས་ཅད་བསྲེགས་པར་བསམ། རེད་བ་ད། ཕྱིན་ཆད་ངན་སོང་དང་འཁོར་བའི་སྡུག་བསྔལ་གཏན་ནས་མྱོང་མི་དགོས་པ་བྱས་སོང་སྙམ་དུ་བློ་ཐག་རྦད་ཀྱིས་བཅད་དགོས་པ་གསུངས་སོ། རྐང་པ་ཕྱི་མ་གཉིས་ཀྱི་སྐབས་སུ་ཐོག་མེད་ནས་ད་ལྟའི་བར་དུ་འོང་བ་དང་། འདི་ནས་བྱང་ཆུབ་བར་དུ་འགྲོ་བས། བདག་གིས་སྔར་བསགས་ཟིན་པའི་གི་དེ་ནི་སྦྱིན་སོགས་དང་། མ་འོངས་པར་གསོག་པར་འགྱུར་བའི་གི་སྦྱིན་སོགས་ལ་བརྟེན་ནས། བདག་གིས་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་ཤོག་ཅིག་ཐོབ་པ་ཞིག་བདག་གིས་ངེས་པར་དུ་བྱའོ་སྙམ་དུ་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པ་དང་། སྨོན་འཇུག་གི་སེམས་ཟེར་ཏེ་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད། དེ་འདྲ་བའི་དེ་ནི། སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཆེད་དུ་གཞན་རྒྱུད་སྨིན་པར་བྱེད་པའི་བསྡུ་བའི་དངོས་པོ་བཞི་དང་། རང་རྒྱུད་སྨིན་པར་བྱེད་པའི་དེ་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སོགས་པ་རྒྱལ་སྲས་ཀྱི་སྤྱོད་པ་ཐམས་ཅད་ལ་དེ་ནས་ཚུལ་བཞིན་དུ་བསླབ་པར་བྱའོ་སྙམ་དུ་དམ་བཅའ་བ་ནི་འཇུག་པ་སེམས་བསྐྱེད་ཡིན། འཇུག་པ་བྱང་ཆུབ་ཀྱི་སེམས་ཡིན་ཟེར། སྨོན་འཇུག་གི་སེམས་ཉིད་དེ་རེད། སྨོན་པ་བྱང་ཆུབ་ཀྱི་སེམས་ལ་འཇུག་པ་བྱང་ཆུབ་ཀྱི་སེམས་ཡིན་བྱས་པ་རེད། དེ་ལྟར་སྨོན་འཇུག་གི་སེམས་བསྐྱེད་པའི་གི་སྟོབས་ཀྱིས་ཨ་ནི་བླ་མ་ཐུབ་པའི་དབང་པོ་ཐུགས་ཤིན་ཏུ་དགྱེས་ནས་རེད་བ། ད་ང་རང་ཚོ་གི་བྱ་བ་རླབས་ཆེན་པོ་ཞིག་དང་བྱ་བ་བཟང་པོ་ཞིག་བྱས་རེད་བ། ད་སྨོན་པ་བྱང་ཆུབ་ཀྱི་འཇུག་པ་བྱང་ཆུབ་ཀྱི་སེམས་བསྐྱེད་ནས་རེད་བ། སེམས་ཅན་ཐམས་ཅད་ཀྱི་དོན་དག་བྱེད་ཀྱི་ཡིན་བསམ་པ་བྱས་ནས་འོ་ད་ཁུར་དུ་བླངས་པའི་སེམས་དེ་བསྐྱེད་པ་ཡིན་ཙང་། དེ་བསྐྱེད་པ་ལ་བརྟེན་ནས་ཨ་ནི་སྟོན་པ་ཐུབ་པའི་དབང་པོ་རེད་བ། ད་ཐུགས་ཤིན་ཏུ་དགྱེས་ཏེ་རང་སྒྲ་སྙན་པ་ཞིག་མར་ཆད། རང་སྒྲ་སྙན་པ་ཟེར་དུས་རང་གི་སྒོམ་བཞག་པའི་གི་སྟོན་པ་དེ་ནས་ཐུབ་པའི་དབང་པོ་ཞིག་ཡོད་རེད་དང་། དེ་དང་འདྲ་བ་ཅིག་དེ་ནས་མར་ཆད་ནས་ཨ་ནི་རང་ལ་མར་ཞུགས། མར་ཆད་དེ་རང་ལ་ཐིམ་པས་རང་ཉིད་ཐུབ་དབང་དུ་ཕར་གྱུར། ཐུབ་པའི་དབང་པོར་གྱུར་སོང་བསམ་པ་བྱས་ད། དེ་ལས་འོད་ཟེར་འཕྲོས། རང་ཉིད་ཐུབ་པའི་དབང་པོ་ལ་ཕར་གྱུར་ནས་རང་ཉིད་ལ་དེ་རང་ལ་ཐུབ་པའི་དབང་པོ་གྱུར་ནས་ཐུབ་པའི་དབང་པོ་ལ་འོད་ཟེར་ཕར་འཕྲོས་ནས་སྣོད་བཅུད་ལ་ཕོག་ཟེར། སྣོད་ཟེར་དུས་ཙམ་ན་ཨ་ནི་འཇིག་རྟེན་འདི་ཡི་ནང་ལ་ཡོད་དེ་སེམས་ཅན་དེ་གི་དེ་ལ་སྣོད་ག་ས་སྣོད་ཟེར་དུས་འཇིག་རྟེན་འདི་ཟེར་གྱི། དེ་ནས་འོད་ཟེར་དེ་འཇིག་རྟེན་སྣོད་ཀྱི་འཇིག་རྟེན་ལ་ཕོག། ད་ནང་བཞིན་གྱི་དེ་ན་ཡོད་པའི་གི་དེ་བཅུད་ཀྱི་སེམས་ཅན་སྣོད་བཅུད་ཚང་མ་ལོག་ལ་དེ་ནས་འོད་ཟེར་ཕར་ཕོག་ནས། འོ་ད་དེ་ལྟ་བུ་དེ་ནི་བའི་སྣོད་བཅུད་མཐའ་དག་མ་རེད་ད། ཕོག་པའི་སྣོད་ཐམས་ཅད་དེ་ནས་གཞལ་ཡས་ཁང་དང་བཅུད་བསམ། བཅུད་ཀྱི་སེམས་ཅན་ཐམས་ཅད་ཐུབ་པའི་དབང་པོ་ངོ་བོ་ལ་གྱུར་སོང་བསམ་པ་ཅིག་རང་བཞིན་གྱི་དོན་གཉིས་མཐར་ཕྱིན་པའི་སངས་རྒྱས་ཀྱི་དངོས་དེ་ང་ཡིན་སྙམ་དུ་དེ་ནི་ང་རྒྱལ་སྤོང་དགོས་ད། རང་བཞིན་གཉིས་ཀ་གི་མཐར་ཕྱིན་པའི་བའི་ད་དོན་ཡོངས་སུ་རྫོགས་པ་བྱེད་ཐུབ་མཁན་གྱི་དེ་ནི་སྟོན་པ་ཐུབ་པའི་དབང་པོ་དེ་ང་རེད་སོང་བསམ་པ་བྱས་ནས་འོ་ད་དེ་འདི་སྒོམ་དགོས། འདི་ནི་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་ཚུལ་དུ་བསྒོམས་པས་སྔགས་ཀྱི་དཀྱིལ་འཁོར་རྒྱ་མཚོ་དང་རྣམ་པ་མཐུན་པ་ཡིན། སེམས་བསྐྱེད་འབྲས་བུ་ལམ་བྱེད་རེད་ཟེར་ཏེ། སྔགས་དཀྱིལ་འཁོར་རྒྱ་མཚོ་དང་འདྲ་ཞིང་ཕན་ཡོན་གཅིག་པ་རེད་གསུངས། སྔགས་ཀྱི་སྐབས་སུ་དཀྱིལ་འཁོར་རྒྱ་མཚོ་བསྒོམ་པ་དང་གཅིག་པ་རེད། འདི་གཉིས་ཕན་ཡོན་གཅིག་པ་ཡིན་གསུངས། དེ་སོང་བ་ད་སེམས་བསྐྱེད་འབྲས་བུ་ལམ་བྱེད་ཀྱི་སྒོམ་སྟངས་འདི་འདི་རེད། མདོ་སྔགས་གཉིས་ཀྱི་དེ་ནས་བག་ཆགས་དུས་གཅིག་ཏུ་ཐེབས་པ། དེ་འདྲ་ཅིག་བསམ་བློ་བཏང་ནས་སྒོམ་གྱི་ཡིན་ན་མདོ་སྔགས་གཉིས་ཀྱི་དེ་ནས་བག་ཆགས། འོ་ད་བསོད་ནམས་ཀྱི་བག་ཆགས་བྱིན་རླབས་འཇུག་པ་དེ་ནི་དུས་གཅིག་ཏུ་འཇུག་པ་ཡིན། ཐེབས་པ་ཡིན། སྣོད་བཅུད་ཐམས་ཅད་ད་ལྟ་མོས་པའི་སྟོབས་ཀྱིས་འབྱུང་བ་ཡིན་པས། འབྱུང་བ་ཡིན་པས་དབེན་ས་ཉིད་ཀྱི་མན་ངག་ཐུན་མོང་མ་ཡིན་པ་གྲུབ་ཆེན་གོང་མ་རྣམས་ཀྱིས་འཁོར་བ་དོང་སྤྲུགས་ཀྱི་མན་ངག་ཅེས་གཙིགས་ཆེར་མཛད་ཅིང་། རིགས་དྲུག་གནས་སྦྱོང་སོགས་གསུངས་པའི་དོན་ཡང་འདི་ལ་ཚང་བའི་ཟབ་གནད་ཁྱད་པར་ཅན་ཡིན་ནོ། ད་འདི་བ་ཚ་ལ་སྐུ་གསང་བའི་ནང་།